ཏམ་པ་ར་རི་ཡམ། ཏ་རམ་པམ་པ་རམ་པ་རམ་པ་རི་ར་རི་རམ་པ་རམ། ཏུ་རམ་པ་རམ། བཀྲ་ཤིས་བདེ་ལེགས་མི་མང་། Good morning, New York. གཉིད་སད་ཤོག་ཨ་ནི་འདི་དང་མཉམ་དུ་ངས་ད་རིང་འདི་ནས་འགོ་བཙུགས་ཡ་ཡིན། ག་ལབ་དགོས་རེད། ང་ཚོ་འཛམ་བུ་གླིང་འདི་ག་ལབ་དགོས་རེད། ད་སི་མུ་ལེ་ཤན་ལབ་དགོས་རེད། སི་མུ་ལེ་ཤན་ནང་ལ་ཡོད། ཡོད་འགྲོ་མ་རེད། ད་ཡོད་ཡོད་རང་རེད་ཤག་ལས་ཅོ། ཁ་ཅིག་ལབ་ན། ག་བ་ལྟ་ནས་མི་རོར་བྱེད་ཀྱི་ཡོད་རེད། གཅིག་གཅིག་ལ་འདྲ་བོ་འདྲ་བོ་འདྲ་བོ་ཅིག་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལ་ཡོད། ཨོ་དེ་འདྲ་བོ་འདྲ་བོ། And by the way, namaste India. So हाल ही में किसी लाइव चैनल से इंडियन लैंग्वेज में पेरिस में कुछ इंटरव्यू किया हुआ है, तो वहाँ से उसके लिए मैं जवाब देना चाहूँगी कि आप लोगों को, ज़्यादातर इंडियन लोगों को लगता होगा कि क्या बोलते हैं, जो पेरिस में जितना तिब्बती लोग हैं ना, वो सारे के सारे वो इंडिया से गया हुआ, क्या बोलते हैं, इंडिया से गया हुआ रेफ्यूजी होगा बोल के ना, ऐसा नहीं है। आप लोगों को ये मालूम होना चाहिए कि जो विदेश में तिब्बती लोग है, वो कुछ लोग इंडिया, नेपाल से है, जो एग्जाइल में था, जो एग्जाइल में रहते थे, वो लोग विदेश में आया हुआ है, और कुछ लोग तिब्बत से डायरेक्ट आया हुआ है। सो आप कंफ्यूज ना हो कि जो हर एक तिब्बती देख लिया तो सारे के सारे एग्जाइल से गया हुआ है बोल के। सो कुछ लोग तिब्बत से स्ट्रेट आया हुआ है। अब हर कोई तो गंदा लोग नहीं होगा, लेकिन कोई लोग बहुत गंदे लोग हैं। इसलिए हाल ही में जो सिलीगुड़ी में पकड़ा गया है एक चेतन गुरमे करके, उसके पास से दो अलग-अलग, क्या बोलते हैं, स्विस का पासपोर्ट मिला है ना, वो बंदा तिब्बती है, तिब्बती है, लेकिन उसका भी बैकग्राउंड चेक करना अभी बाकी है। वो एग्जाइल से गया है या तिब्बत से डायरेक्ट आया है बोल के। इसलिए ये सब मालूम होना बहुत जरूरी है। और जिस किसी को आपने इंटरव्यू में लिया था ना, एक औरत है ना, वो औरत विश्वास और क्या बोलता है, भरोसा का बात कर रहा था ना, वो खुद भरोसा और विश्वास का लायक है बोल के उसको पूछना चाहिए, क्योंकि उसी ने अपने चैनल पे आके मेरा चैनल का पासवर्ड चोरी किया और ऊपर से भरोसा तोड़ा, और भरोसा तोड़ने का इतना शोर मचा के उसने घमंड से, घमंड करके बताया है। तो उसके ऊपर तो आप भरोसा और क्या बोलते हैं, विश्वास को तो बात ही मत करो। हर तिब्बती विश्वास करने का लायक नहीं होता है। हाँ, ठीक है। और ऊपर से ये बताना चाहती हूँ कि वो एक पूरा क्या बोलता है, पकौड़ा ना, पगोड़ा करके बच्चे लोगों को पढ़ा रहा है ना, वो बच्चे लोगों को पढ़ाने का लायक भी है या नहीं, ये मालूम करना बहुत ज़रूरी है। क्योंकि ऐसा है ना, हमारे जो बच्चे लोग होते हैं ना, वो इनोसेंस होता है। तो ऐसे लोगों को, ऐसा टाइप का लोग जब पढ़ाने लगे, सिखाने लगे, शुरू से ऐसे लोग का संगत मिलेगा ना, तो क्या होगा कि बच्चे लोग खराब हो जाएगा, बच्चे लोग अच्छा नहीं होगा। ད་ངས་འདི་བོད་སྐད་ལབ་ར། ད་ཉེ་ཆར་པེ་རིས་ནས་ཨ་ནི་ག་ལབ་དགོས་རེད། རྒྱ་གར་གྱི་ཐད་གཏོང་ནང་ལོགས་ལ་ཨ་ནི་སྐད་ཆ་བཤད་ནས་ཨ་ནི་བེག་གདོང་གི་བཤད་ཀྱི་འདུག་ཨ། ཡིད་ཆེས་ཀྱི་རྩ་བ་བཙུགས་ཡ་དང་བྷ་རོ་ས་དང་བི་ཤྭ་ས་ལ་ནི་ཞུ་ལག་བྱེད་ཀྱི་འདུག་ཨ། ལྐུགས་པ་རེད་ལེ། ཨ་ནི་མོས་ཀྱི་བཤད་ཡ་དེ་ཨ་ནི་ཞེ་པོ་ཅིག་ཡིད་ཆེས་ཀྱི་རྩ་བ་ཅིག་སྐད་ཆ་བཤད་ཀྱི་འདུག་མོ། མོ་རང་གི་མོ་རང་ཅེ་ནལ་ནང་ལོགས་ལ་Tibetan ཚེ་རིང་ལབ་ནས་ཡུ་ཊུབ་ཅེ་ནལ་ནང་ལོགས་ལ་ཐོན་ནས་ཨ་ནི་ཡིད་ཆེས་གཏོར་བ་མ་ཟད་ཨ་ནི་རྐུ་མ་རྒྱབ་པའི་གི་རྒྱབ་སྟངས། Exile Voice དེ་བཅོམ་སྟངས་གང་ག་མོས་ཧམ་པ་བཤད་ནས་མ་བཤད་ཚར་བའི་རྗེས་ལ་དེ་དང་དེ་འདྲ་བའི་སྐྱེ་དམན་དེ་ཚོ་སྤུ་གུ་ཆུང་ཆུང་གི་ལག་པ་ལ་བཞག་ཡ་མ་རེད་ད། སྤུ་གུ་ཆུང་ཆུང་དེ་འདྲ་གི་ལག་པ་ལ་བཞག་ཡ་མ་རེད་ད། དེ་གི་ག་རེ་ཅིག་རེད། དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ན་དགེ་རྒན་གཅིག་སྡུག་ཅག་ཡོད་པ་ཡིན་ན་སྤུ་གུ་གི་བེ་ཆ་གཅིག་གང་ཚ་འཕྲོ་བརླག་འགྲོ་གི་རེད་ལབ་འོར། རེད་བ། དེ་ང་ཚོ་ཁ་སང་གྲོས་ཚོགས་ནང་ལོགས་ལ་ཡང་གོ་བ་རེད། རེད་བ། དེ་ཡིན་ཚར་བ་རྗེས་ལ་ད་མོ་ཧྥ་རན་སི་གི་ག་ལབ་དགོས་རེད། ད་ཧྥ་རན་སི་གི་བརྒྱུད་ནས་མོས་ཀྱི་ག་བ་ག་ས་མི་གང་བྱུང་མང་བྱུང་གི་སྤུ་གུ་ད་ཕྱི་རྒྱལ་གྱི་མི་དང་དེ་ཚོ་གང་བྱུང་མང་བྱུང་གི་སྤུ་གུ་དེ་ཚོ་ལྟ་གི་ཡོད་པ་ཡིན་ན། དེ་ལ་ང་ཚོ་སྐད་ཆ་དེ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་མོ་འདྲ་བོ་གི་བྱས་ནས་སྤུ་གུ་དེ་ཚོ་སང་ཉིན་འཕྲོ་བརླག་འགྲོ་སོང་ན་ང་ཚོ་བོད་པའི་གི་མིང་འཛེག་གི་རེད་ལབ་ནས་གཅིག་ཨ་ནི་དེ་ག་མ་ཚད་མོ་ལས་ཀ་ག་རེ་བྱེད་ན་བྱེད་ཨ། མོ་ལས་ཀ་གཞན་པ་ག་རེ་བྱེད་ན་བྱེད་དེ་སྤུ་གུ་ལྟ་ཡ་དང་སྤུ་གུ་ལ་སྤུ་གུ་གི་འགན་སྤྲད་ས་གི་མི་དེ་མོ་མ་རེད། དེ་གཅིག་ལ་ཨ། དེ་ཡིན་དུས་གང་ལ་དེ་འདྲའི་འདྲ་བོ་སྐྱེ་དམན་དེ་ཚོ་གཟབ་གཟབ་བྱེད་དགོས་རེད། དེ་འདྲའི་ལ་སྤུ་གུ་བཅོལ་ཡ་ཡ་མ་རེད། དཔེ་གཟབ་གཟབ་བྱེད་དགོས་རེད། མོ་རང་སྤུ་གུ་དེ་མོ་རང་སྤུ་གུ་རེད་ཇི་ལྟར་མེད། ཡིན་ན་ཡང་གཞན་གྱི་སྤུ་གུ་འདྲ་བོ་དེ་འདྲ་ཡིན་ན་མོ་གཡས་གཡོན་ལ་བཞག་ཡ་ཡ་ཉེན་ཁ་འཇིགས་པོ་རེད་ད་ལབ་ནས། और इसी के साथ मैं ये कहना चाहूंगी कि उसने कहा कि like you know पूरा दुनिया सपोर्ट करता है, सिवाय पूरा दुनिया सपोर्ट करता है और इंडिया को भी सपोर्ट करना चाहिए बोल के ऐसे बोला है। इंडिया ने अभी तक सपोर्ट किया है, उसको पूछो उसका माँ, उसका फैमिली कहाँ है बोल के, है ना? उसका फैमिली इंडिया में ही बैठा है, इसलिए ऐसा मुंह खोल के बात नहीं करना है, ठीक है? इंडिया हमेशा से हमें सपोर्ट कर रहा है, लेकिन पूरा दुनिया सपोर्ट कर रहा है, उसको कहाँ दिखा पूरा दुनिया सपोर्ट कर रहा है बोल के? पूरा दुनिया सपोर्ट तो दिखावे के लिए कर रहा है ना, असली में तो नहीं कर रहा है ना। बात ये है। ओके, अभी मैं अपना तिब्बती भाषा में बोलेंगे, ठीक है? ཨ་ནི་འདི་དང་མཉམ་དུ་ངས་ག་རེ་བཤད་ལབ་པ་ཡིན་ན་དེ་ལབ་ཀྱི་འདུག A child first bully is an unhealed parent ལབ་ཀྱི་འདུག་ཨ། དེ་ག་རེ་ལབ་དགོས་རེད་ལབ་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ག་ལབ་དགོས་རེད། ཐུབ་ཚོད་བཏང་གི་འདུག་ཨ། ཐུབ་ཚོད་བཏང་བའི་གི་བཏང་སྟངས་དེ་ལ་བཟོ་ལྟ་དེ་ལ་བལྟས་པ་ཡིན་ན་འདི་གི་ག་རེ་རྟགས་སྟོན་གྱི་ཡོད་རེད་ལབ་ན། ཁོ་རང་གི་ཨ་ནི་ཕ་མ་གི་ཨ་ནི་ག་ལབ་དགོས་རེད། གསོ་སྐྱོང་ཡག་པོ་མ་བྱས་པའི་གི་རྟགས་དེ་སྟོན་གྱི་ཡོད་རེད། ད་འདི་དང་ནང་བཞིན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གཅིག་གིས་གཅིག་ལ་ཐུབ་ཚོད་གཏོང་ཡ་དེ་འདྲ་མང་པོ་བྱས་སོང་བ། ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ། འོ་དེ་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། སོ་སོ་གི་ཕ་མ་གི་མ་འཇོན་པ། ཕ་མ་གི་བྱེད་སྟངས་མ་ཤེས་པ། ཕ་མ་ལ་བཟོ་ལྟ་མེད་པ། འོ་འདི་གི་རྟགས་དེ་སྟོན་གྱི་ཡོད་རེད། འདི་རྟགས་སྟོན་ཡོང་དུས་སྒང་ལ་དེ་ང་ཚོ་གང་ག་གི་ཧ་གོ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཨོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་གིས་སྤྱོད་པ་ངན་པོ་སྟོན་གྱི་འདུག་སུ་དང་སུ་གིས་ཨ་ནི་འབུར་འཇོམས་བཏང་གི་འདུག་ཐུབ་ཚོད་བཏང་གི་འདུག་དེ་ཚོ་གང་ག་གི་རྒྱབ་དེ་ལ་ག་རེ་ཡོད་ལབ་ན། དེ་དང་དེ་འདྲ་བའི་གི་ཨ་ནི་ནང་དང་ནང་མི་དང་རིགས་རྒྱུད་དང་དེ་ཚོ་དེ་ཐང་ཐང་མི་འདུག་ལབ་ནས། ད་སྨྱོན་པ་སུ་རེད་འདུག་རོ། ཀེ་རེ་ཛི་སུ་རེད་འདུག་ལབ་ནས་འདུག་ཧ་གོ་གི་རེད་ལབ་ནས་ངས་འདི་ལབ། और इसी के साथ मैं ये कहना चाहूंगी कि हर कोई विदेशी से आता है ना, तिब्बती लोग, तिब्बती का नाम लेके या कोई भी, हर कोई विदेशी से आता है ना, तो वो सीसीपी का चाइना एजेंट नहीं होता है, ठीक है? जैसे कि लास्ट 2024 सितंबर में सैनिक भास्कर, दैनिक भास्कर या हिमाचल अभी अभी न्यूज करके उन लोगों ने मेरे को अमेरिकन महिला सीसीपी एजेंट करके ऐसे कुछ वीडियो बना के शेयर कर रहा था सोशल मीडिया में। वो सही, वो ठीक नहीं किया, ठीक है? इसलिए ऐसे के ऊपर में भी थोड़ा कार्रवाई करना बहुत जरूरी है, नहीं तो अच्छा नहीं होगा। क्योंकि मैं पैदाइशी इंडिया में हुआ हूँ और पली बड़ी भी इंडिया में हुआ हूँ। अब जाके मैं अमेरिकन सिटीजन हुआ हूँ। इसके मतलब ये नहीं है कि मैं सीसीपी एजेंट हो गया, ठीक है? इसलिए इसके ऊपर में भी आप लोगों को, क्या बोलते हैं, कार्रवाई करना है। ऐसे नहीं चलेगा। अगर कोई भी, किसी को भी ऐसे का न्यूज आया, कहाँ से आया, सोर्स कहाँ से मिला, ये सबको अंदर करना बहुत जरूरी है। मैं 2022 से सोशल मीडिया में ये सब अवेयरनेस देते आई हूँ और स्पेशली तिब्बती लैंग्वेज में देते आई हूँ। और उस पर मैंने ये कहा है कि जो टिबेटन पार्लियामेंट में जो गुरुजी के कपड़ा पहन के 10 लोग है ना, वो लोग ये सब, क्या बोलते हैं, इंस्टिगेट करके ये सोशल मीडिया में फैलाना काम सब ये लोग ने किया है। इसलिए ये लोगों के ऊपर में कार्रवाई होना बहुत जरूरी है। मैं इंडिया से मदद मांगती हूँ कि आप लोग इसको जितना हो सके कार्रवाई कीजिए। ये लोग का बैकग्राउंड क्या है, कौन सी पासपोर्ट में विदेश जाता है और ये लोग को पासपोर्ट कहाँ से मिला, ये सब आप लोग को चेक करना बहुत जरूरी है। ओके? और ये लोगों को लगा होगा कि मैं यहाँ सोशल मीडिया से बोलती रहूंगी और ये लोग मेरा सोशल मीडिया सब डिस्ट्रॉय कर लेंगे, तो मैं चुप हो जाऊंगी, मैं कभी चुप नहीं होंगी, ठीक है। मुझे इंडिया भी आना पड़े, आके ना ये सब काम मैं निपटाऊंगी। और अभी तक इन लोगों ने मेरा तीन चैनल, तीन YouTube channel destroy किया हुआ है। तो exile voice, exile voice 2 और बीइंग टिबेटन, ये तीन चैनल इन लोगों ने डिस्ट्रॉय किया हुआ है। तो आप समझ सकते होंगे कि मैंने ऐसा क्या कह दिया कि ये लोग मेरा पूरा चैनल ही खराब कर दिया, ठीक है। ये अब ये एक सोचने वाली बात होता है, ये कहना चाहती हूँ। और इसी सब के पीछे में ये लोग का हाथ है, ये कहना चाहती हूँ। འདི་དེ་མཉམ་དུ་ངས་ག་རེ་སྟོན་སྙིང་བྲོ་ལབ་ན་མི་མང་མདང་དགོང་སྡེ་བ་གཅིག་ལ་དེ་འདི་ག་རེ་ཟེར་འདི་མཐོང་དེ་མི་མང་། ཨ་ནི་འདི་ཚོ་གུ་རི་གེང་རེད། ཨ་ནི་ཁ་སང་ཊི་བེཊ་སི་ཊར་གི་ག་རེ་ལབ་ལབ་ན་འདི་གུ་རི་གེང་འདི་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་གི་ཨ་ནི་བི་ཌི་ཡོ་འདི་ཚོ་གང་ག་བསྐུར་རོགས་གྱིས། ཊི་བེཊ་སི་ཊར་ལ་ཕ་ཁོ་ལ་ཤར་རྐྱང་བསྐུར་རོགས་གྱིས་ས། ཨ་ནི་འདི་ངས་དེ་ལ་པོ་སི་ཊི་དེ་ངས་དེ་བླུགས་ཡོད། གལ་སྲིད་ཁྱེད་རང་ཚོ་གིས་ད་དེ་ལ་དོ་སྣང་བྱུང་ན་ཡག་ཤོས་རེད། མ་བྱུང་ན་ངས་ཡང་བསྐྱར་དེ་ནས་ལབ་ཀྱི་ཡོད། འདི་དེ་མཉམ་དུ་འདི་ནང་ལོགས་ལ་ང་ལ་དེ་ལ་ག་རེ་ཟ་ཀོ་མེན་ཊི་བྲིས་མཁན་ཅིག་འདུག་རོ། འདི་ཀོ་མེན་ཊི་འདི་གིས་ག་རེ་ལབ་ཀྱི་འདུག་ལྟ་རོ་མི་མང་། འདི་ཀོ་མེན་ཊི་བྲིས་མཁན་འདི་སུ་རེད་འདུག་ལབ་ན། རེ་མོན་སེ་གུ་ར་ས། རེ་མོན་སེ་གུ་ར། ད་བོད་པ་ཡིན་ས་རེད་བ། ད་བོད་པ་དེ་ཚོ་ཨ་ནི་མཚམས་མཚམས་བླ་མ་འདྲ་བོ་མིང་བཟོས། མཚམས་མཚམས་ག་ལབ་དགོས་རེད་འདི། ཨིན་ཇི་གི་མིང་འདྲ་བོ་བཟོས། མཚམས་མཚམས་རྒྱ་མི་གི་མིང་འདྲ་བོ་བཟོས་བྱས་ནས་པྲོ་ཕའིལ་བཟོས་ནས་སླེབས་ཀྱི་འདུག་བ། དེ་འདྲས་ཅིག་ག་རེ་ལབ་ཤག་ལབ་ན། I have full respect to Bon representative who really fights with the pro Ganden Phodrang's sycophant for the rights of common Tibetan people ཟེར། ངས་ཀྱི་གད་མོ་ཤོར་ནས་ཧ་ཧ་ལས་ཡིན་པ། ད་ཁོ་ཡི་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་ན། ཨ་ནི་བོན་གྱི་རེ་པི་རི་ཛེན་ཊི་ལབ་ཡ་དེ་སྨོན་ལམ་མཐར་ཕྱིན་ལབ་དགོས་རེད། སྨོན་ལམ་མཐར་ཕྱིན་གྱིས་ཨ་ནི་དགའ་ལྡན་ཕོ་བྲང་གི་ད་ག་རེ་ལབ་དགོས་རེད། རྐུབ་གཡོག་རྒྱུག་མཁན་དེ་ཚོ་དང་ཨ་ནི་དཔེ་ལེགས་བཤད་མཁན་དེ་ཚོ་ལ་བོད་པའི་གི་ཆེད་དུ་ལན་རྒྱག་པ་དེ་ཨ་ནི་ང་དཔེ་ཁོ་ལ་རེ་སི་པེག་ཡོད་ས། ངས་ཡོ་དེ་ལ་ཆེད་ལས་ཀྱང་གད་མོ་ཤོར་ཡིན། ད་གང་ལྟར་མ་ལྟར་ང་ཚོ་གཉིས་སྐད་ཆ་མང་པོ་བྱུང་ཟེར་བ་དེ་ལ་ཀོ་མེན་ཊི་ནང་ལོགས་ལ། ཨ་ནི་མཐའ་མ་མཐའ་ཤོས་དེ་ལ་ཁོས་ག་རེ་ལབ་ཀྱི་འདུག་ལབ་ན། ད་འདི་དང་འདི་འདྲ་བོ་དེ་ཚོ་རྒྱ་མི་གི་སོ་པ་རྒྱ་མི་ལ་དགོས་ཡ་ལས་ཀ་བྱེད་མཁན་དེ་ཚོ་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་གི་སྤྱི་ཚོགས་ནང་ལ། ད་ཁོས་ཁ་སང་ངེད་ཀྱི་ལཱསི་ཊི་ལའིབ་ནི་འདི་ནང་ལོགས་ལ་ངས་ག་རེ་ལབ་པ་ཡིན་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་འབངས་མི་སེར་གྱི་ཆེད་དུ་དཀའ་ལས་བརྒྱབ་པ་རེད། ཡིན་ན་ཡང་ལས་བྱེད་ནང་ལོགས་ལ་ལས་བྱེད་ཆ་ཚང་ཡག་པོ་ཡོད་མ་རེད། ཁ་ཤས་ཅིག་གིས་ཆབ་སྲིད་ནག་པོ་གི་རྣམ་པ་རང་འཁྱེར་ནས་ཨ་ནི་ང་རང་ཚོ་བོད་མི་མང་གི་བར་ལ་ཡིན་ནའི་ཧ་ལམ་མ་སོང་ན་ཐོབ་ཐང་འདྲ་བོ་ཅིག་ཡིན་ན་རེད། ཅིག་གོ་ཡ་འདྲ་བོ་ཅིག་ཡིན་ན་རེད། ཅིག་གནས་སྟངས་འདྲ་བོ་ཅིག་ཡིན་ན་རེད། ཧ་ལམ་མ་སོང་ན་ཁྱོད་རང་ད་ཁྱོད་རང་ལབ་ཀྱི་རེད། ད་ཁྱོད་རང་གཅིག་པོ་ལབ་ཡིན། ད་གཞན་པ་ལ་མ་ལབ་ལབ་འགྲོ། འདི་འདྲའི་ལབ་ཀྱི་རེད་ལབ་དུས་སྒང་ལ་ཨ་ནི་ཁོས་ཀྱི་འདི་སྒང་ལ་ལན་རྒྱག་པའི་སྐད་ཆ་ཡིན་ས་རེད། ཕལ་ཆེར་ཁོས་ང་ལ་བྷྲ་ཝོ་ཟེར། Finally you have discovered the truth in the leadership. ཉེ་ཉེ་ཀོ་ཀོ་མང་པོ་ཅིག་བྲིས་ཤག་ངས་ཁོ་ལ་ལབ་ཡིན། ཀའོ་ཝར་ཌི་ལབ་ཡིན། ཁྱོད་རང་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ང་ཚོ་གི་སྐད་ཆ་ལ་ཀུག་ཀུམ་རེ་བྱས་ནས་དཔེ་ཡག་པོ་གོ་ཚུགས་ཀྱི་རེད་ལབ་ཡིན། ད་ག་རང་ཁྱེད་རང་ཚོ་གི་ལས་ཀ་རེད། ཁྱེད་རང་ཚོ་ལ་ག་འདྲའི་འདོད་པ་འདུག་འདི་ནང་བཞིན་བྱས་ནས་ཁྱེད་རང་ཚོ་གི་སྐད་ཆ་དེ་པི་རེ་ཛེན་ཊི་བྱེད་ཀྱི་རེད་ལབ། ངས་འོ་དེ་ཅིག་བཤད་པ་ཡིན་རོ། ད་ད་རིང་ཁོ་ལ་ངེད་ཀྱི་ལའིབ་ལ་ཤོག་ཨ་ལབ་ཡིན། ཁྱེད་རང་ལན་འདེབས་ཡོད་ལབ་ལབ་ཡིན་རོ། འདི་དང་མཉམ་དུ་ངས་ག་རེ་ཅིག་ལབ་སྙིང་བྲོ་ལབ་པ་ཡིན་ན། ད་ག་རེ་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ག་རེ་ཅིག་དུས་ཆེན་འདྲ་བོ་ཅིག་ལ་ཁོ་ཚོ་ཁ་སང་རྒྱ་རི་སྒྲོལ་མ་སླེབས་ཡ་དེ་འོ་དེ་རེད་འདུག་བ། འདི་དང་མཉམ་དུ་ད་ཁོ་ཚོ་གུ་རི་གེང་དང་གང་ག་སླེབས་འདུག་བ། མི་མང་གིས་ཁྱེད་རང་ཚོ་གིས་གཟིགས་ཟེར། མི་མང་། ཨ་ནི་འདི་ནང་ལོགས་ལ་ཁ་སང་ཕེ་སི་བུག་ནང་ལོགས་ལ་ཨེ་འདྲའི་བི་ཌི་ཡོ་ཆུང་ཆུང་ཅིག་ཀི་ལིབ་ཅིག་བླུགས་ཤག་བླུགས་ནས་ཨ་ནི་དེ་བ་ལ་ག་རེ་བྲིས་ཤག་ལབ་ན། འདི་ཁམས་པའི་གི་མི་ཁ་ཤས་ཅིག་དེ་ལབ་ནས་ད་ཁམས་པའི་གི་སྤྱི་འཐུས་དེ་ག་ས་ཀ་ར་དངོས་གྲུབ་འདྲ་བོ་དེ་ཚོ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁ་དམག་རྐྱང་རྐྱང་བརྒྱབ་ནས་ཨ་ནི་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་རེད་ཤག་ཁ་དམག་རྐྱང་རྐྱང་རྒྱག་གི་འདུག་ཨ་ནི་ཁོ་ཚོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྐབས་ལ་ཁོ་ཚོ་ལ་ད་དུང་ཡིན་ནའི་དགྲ་བྱེད་རྫོགས་མི་འདུག་ཨེ་འདྲ་འདྲ་བོ་ཅིག་རེད་ཤག་རོ། འདི་ནང་ལོགས་ལ་བི་ཌི་ཡོ་འདི་ནང་ལོགས་ལ་ཀ་ར་དངོས་གྲུབ་ག་རེ་ལབ་ཀྱི་འདུག་ལབ་ན། ཨེ་འདྲ་ལབ་ཀྱི་འདུག་ག་ས། ང་ཚོ་ཁམས་པ་མི་རིགས་འདི་ཚོ་ཨ་ནི་སོ་སོ་གི་ག་ལབ་དགོས་རེད། མི་རིགས་ཀྱི་ལ་རྒྱ་དེ་མི་འདུག་མདོག་མདོག་རེད་ཤག་ག་ཅི་ལབ་ན། ཁམས་པ་མི་རིགས་འདི་ཚོ་ཨ་ནི་ཕྱུ་པ་གོན་ནས་ཨ་མདོ་གི་ཕྱུ་པ་གོན་སྟངས་འདྲ་བོ་གོན་གྱི་འདུག་ས། དྲང་པོ་བཤད་པ་ཡིན་ན་འདི་སྐད་ཆ་དཔེ་བདེན་པ་རེད། ག་ལབ་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ར། ཁམས་པ་དེ་ཚོ་ཁམས་ཆས་གྱོན་ཡིན་ལ་ལ་ཁ་ཆེ་ཁ་བྱས་པ་རེད་མ་གཏོགས་འདི་མདུན་དེ་གཅིག་པུ་ཁམས་ཆས་རེད། ད་མི་ག་རྒྱབ་ཀྱི་རྐུབ་སུ་དེ་གང་ག་ཨ་མདོ་གི་ཕྱུ་པ་གྱོན་དང་གྱོན་དེ་ཡོད་རེད། དྲང་པོ་རེད། འདི་བདེན་པ་རེད་ད། རྒྱབ་ལོགས་དེ་ཁོ་ཚོ་གི་དོན་སྣང་ཁོ་རང་ཡོད་མ་རེད། མི་དེ་བས་མདུན་དེ་གཅིག་པུ་མཛེས་པོ་མཐོང་ན་འགྲིག་ལས་བྱ། རྒྱབ་ལོགས་དེ་ཕྱུ་པ་རྐུབ་སུ་དེ་བས་ཁོ་ར་ཨ་མདོ་གི་གྱོན་སྟངས་དེ་གྱོན་དེ་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། ཡིན་ནའི་ཕྱོགས་གཅིག་ནས་ད་བཤད་སྟངས་དེ་བཤད་པ་ཡིན་ན་ག་ལབ་དགོས་རེད་ད། ད་ག་ལབ་དགོས་རེད། སྡུག་ག་མཐོང་མཁན་ཅིག་གིས་སྡུག་ག་རང་མཐོང་གི་རེད་བ། ད་ཡག་ག་མཐོང་མཁན་ཅིག་གིས་དྲང་པོ་སྐད་ཆ་དངོས་ཡོད་གནས་ཚུལ་རེད། ལ་ལ་ཁམས་པ་ཞུ་ཅིག་ཡིན། ཁམས་པ་དགའ་ཞུ་དགའ་ཡིན། གཉིས་དགའ་ཡིན། གསུམ་དགའ་ཡིན་ལབ་གི་ཡོད་རེད་བ། མཐའ་མ་མཐའ་ཤུལ་དེ་ལ་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁམས་པ་དེ་ཚོ་གི་ཕྱུ་པ་གྱོན་སྟངས་དེ་འདི་གཡས་གཡོན་གཅིག་པོ་ཁམས་ཆས་ཡིན་ལབ་ག་བྱས་པ་རེད། ཕུ་ཐུང་ཡོད་རྒྱུ་འདྲ་བོ་ཅིག་གྱོན། ཕུ་ཐུང་རིང་པོ་འདྲ་བོ་ཅིག་གྱོན་བྱེད་ག་བྱེད་ཀྱི་རེད་མ་གཏོགས་རྒྱབ་ལོགས་རྐུབ་སུ་དེ་ཨ་མདོ་གི་རྐུབ་སུ་དེ་གྱོན་དེ་ཡོད་རེད། འདི་དེ་ད་རེད། ག་ལབ་དགོས་རེད། ཨ་མདོ་གི་རྐུབ་སུ་འདི་ལ་ཨ་ནི་ཨེ་འདྲས་ཨ་ལོ་རྒྱག་ཡ་དེ་ཁ་ར་པི་ལེ་ཊི་འདྲ་བོ་དེ་ཡིན་ད་གཅིག་མ་གཏོགས་ཡོང་མི་འདུག་ཨོ་འདི་དེ་ཁོ་རང་ཚོ་གི་འདི་བྱེད་ཀྱི་འདུག་དངོས་གནས་བྱས་ན་གཉིས་ཡོང་གི་རེད། གཅིག་གཅིག་གཅིག་གོ་བཞག་ཡ་བྱེད་ཨ། ཨོ་འདི་དེ་ཨོ་འདི་དེ་ཡིན་པའི་སྐད་ཆ་རེད་ཤག་ད་ཨེ་ནི་ཝེ་སི་ངས་ལབ་ཡ་དེ། ད་མདང་དགོང་གི་མདང་དགོང་ཁ་སང་གི་དེ་ཁ་ས་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་དེ་སྡིངས་ཆ་དེ་སྒང་ནས་ཀ་ར་དངོས་གྲུབ་ཀྱི་ག་ལབ་དགོས་རེད། གཞས་འདྲ་བོ་བཏང་གི་ཡོད་པ་ཡིན་ན་གཞས་ཀྱི་དབྱངས་དེ་ཏིག་ཙི་ཨེ་འདྲས་བྱས་ནས་ཏིག་ཙི་བོད་མི་སྒྲིག་འཛུགས་ཀྱི་ཕྱོགས་འདྲ་བོ་ཞིག་འདུག་ཨ། ར་ཇ་རྒྱལ་མཚན། ང་ཁྱེད་རང་གི་མིང་ད་ལྟ་ཡང་བརྗེད་མེད་ད། ཁྱེད་རང་གི་ལབ་ཡིན་པ། ཁྱོད་རང་གི་སྐད་ཆ་ལ་སུས་བདག་པོ་རྒྱག་གི་རེད་ལབ་ཡིན་པ། མཐོང་སོང་། བདག་པོ་རྒྱག་གི་ད། ཚང་མས་བདག་པོ་རྒྱག་དགོས་རེད། ག་ཅི་ཡིན་ལབ་ན། ངས་སྤྱི་ཚོགས་སྒང་གི་སྐད་ཆ་བཤད་གི་ཡོད་རེད། བདག་པོ་རྒྱབ་དགོས་ཡ་ཅིག་བཤད་གི་ཡོད་མ་གཏོགས་ད་ག་ཚོད་ཁྱོད་རང་ཚོ་གི་ག་ལབ་དགོས་རེད། དགའ་ཤ་གཏམ་གྱི་ཐོག་ཐག་གི་དེབ་བྲིས་རྒྱུ་རེད་མ་རེད་ད། ཧ་གོ་སོང་། ཁྱེད་རང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་འགྲོ་ནས་ཉག་ག་ཉུག་ག་བཤད། རྙོག་དྲ་བཤད། ཟ་ར་བེ་རེ་བཤད། དུས་ཚོད་སྐྱེལ་ཡ་གི་ལས་ཀ་རྐྱང་རྐྱང་རྐུབ་སྦྱར་རྩིས་ནང་བཞིན་རྐུབ་བཀྱག་སྒང་ལ་སྦྱར་ནས་བསྡད་བསྡད་ཡ་གི་ལས་ཀ་རྐྱང་རྐྱང་ངས་གི་བཤད་གི་ཡོད་མ་རེད། ངས་དངོས་ཡོད་གནས་ཚུལ་བཤད་གི་ཡོད་རེད། འདི་བྱས་ནས་ངའི་སྐད་ཆ་ལ་བདག་པོ་རྒྱག་དགོས་གི་རེད་ལབ་ནས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་གི་མ་རེད། ད་ངས་དེ་ནས་བི་ཌི་ཡོ་ནས་ཁོ་གི་དེ་ནས་ངས་ཏིས་པི་ལེ་བྱེད་དགོས་ར་མི་མང་། དེ་ནི་དེ་སུ་ཐ་སྙད་དེ་ཤཱནྟི་བསྟན་པའི་བདག་པོ་གསུངས་བཞག་པའི་གི་ཐ་སྙད་དེ་ཚོ་ཕར་གཡུགས་ནས་ཨ་ནི་ཐུགས་བཞེད་དམ་བཅའ་བྱས་ཟིན་ད་ཞེ་ས་བཅའ་བའི་སྐད་ཆ་འདྲ་བོ་ཡིན་ས་རེད། དེ་དུས་ཨ་ནི་དེ་ནི་ཤཱཀྱ་རིན་པོ་ཆེ་གི་སྲིད་ཞི་ཆེན་པོ་བཞི། ལྷོ་གསུམ་སྲིད་ཞི་ཆེན་པོ་བཞི། མཐུན་སྒྲིལ་ཆེན་པོ་བཞི་ཟེར་ནས་ཐ་སྙད་དུ་འུར་སྒྲ་བཞག་ནས་ཡག་ཡོད་པ། ང་ཚོ་བོད་པའི་གི་གཅིག་བྱེད་དགོས་ན་བཞག་ནས་གཅིག་ཞེ་ས་བཅའ་དགོས་ན་བཞག་ནས་དེ་ནི་ཚིག་དེ་བ་འགྱུར་བ་རེད། ད་འདི་དེ་དབུས་གཙང་ལ་ད་ཡང་བཀའ་བཀྱོན་བཏང་བའི་སྐད་ཆ་རེད། ག་ལབ་ན་ང་ཚོ་ཁོང་ཚོ་གཤིས་ཀ་ཧ་གོ་གི་ཡོད་རེད་བ། ལ་མི་དེ་གིས་མཚམས་མཚམས་སྐད་ཆ་ག་ཚོད་ཡག་པོ་བཤད་ན་རེད་མ་བཤད་ན་རེད། གང་ལྟར་མང་ལྟར་འདི་ལོ་བཞི་འདི་ནང་ལོགས་ལ་ཁོ་རང་ཚོ་གི་གཤིས་ཀ་དེ་ང་ཚོ་ཧ་གོ་ཚར་རེད། གོ་ཚར་དུས་སྒང་ལ། ལྟ་ཡ་དེ་ཕ་གི་ཡི་གེ་ནང་ལོགས་ལ་ལྟ་གི་ལྟ་གི་མི་གའི་དེབ་ལྟ་གི་ལྟ་གི་སི་ཀི་རིབ་ཀློག་གི་ཀློག་གི་བཤད་ཀྱི་འདི་དེ་ད་སྐྱབས་མགོན་དོན་གྱི་བདག་པོ་ལ་ནི་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་བརྩི་བཀུར་ཡོད་མདོག་མདོག་གི་སྐད་ཆ་ཅིག་གི་སྒང་ནས་ཡང་དབུས་གཙང་གི་འགྲིག་གི་མི་འདུག་གི་སྐད་ཆ་ཅིག་བཤད་ཀྱི་འདུག་ཨོ་ད་ག་ལབ་དགོས་རེད། ཚིག་ག་རེ་བླུགས་འདུག་དེ་དེ་ཏག་ཏག་བཞག་ན་འགྲིག་གི་རེད། དེ་དེ་ཨ་ནི་བད་ཁོ་ར་ཞེ་སའི་ཡིན་པའི་གི་སྐད་ཆ་གི་སྒང་ནས་ཨ་ནི་ཚིག་དེ་བད་ཁོ་ར་འགྱུར་བ་བཏང་བཞག་གི་འདུག་མདོག་མདོག་རེད་འདུག་ད་ཕྱོགས་གཅིག་ནས་ལྟ་ན་སྐད་ཆ་འདི་ལ་ཡང་ཏིས་རེད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་སྔོན་མ་ནས་ཁ་སང་ང་ཚོ་གི་ང་ཆུང་ཆུང་སྒང་ནས་སྐྱེས་ནས་ཡར་འཚར་ལོངས་བྱེད་དུས་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ཡོད་རེད། དེ་ནས་ཡང་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་ལབ་ཀྱི་འདུག་ར། ང་ཚོ་ལ་ཚིག་འདི་ལམ་སང་མ་སླེབས་ཀྱི་ཨ། ད་ང་ད་ལྟ་ཡིན་ནའི་དཔེ་རྒྱལ་བ་རིན་པོ་ཆེ་རང་ལ་ནི་ཀམ་ཕོར་ཊེ་བལ་འདུག་ར། དེ་ང་རང་སོ་སོ་སོ་ར། ད་གང་ལྟར་མ་ལྟར་འདི་དང་འདི་ར་ངས་དཔེ་མཚོན་བྱ་བ་གཅིག་པུ་ཡིན་ད། ཨ་ནི་ཚིག་གཞན་པ་གཞན་པ་དེ་ཚོ་ལ་ཚིག་གསར་པ་གསར་པ་གོ་དུས་སྒང་ལ་ཕྱོགས་གཅིག་ནས་ད་ཐ་སྙད་གསར་པ་གསར་པ་བེད་སྤྱོད་གཏོང་དགོས་རེད། ཐ་སྙད་ཡོད་པ་དེ་བེད་སྤྱོད་གཏོང་དགོས་རེད། ང་ཚོ་སྤུ་གུ་དེ་ཚོ་ལ་ཡིན་ནའི་གསར་པ་གསར་པ་གོ་དུས་སྒང་ལ་སྦྱང་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད། ཡིན་ནའི་ད་ལྟ་འདི་གི་གནས་སྟངས་འདི་སྒང་ལ་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་ལྟ་བ་ཡིན་ན་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྡིངས་ཆ་སྒང་ནས་ལ་ནི་ཨ་ནི་ད་ལྟ་ཡིན་ནའི་ད་ཅིག་ག་ཚོད་ག་ལབ་དགོས་རེད། ག་རེ་ཅིག་ལ་བཤད་སྲིད་ཡོད། कुत्ते की दुम पाइप के अंदर 12 साल डाल के देखो, बाहर निकलते ही वैसे के वैसे ही ལབ་ཀྱི་འདུག་དེ་དང་གཅིག་པ་རེད། ཁྱི་གི་རྔ་མ་དེ་མི་དེ་པའིབ་ནང་ལོགས་ལ་ལོ་12་བཅུག་ནས་བཞག་ན་ཡང་མར་བཏོན་གྱི་རེད་བ། ཨ་ནི་ག་འདྲས་ཡིན་པ་དེ་དེ་འདྲས་རང་བསྡད་ཀྱི་རེད་ལབ་བྱས་ཁོ་ཁ་ཐུག་ཆགས་ཀྱི་མ་རེད་ལབ་བྱས། འོ་དེ་དང་གཅིག་པ་རེད་མི་དེ། ཁོའི་སྐད་ཆ་དེ། ད་དུང་ཡིན་ནའི་སྡིངས་ཆ་སྒང་ལ་ཡོང་ནས་ད་དབུས་གཙང་གི་ཞེ་ས་དེ་ཁོ་ལ་འགྲིག་གི་མི་འདུག་མདོག་མདོག་རེད་ཤག་འོ་དེ་འདྲ་རེད་ཤག་ཨ་ནི་མི་མང་ཟེར་གི་དེ་འདི་ནང་ལོགས་ལ་རོ། ཡོང་མཁན་དེ་ཚོ་གང་ག་ངས་འདི་ནང་ལོགས་ལ་ཡོང་མཁན་དེ་ཚོ་གང་ག་མི་དེ་like you know གཏོར་མ་སྒྲིག་བཞག་གི་རོ་འདུག་ར། ཨ་ནི་ཁོས་གི་ད་རིང་དེ་ལ་སྐད་ཆ་ ཀ་ར་དངོས་གྲུབ་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་ར། ཁོ་ག་རེ་ག་རེ་བཤད་ཀྱི་ཡོད་པ་དེ་སྒང་ལ་ཕ་གིའི་རྒྱབ་ལྟེ་བ་ལ། ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་ཡང་ད་མི་ཁ་ཤས་ཤིག་འདུག་ཨ། ཁོ་རང་ཀུན་དགའ་བཀྲ་ཤིས་ལགས་དང་ཁོ་རང་ཚོ་གང་ག་ག་རེ་ཨིན་སི་པེག་ཤན་ཨིན་སི་པེག་ཊར་འདྲ་འགྲོ་གི་འདུག་ཨ། ག་རེ་ལབ་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ཁོ་ཏག་ཏག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་ལྟ་ག་སླེབས་ཀྱི་ཅག་འོ་དེ་འགྲོ་གི་འདུག་ལབ་ཅག་གང་ལྟར་མེད། དེ་ལ་མདོ་སྟོད་ཀྱི་སྤྱི་འཐུས་ཚེ་སྒྲོལ་མ་དང་དཀོན་མཆོག་ཡར་འཕེལ་དང་ཨ་ནི་དེ་ནས་མ་ཀུན་དགའ་བསོད་སྟོབས་དང་ཨ་ནི་དེ་ག་རེ་རྒྱལ་མཚན་ཟ་འོ་དེ་དང་ཨ་ནི་ཨ་ཀྲུག་ཚེ་བརྟན་དང་གང་ག་སླེབས་འདུག་ཨ་ནི་འོ་གསེར་རྟ་དེ་སླེབས་འདུག་བསམ། གསེར་རྟ་ཚུལ་ཁྲིམས་སླེབས་འདུག་བསམ། འོ་དེ་འདྲའི་ར་འོ་སླེབས་ཤག་གང་ལྟར་མ་ལྟར་ཁོ་ཚོ་མདོ་སྟོད་ཀྱི་ཁ་ཤས་ཤིག་སླེབས་འདུག་ཨ། འོ་དེ་འདྲ་བྱས་ནས། ད་འདི་ནང་ལོགས་ལ་ཁོ་རང་ཚོ་གང་ག་འདི་རེད། ད་འདོད་ཡིན་ནའི་ཀོན་ཕིའུ་སི་ལ་ཡོད་རེད་ལབ་ཡ་ཁོ་བསྟན་སྲུང་དང་བླངས་དམག་ལབ་ཀྱི་ཡོད་རེད་རོ། བསྟན་སྲུང་དང་བླངས་དམག་དེ་ང་ཚོ་བོད་རྒྱལ་ཁབ་ནང་ལོགས་ནས་རང་ཨ་ནི་ག་ལབ་དགོས་རེད། ངོས་འཛིན་གནང་རྒྱུ་གི་ཨ་ནི་ཆེ་མཐོང་ཡོད་རྒྱུ་གི་ཅིག་རེད་རོ། ཆུ་བཞི་སྒང་དྲུག་དེ་རྗེས་ཀྱི་སྐད་ཆ་རེད། ད་འདི་སྡིངས་ཆ་དེ་སྒང་ལ་ཡོང་ནས་ཁོ་རང་ཚོ་ལ་རེ་བ་དཔེ་མང་པོ་ཡོད་རེད། ཁ་སང་ངེད་ཀྱི་ག་ལབ་རེད། གནམ་འོག་གི་གསར་འགྱུར་གྱི་ཨ་ནི་བི་ཌི་ཡོ་ཅིག་མཐོང་སོང་། ཁོ་ཡ་འདི་ནང་སླེབས་ཤག་ཁོས་ཀྱི་བི་ཌི་ཡོ་འདི་ནང་ལོགས་ལ་ཁམས་པ་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་བད་ཁོ་རང་ཨ་མེ་རི་ཀ་ལ་རེ་བ་ཆེན་པོ་ཡོད་པའི་སྐད་ཆ་ཅིག་འདུག་ཁོ་གི་རེད་བ། ད་ཨ་མེ་རི་ཀ་ལ་རེ་བ་བརྒྱབ་ནས་ད་ཁོང་ཚོ་ག་རེ་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་པའི་སྐད་ཆ་ཡིན་ས་རེད། ཁམས་པ་འདི་ཚོ་ལ་ཞེ་པོ་ཅིག་བདག་པོ་རྒྱག་རོགས་བྱེད་ལབ་ཡ་རེད་ཤག་ཨ་མེ་རི་ཀ་གི་བཟོ་ལྟ་འདི་རེད་དེ། ངས་ཁྱེད་རང་ཚོ་ལ་བསྟན་གོ། ཨ་མེ་རི་ཀ་གི་བཟོ་ལྟ་ད་རིང་གི་ཉིན་མོ་ལ་འདི་ཆགས་བསྡད་ཡོད་རེད། Now, so bad in D.C., the mayor has left while Trump takes over. Look at these people. Look at them go. This is crazy. འདི་ཝ་ཤིང་ཊོན་ཌི་སི་ལ་རེད། མི་མང་རྐུ་མ་དེ་ཚོ་གི་གང་ག་ཚོང་ཁང་གང་ག་རྐུ་མ་རྒྱབ་བཅོམ་བྱེད་ཀྱི་ཡོད་རེད། ད་ཨ་མེ་རི་ཀ་གི་བཟོ་ལྟ་འདི་རེད། This whole place has been falling apart for months. This video, posted to the popular social media account Washingtonian Problems, is going viral. Look at this. Several suspects seen sprinting down the street, arms full with thousands of dollars in stolen stuff. Now DC police are asking for help tracking down these six suspects. Look at all these people. Specifically were paid. Watch what butter does. Sorry. གོ་ཨ་ལོ། ངས་འདི་ཁྱབ་བསྒྲགས་དེ་ཏིས་ཕོར་ཝར་བཏང་། ད་ཨ་མེ་རི་ཀ་གི་བཟོ་ལྟ་དེ་འདྲ་རེད། འོ་ནས་ཨ་མེ་རི་ཀ་ག་བ་ག་ས་ནས་མྱངས་བསྡད་ཡོད་རེད་དེ། ད་ཨ་མེ་རི་ཀ་གི་ད་ལྟ་བར་དུ་ད་འཛམ་བུ་གླིང་སྒང་ལ་དཔེ་བྱེད་བྱ་མང་པོ་བྱས་ཡོད་རེད་བ། ཕལ་ཆེར་ད་ང་ཨ་མེ་རི་ཀ་ལས་རྣམ་སྨིན་འཁེལ་གི་མེད་འགྲོ་ལབ་ཡ་ཅག་ལས་རྒྱུ་འབྲས་འཁེལ་གི་ཡོད་ས་རེད་ལབ་ཡ་ཅག you know. Many places And they're there around this issue and against this president, it has tended to be the norm. Yeah. Congressman. Those questions. This is part of the astroturf of the Democratic left. We're far too familiar. At the end of the day, what is most important is that the security of Washington, D.C. is paramount. And if you're a Washingtonian living in Washington, D.C., you know that the streets are not safe. Members of Congress, Angie Craig, Henry Cuellar was held up at gunpoint and carjacked in Washington, D.C. If it happens to members of Congress, it happens to regular citizens as well. D.C. City Council has not prioritized safety and security. They have prioritized woke criminal justice reform policies that simply do not work, never have worked. And that's why President Trump is doing the right thing. He's stepping up and making sure that the federal seat, that is the Washington, D.C., that's what it is, the federal enclave, that the federal enclave is safe for all Americans. Right, and it should be. But here's the thing. Everyone that's so mad about what Trump is doing, well, every policy these people agree with, decriminalization, lax justice laws, revolving door prisons, I mean, everything they want and believe in, it's had so much time to work that it has absolutely failed. And that's why we're looking at this federal takeover. Also, take a good look at these crowds of agitators we're all supposed to believe are organic. How come they always seem to show up when it's time for the news to show up? I wonder why that is. Isn't that suspicious? I think it is. What do you think? I think, what do you think? རོ། ད་ག་རང་རེད། ད་འདི་ག་རེ་ལབ་ཡོད་རེད་ལབ་ན། ད་ཌི་སི་ལ་ཨ་ནི་མི་དེ་ཚོ་རྐུ་མ་རྒྱབ་བཅོམ་ཇག་པ་རྒྱབ་བྱེད་ཀྱི་འདུག་ཨ་ནི་ཁ་ཤས་བད་ཁོ་ར་ལོ་ཀལ་ག་རེ་ལབ་དགོས་རེད། རེ་གུ་ལར་པི་པལ་སྒང་ལ་ཉེན་ཁ་བཅོམ་གྱི་འདུག་ཨ་ནི་དམག་མི་ཁོ་རང་ཚོ་གི་སྲོག་ལ་ཉེན་ཁ་འདུག་ཟེར་བ། ཨ་ནི་འདི་འདྲས་ཀྱི་སྐབས་ལ་ཨ་ནི་ད་ཡིན་བཞག་པའི་གི་ཨ་ནི་སྲིད་འཛིན་ཊྲམ་གྱི་སྒང་ལ་ཡིན་ནའི་ཨ་ནི་ག་རེ་ལབ་དགོས་རེད། སྐད་འབོད་བརྒྱབ་ནས་ངོ་ལོག་གི་རྣམ་པ་བཅས་སྟོན་ཡོང་གི་འདུག་ཨ་ནི་ཐོབ་སྐྱོ་ཁོབ་སྐྱོ་འདི་ངོ་ལོག་རྒྱག་མཁན་དེ་ཚོ་ཐག་རིང་པོ་རིང་པོ་ནས་སླེབས་ཀྱི་འདུག་ཟེར། ཨ་ནི་སླེབས་མཁན་དེ་ཚོ་ལ་འགྲོ་སོང་ཡང་དགོས་ཀྱི་རེད། ཨ་ནི་སླེབས་ཚར་བའི་རྗེས་ལ་བསྡད་ས་ལ་ཡང་འགྲོ་སོང་དགོས་ཀྱི་རེད་ལབ་ཡོད་རེད་ར། ད་འདི་གང་ག་ག་བ་ ཐོ་བཏང་དགོས་ལབ་དུས་གང་ན་ཆབ་སྲིད་སྒང་ཐོ་བཏང་དགོས། ད་དེ་དེ་ག་རེ་ལབ་པ་ཡིན་ན། པོ་ལི་ཊི་ཀལ་པར་ཊི་གཉིས་ཡོད་རེད་བ། གཉིས་ཡོད་དུས་གང་ལ་ཨ་ནི་གཅིག་གིས་ཟིན་བསྡད་དུས་གང་ལ་ཟིན་བསྡད་པའི་གི་སྲིད་འཛིན་གྱི་སྒང་ལ་ཨ་ནི་གཞན་པ་དེ་གིས་ངོ་ལོག་གི་རྣམ་པ་ཅིག་བཏོན་ནས་འདུག་བྱས་ནས་ཆབ་སྲིད་ཀྱི་སྒང་ནས་ཨ་ནི་རྙོག་དྲ་བཤད་ཡོང་གི་འདུག་ལབ་བར། ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ངན་པ་ལགས་སོ་ངན་པ་ལགས་ཏེ་དེ་ཚོ་ཨ་ནི་པོ་ལི་ཊི་ཀལ་པར་ཊི་ཡིན་མདོག་མདོག་བྱས་ནས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་དགག་པ་རྒྱག་གི་འདུག་བ། དེ་དང་གཅིག་པ་རེད། ཡིན་ནས། སྟབས་ཡག་ནས་ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་པོ་ལི་ཊི་ཀལ་པར་ཊི་གཉིས་ཡོད་མ་རེད་ད། ཚང་མ་གཅིག་རེད། ང་ཚོ་ཡུ་ནི་པར་ཊི་རེད། ཧ་གོ་སོང་ཨ། ང་ཚོ་རྒྱ་གར་ནང་བཞིན་བའི་པར་ཊི། མལ་ཊི་པལ་པར་ཊི་མ་རེད། ད་ག་ནང་བཞིན་ག་ལབ་དགོས་རེད། ཨ་མེ་རི་ཀ་ནང་བཞིན་མལ་ཊི་པལ་པར་ཊི་མ་རེད། ང་ཚོ་དེ་ཡུ་ནི་པར་ཊི་རེད། ཡིན་ན་ཡང་ད་ང་ཚོ་གི་ནམ་ཞག་རྒྱུན་དུ་ལབ་ཡ་དེ་ད་ག་རང་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཁྲོན་པའི་ནང་གི་སྦལ་པ་ལབ་ནས་གཅིག་དམངས་གཙོ་རག་དུས་སྒང་ལ་ཧང་སངས་ནས་དམངས་གཙོ་ལག་པ་ལ་འཁྱེར་ནས་ད་ཁོ་དམངས་གཙོ་རྩོད་ག་འགྲོ་ཡ་བྱེད་བ། ང་རང་ཚོ་ཡུ་ནི་པར་ཊི་རེད། དེ་ནང་ལོགས་ལ་ང་རང་ཚོ་གནས་སྐབས་རིང་ལ་ག་རེ་བཟོ་ཐབས་བྱེད་ཐུབ་ཀྱི་འདུག་དེ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་སྐྱོན་འཛུགས་རྐྱང་རྐྱང་བྱེད་ནས་འགྲོ་ས་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཨ་མེ་རི་ཀ་ལ་ད་ལན་སྲིད་འཛིན་ལངས་ཡ་ལ་ཀ་མ་ལ་ཧ་རིས་དང་ཊྲམ་རེད། དེ་བྱས་ནས་ཊྲམ་ཐོབ་པ་རེད་མ་གཏོགས་གལ་སྲིད་ཁོང་ཚོ་གཉིས་བཞག་ནས་གཞན་པ་ཅིག་ཡོད་པ་ཡིན་ན་དེ་གཞན་པ་དེ་གས་ཐོབ་མ་སྲིད་པ་མ་རེད་ད། You know? འགའ་ཤས་ཅིག་གིས་ཊྲམ་ལ་སྡུག་ཅག་ལབ་ཀྱི་འདུག་ང་ཚོ་ད་ཁོ་སྲིད་འཛིན་རེད། སྲིད་འཛིན་ཐོབ་ཚར་བ་རེད། ཁོ་སྲིད་འཛིན་རེད། ང་ཚོ་མ་དགའ་རང་དགའ་རེད། ང་ཚོ་as an American ང་ཚོ་ཁོ་ལ་མ་དགའ་རང་དགའ་རེད། རོ། ཡིན་ནའི། ཁོ་རང་གིས་ད་ལས་ཀ་བྱེད་བསྡད་པ་དེ་སྔོན་མ་གི་ག་རེ་ག་རེ་བྱས་མི་འདུག་དེ་སྒང་ལ་ཁོ་གིས་བྱེད་བསྡད་དུས་སྒང་ལ་མི་མང་གིས་ཨ་ནི། སྔོན་མ་ནང་བཞིན་མི་མང་ཡང་ལྐུགས་པ་ཡོད་མ་རེད། མགོ་སྐོར་བཏང་ཆོག་ཆོག་ཡོད་མ་རེད། མི་མང་ཡིན་ནའི་དེའི་བར་ལ་དེ་གོས་ཀྱི་སྤྱང་པོ་ཆགས་ཚར་རེད། གནས་ཚུལ་མང་པོ་ཞིག་ཧ་གོ་ཚར་དུས་སྒང་ལ་དེ་རིང་ཁ་སང་། མི་མང་ཁོ་རང་ཕ་སྤྱི་ཚོགས་ནང་ལོགས་ལ་ཐོན་ཐོན་ནས་ཨ་ནི་ཡུ་ཊུབ་བཟོས་ནས་ཨ་ནི་མི་མང་ལ་ག་ལབ་དགོས་རེད། གོ་བ་སྤེལ་གྱི་ཡོད་དུས་སྒང་ལ་ཨ་ནི་ད་དུང་ཡིན་ན་ཡང་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཅིག་གིས་ཨ་ནི་ཆབ་སྲིད་ནག་པོ་རྐྱང་རྐྱང་འཁྲབ་བསྡད་པ་ཡིན་ན་ཁོ་རང་ཚོ་སོ་སོ་ཕམ་ཤོར་གྱི་རེད། ཁོ་རང་ཚོ་སོ་སོ་ལྡོག་སྐྱོར་ཐོན་གྱི་རེད་མ་གཏོགས་གལ་དགོས་ཀྱི་མ་རེད། སྐད་ཆ་གཅིག་འདི་ཡིན། གཉིས་པ་དེ་ང་རང་ཚོ་གི་སྤྱི་ཚོགས་ལ་ད་རང་རེད། ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཀོང་རེས་དང་BJPལབ་ནས་ཨ་ནི་ག་རེ་ཟ། མོ་དི་ཐོབ་པ་རེད། མོ་དི་ཐོབ་ཚར་རེད། འདི་ག་ལ་མོ་དི་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཕ་གི་ནས་སྐྱོན་འཛུགས་རྫུན་མ་འདྲ་བོ་དེ་འདྲ་མང་པོ་བྱས་ནས་པོ་ལི་ཊི་ཀལ་པར་ཊི་གི་གཅིག་བྱེད་བསྡད་ཀྱི་འདུག་དེ་ཁོ་རང་ཚོ་གི་ལྟོ་གོས་ལ་ཐུག་བསྡད་ཡོད་རེད་བ། དེ་བྱས་ནས་ཁོ་ཚོ་སྐད་རྒྱག་འོ་རེད། དེ་ང་ཚོ་གི་ཇུས་གཏོགས་བྱེད་ཡ་གི་སྐད་ཆ་ཁོ་རང་མ་རེད། ཨ་ནི་ཁ་ཤས་བོད་པ་ཁ་ཤས་དེ་རྒྱ་གར་དེ་བ་ལ་བསྡད་ནས་ཨ་ནི་དེ་བ་ལ་ཨ་མེ་རི་ཀ་གི་སྲིད་འཛིན་སྒང་ལ་ཇུས་གཏོགས་བྱེད་ཡོང་གི་འདུག་དེ་ཡག་པོ་མ་རེད། ག་ལབ་ན་ང་རང་ཚོ་ཨ་མེ་རི་ཀ་ནང་ལོགས་ལ་བོད་པ་མང་པོ་ཅིག་བསྡད་ཡོད་རེད་བ། འོ་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། གཅིག་པ་གཅིག་སེ་ཨ་ནི་ང་རང་ཚོ་བོད་པ་ཁ་ཤས་ཅིག་DCནང་ལ་ཡོད་རྒྱུ་མི་ཏིས་མི་སྣ་གལ་ཆེན་པོ་མཐོང་ཡོད་རྒྱུ་མིང་ཡོད་རྒྱུ་གོ་གནས་ཡོད་རྒྱུ་དེ་ཚོ་ཡོད་རེད་བ། ཁོང་ཚོ་ཡིན་ནའི་བསམ་བློ་བཏང་དགོས་རེད། ཁྱེད་རང་ཚོ་རེ་ཙམ་གཉིས་ཙམ་གྱི་གདོང་པ་བཏུང་ནས་འགྲོ་ནས་ང་རང་ཚོ་བོད་མི་མང་གཡང་ལ་གཡུག་ཆོག་གི་མ་རེད་ད། ང་ཚོ་ནམ་ཞག་རྒྱུན་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འདུག་རྒྱལ་བ་རིན་པོ་ཆེ་ད་ཉེ་ཆར་གསུངས་ཡོད་རེད། དགུང་ལོ་130བཞུགས་ཀྱི་ལབ་ནས། ཡིན་ན་ཡང་། ད་དུང་ཡིན་ན་ཡང་ང་རང་ཚོ་གི་ཆབ་སྲིད་དེ་ང་རང་ཚོ་གི་ཆབ་སྲིད་རེད། ང་ཚོ་ལ་དེ་ལ་སྙིང་རྗེ་གི་ཡུལ་ལ་ད་བཞག་ཡོད་ན་རེད། རྒྱལ་བ་རིན་པོ་ཆེ་གི་མི་ལ་མི་རེད་ལབ་ནས་བཞག་ཡོད་ན་རེད། ང་ཚོ་དེ་གང་དེ་ཚུགས་དགོས་རེད། དོན་དག་མེད་ས་ལ་ཕ་གི་ལ་ང་རང་ཚོ་འོས་དེ་སུ་ལ་ད་ང་American citizenཡིན་ལབ་ན་ངས་ཀྱི་འོས་དེ་སུ་ལ་སྤྲད་མ་སྤྲད་ང་རང་ཁུ་སིམ་སིམ་སྤྲད་ན་འགྲིག་གི་རེད། ད་དེའི་སྒང་ལ་ཕ་གི་ང་ཚོ་སྦ་ར་སྒང་གི་མི་དེ་ཕག་ས་བརྒྱབ་ནས་ཕ་གི་ལ་Democraticདང་Republicལབ་ནས་འགྲོ་བ་ཡིན་ན་ང་ཚོ་ང་རང་ཚོ་གྱོང་རག་གི་རེད་མ་གཏོགས་ང་ཚོ་ལ་ཁེ་རག་གི་མ་རེད། འདི་བྱས་ནས་ངས་ད་ཅི་ལབ་ཡ་དེ། འཛམ་བུ་གླིང་གིས་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད་ལབ་ནས་འཛམ་བུ་གླིང་གིས་རོགས་པ་ག་འདྲས་བྱེད་ཀྱི་ཡོད་རེད། ང་ཚོ་སྙིང་རྗེ་གི་ཡུལ་དང་ཨ་ནི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མི་སེར་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གི་ངོ་ལ་ལྟ་ནས་ང་ཚོ་ལ་ག་ལབ་དགོས་རེད། བདག་པོ་རྒྱག་གི་ཡོད་རེད་མ་གཏོགས་ང་ཚོ་བོད་རྩ་དོན་ལ་དངོས་གནས་རྒྱབ་སྐྱོར་བྱས་ཡོད་རེད་པས། དྲང་པོ་བཤད། ཁ་སྟོང་པ་གཅིག་པུ་རྒྱབ་སྐྱོར་བྱས་ཡོད་རེད། ཌོ་ནེ་ཤན་དགོས་དུས་ཉག་ག་རེ་སི་ཊི་ཛན་དགོས་དུས་ཉག་གྲིན་ཀར་དགོས་དུས་ཉག་ལབ་སྤྲད་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་བོད་རྩ་དོན་སྒང་ལ་རོགས་པ་བྱེད་ཀྱི་མེད་ལབ་ནས་གསུངས་ཚར་ད། འཛམ་བུ་གླིང་གི། དེ་གསུངས་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གསུངས་ཡོད་རེད་བ། རྒྱལ་བ་ག་ས་འཛམ་བུ་གླིང་གི་རང་བཙན་རྩོད་ན་རོགས་པ་བྱེད་ཀྱི་མེད། ད་དབུ་མའི་ལམ་ཡིན་ན་ཨ་ནི་འགྲིག་གི་འདུག་ལབ་ནས། ད་ག་རང་ལ། ད་ཨེ་འདྲ་རེད་བ། ང་རང་ཚོ་ང་ཚོ་གི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ཨ་ནི་ནང་པ་གི་ཆོས་པ་ཅིག་རེད། དེ་ཡིན་དུས་སྒང་ལ་ཨ་ནི་མི་ལ་ཕར་རོགས་པ་སློང་ག་འགྲོ་དུས་སྒང་ལ་རྩོད་པ་ཡ་རྒྱག་གི་མ་རེད་ལ། ཨ་ནི་ག་ས་ག་ལབ་དགོས་རེད་ད། མང་པོ་ཁོ་རང་ཚོ་གི་ཆབ་སྲིད་ཀྱི་སྒང་ལ་ཞེ་དྲག་བཤད་ཡ་ལ་ལྷག་ཡོད་མ་རེད་བ། འདི་བྱས་ནས་མ་གཏོགས་གཞན་དངོས་གནས་བྱས་ན་ག་ས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལབ་ནས་ད་གསུང་རྒྱུ་དེ་ལ་འཛམ་བུ་གླིང་འདི་ལ་གོ་བསྡད་ཀྱི་གོ་བ་ཅིག་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ཨ་མེ་རི་ཀ་ལ་ལྟ་ན་ལྟ། ཁྱེད་རང་ཚོ་ཡོ་རོབ་ཁ་ལ་ལྟ་ན་ལྟ། ཞེ་དྲག་མ་རེད། ཁྱེད་རང་ཚོ་ཧྥ་རན་སི་ནང་ལོགས་ལ་ལྟ་ན་ཡང་ལྟ། རེད་བ། ཧྥ་རན་སི་གི་ནང་ལོགས་ལ་ལྟ་ན་ཡང་ལྟ། ཨ་ནི་འདི་ནས་ཁྱེད་རང་ཚོ་རྒྱ་གར་ནང་ལོགས་ལ་ཡང་ལྟ། རེད་བ། ག་བ་ལ་ལྟ་ནས། ད་རིང་གི་ཉིན་མོ་ལ་ང་རང་ཚོ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་དགོས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་དུང་ཡིན་ནའི་ཡང་དེ་དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་སྐྱག་རྫུན་བཤད། ཧམ་པ་བཤད། དཀྲོག་གཏམ་སྤེལ། ཨ་ནི་ད་དུང་རང་བཙན་རང་བཙན་ལབ། ཨ་ནི་ང་རང་ཚོ་གི་ད་དེ་ཡུ་ཊུབ་དེ་ནང་ལོགས་ལ་འགའ་ཤས་ཀྱིས་དབྱིན་ཇི་བརྒྱབ་ནས། འགའ་ཤས་ཀྱིས་དབྱིན་ཇི་དེ་ཚོ་གིས་དབྱིན་ཇི་སྐད་བརྒྱབ་ནས་ཇུས་གཏོགས་བྱས་ནས་ང་རང་ཚོ་གི་བོད་པའི་གི་ནང་ཆོས་སྒང་ལ་ཇུས་གཏོགས་བྱས་ནས་བཤད་ཡ་ལ་སོགས་པ། བོད་པའི་གི་རང་བཙན་རྩོད་ཡ་གི་སྒང་ལ་ཇུས་གཏོགས་བྱས་ནས་བཤད་ཡ་ལ་སོགས་པ་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོ་སོ་སོ་ལུང་པ་ལྟ་ཡ་དང་པོ་ལབ་ཡ་རེད། དང་པོ་take care of your own country ལབ་བྱས། ང་རང་ཚོ་བོད་པའི་གི་ཆབ་སྲིད་སྒང་ལ་ལག་པ་འཐམ་ཡ་ངེས་ལ། འདི་ཧ་གོ་གི་ཡོད་མ་རེད། བོད་པའི་གི་ནང་ཆོས་མགོ་ཚོས་གི་ཡོད་མ་རེད། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་ཁྲི་སི་ཊི་ཡ་ནི་ཊི་ནང་ལོགས་ལ་ལྟ་ད་ཟེར་ལབ་ནས། ག་རེ་འདུག་ཟེར་ལབ་ནས། ཁོ་རང་ཚོ་གི་ཁྲི་སི་ཊི་ཡ་ནི་ཊི་ནང་ལོགས་ལ་རྙོག་དྲ་ཡོད་རེད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ནང་ལོགས་ལ་ཁ་སང་པོབ་གྲོངས་ནས་གསུངས་པ་དེ་གི་སྒང་ལ་ཁོ་རང་ཚོ་རྙོག་དྲ་མང་པོ་ཡོད་རེད། དེ་འདྲའི་ཚང་མ་ཡོད་ཚར་བའི་རྗེས་ལ་ད་དུང་ཡིན་ནའི་ང་རང་ཚོ་ནང་ཁུལ་ཇུས་གཏོགས་བྱེད་དགོས་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ཨི་རན་ལབ་ན་ལབ། ཨི་སི་རེལ་ལབ་ན་ལབ། པེ་ལེ་སི་ཐན་དང་གྷ་ཟ་ག་རེ་ག་རེ་མོ་ག་རེ། ཡུཀ་རེན་དང་ར་ཤི་ཡ་དང་ག་རེ་ལབ་ན་ལབ། དེ་གང་ག་ལ་རྙོག་དྲ་དེ་ག་རེ་ལབ་པ་ཡིན་ན་ཆབ་སྲིད་ནག་པོ་གི་ཆེད་ནས་རེད་ད། ཆབ་སྲིད་ནག་པོ་གི་ཆེད་རེད་མ་གཏོགས་ག་ཀུ་ཅི་མ་རེད། ཨ་ནི་ཡིན་པ་དེ་ཡིན་པ་ཏག་ཏག་མ་བཞག་ནས་རྐང་བཙུགས་ནས་ཆབ་སྲིད་དེ་སོ་སོ་ལ་ག་འདྲའི་སྟབས་བདེ་གི་འདུག་བསམ་ནས་བེད་སྤྱོད་བཏང་ཡིན་ཙང་། ཨ་ནི་ད་རིང་གི་ཉིན་མོ་ལ་ཨབ་སེན་འདུག་གི་ཡོད་མ་རེད། ང་ཚོ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ད་ཡིན་ནའི་ང་རང་ཚོ་དེ་ཨ་མེ་རི་ཀ་ནང་ལོགས་ལ་ཡིན་པ་ཡིན་ནའི་ཌེ་མོ་ཀྲེ་ཊིག་དེ་ཚོ་གི་ད་ག་ལབ་དགོས་རེད། རི་པབ་ལིག་ལ་དགག་པ་རྒྱབ་པའི་གི་རྣམ་པ་ཅིག་སྟོན་ག་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ཨ་ལས་དང་པོ་དགག་པ་རྒྱག་སོ་སོ་ཡག་པོ་ཡོད་ན་དགག་པ་བརྒྱབ་ན་འགྲིག་རོ། སོ་སོ་ཡག་པོ་བྱས་མེད་བ། སོ་སོ་སྐབས་ལ། ད་དེ་མི་གཞན་པའི་གི་ལག་པ་ལ་སྲིད་འཛིན་སླེབས་ཚར་དུས་སྒང་ལ་དེ་ལ་དགག་པ་བརྒྱབ་བསྡད་ན། ཨ་ནི་ང་ཚོ་ཨ་མེ་རི་ཀ་ནང་ལོགས་ཀྱི་ཨ་མེ་རི་ཀན་ལ་ཕན་ཐོགས་ཀྱི་མི་འདུག་ལབ་ནས་སྐད་ཤོར་ཡ་དེ་རྒྱུ་མཚན་འོ་དེ་ལ་ཐུག་གོ། ད་དེ་འདྲའི་ཡིན་བསྡད་པའི་སྐབས་ལ་ཨ་ནི་ང་ཚོ་ཁམས་པ་རོབ་ཇོ་ཅིག་གིས་ཨ་ནི་དེ་གནམ་འོག་གི་གསར་འགྱུར་གྱི་ཨ་ནི་དྲ་རྒྱ་སྒང་ནས་ཨ་ནི་ཁོས་བཤད་ཀྱི་འདུག་ཨ། ཨ་མེ་རི་ཀ་ལ་རེ་བ་རྒྱག་གི་ཡིན། ཨ་ནི་ཨ་མེ་རི་ཀ་ལ་རེ་བ་བརྒྱབ་ནས་ཨ་ནི་ཞེ་པོ་ཅིག་རེ་བ་ཆེན་པོ་སྤེལ་འདུག་ཨ། གང་ལྟར་མ་ལྟར། ད་དེ་འདྲའི་རེ་བ་བརྒྱབ་མ་བརྒྱབ་ཆོ་ཡོད་མ་རེད། ཨ་ནི་ད་ཨ་མེ་རི་ཀ་ལབ་ན་རེད། ད་ཆུ་བཞི་སྒང་དྲུག་ལབ་ན་རེད། ད་དེ་དུས་སྐབས་ལ་བསྟན་སྲིད་དང་བླངས་དམག་གི་ནང་ལོགས་ནས་ཨ་ནི་འགའ་ཤས་ཅིག་རྗེས་ལ་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་འཛུལ་བ་རེད་བ། དེ་ཚོ་ད་འདི་ཡིན་དུས་སྒང་ལ་ཆུ་བཞི་སྒང་དྲུག་དེ་ཚོ་ལ་ད་ཕ་གི་ཀོ་ལོ་ར་ཌོ་ལ་ཊེ་ནིང་རག་པ་རེད་ལབ་པ་ཡིན་ན། དེ་ཊེ་ནིང་རག་ཡ་གི་བརྒྱུད་ལམ་དེ་ལམ་ཁ་བཟོ་མཁན་དེ་སུ་རེད། སྐུ་ངོ་ད་ག་རེ་ཟེར། སྐུ་ངོ་ག་རེ་ཟེར་ད་རྒྱལ་བ་རིན་པོ་ཆེ་གི་བྷ་ར་དར། ཨོ། རྒྱལ་དོན་གྲུབ་ལགས། ཨོ་རྒྱལ་དོན་གྲུབ་ལགས། སྐུ་ངོ་རྒྱལ་དོན་གྲུབ་ལགས་རེད་བ། ཁོ་རང་གིས་ད་ཕན་ན་བསམ་ནས་རོགས་པ་རག་གི་འདུག་ད་ཡིན་ད་ཡིན་ལབ་ནས་ད་རོགས་པ་རག་པ་རེད་བ། གཞན་མ་གཏོགས་ཨ་རི་ལ་དང་པོ་འབྲེལ་བ་བྱེད་མཁན་ད་སྐུ་ངོ་རྒྱལ་དོན་གྲུབ་ལགས་རེད་བ། ད་སྐུ་ངོ་རྒྱལ་དོན་གྲུབ་ལགས་ཞིང་ལ་ཕེབས་དུས་སྒང་ལ་ཁྱོད་རང་ཚོ་དེ་བད་ཁོ་ར་ཕྱུ་པ་གཟབ་སྤྲོས་སྤོས་ནས་ཨ་ནི་སྒོར་གཞས་འཁྲབ། ཨ་ནི་ད་རིང་གི་ཉིན་མོ་ལ་ཨ་ནི་སྐུ་ངོ་རྒྱལ་དོན་གྲུབ་ལགས་མཇལ་བ་རེད། ད་དུང་ཡིན་ནའི་ཨ་རི་ལ་ཞེ་པོ་ཅིག་རེ་བ་ཆེན་པོ་རྒྱག་ཡོད་ན། ངོ་ཚ་ཡ་མེད་རྒྱུ། ཞེ་ཁྲེལ་ཡ་མེད་རྒྱུ། ཨ་ནི་རྒྱུ་དང་མེད་རྒྱུ་ལབ་ན་འོ་དེ་རེད། འོ་དེ་ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། ད་ཁོ་རང་ཚོ་གི་ཨ་ནི་སེམས་པ་ལ་ཞེ་པོ་ཅིག་ད་ཨ་རི་གི་རོགས་པ་བྱེད་ཐུབ་ཀྱི་རེད་བསམ་ན། ཨ་རི་ད་རིང་ཉིན་མོ་ལ་ཕྱི་ལོགས་ཀྱི་མི་ལ་རོགས་པ་བྱེད་ཐུབ་ཡ་གི་གནས་ཚད་ལ་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ཕན་ཌིང་བཅད་རྒྱུ་འདི་སྒང་ལ་ཡིན་པ་ཡིན་ནའི་ཕན་ཌིང་བཅད་དགོས་ཡ་གི་རྒྱུ་མཚན་ཡོད་རེད། དེ་དང་འདི་འདྲ་བའི་གི་རྒྱལ་རབས་མང་པོ་ཅིག་ང་ཚོ་གི་ཨ་མེ་རི་ཀ་ནང་ལོགས་ལ་ཕན་ཌིང་དེ་ལས་ཕྱི་ཕ་ལས་ཕྱི་ཕ་ལས་ཕྱི་སོ་སོ་གི་ཆབ་སྲིད་དེ་ག་བ་ག་ས་ལ་འཕེལ་ནས་བཞག་དུས་སྒང་ལ་ཨ་ནི་དེ་གི་གནོད་པ་མང་པོ་ཅིག་བྱུང་ནས། ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་ལངས་ཡ་གི་སྒང་ལ་ཡང་གནོད་པ་མང་པོ་ཅིག་སྒང་ལ་སླེབས་ཡོད་དུས་སྒང་ལ་ཨ་ནི་ཊམ་གྱིས་དུམ་དུམ་དུམ་ལབ་ནས་ཨ་ནི་ཕན་ཌིང་བཅད་དགོས་ཡ་རྒྱུ་མཚན་དེ་ལ་ཐུག་པ་རེད། ཧ་གོ་སོང་། ད་ཁྱེད་ཚོས་ངའི་སྐད་ཆ་གོ་མ་ཚུགས་ན་ཡང་བསྐྱར་ཡང་བསྐྱར་བསྐྱར་མ་ནས་ཉན་ང་ལོ། ཨ་ནི་གོ་ཚུགས་ཀྱི་རེད། ད་ངས་གི་གང་ཐུབ་ཐུབ་བཤད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ད་དུང་ཡིན་ནའི་ག་ལབ་དགོས་རེད། ཨ་རི་དང་CIA་དང་སྐད་ཆ་བཤད་པ་ཡིན་ན། དྲང་པོ་བཤད་པ་ཡིན་ན་CIA་སྒང་ལ་ཡིན་ནའི་རེད། ཨ་རི་གི་ཡོད་ན་མེད་ན་CIA་རེད། སྔོན་མ་སྔོན་མ་ནས་རེད་བ། ད་ད་རིང་གི་ཉིན་མོ་ལ་ཨ་རི་ནང་ལོགས་ལ་CIA་སྒང་ལ་དགག་པ་གི་རྣམ་པ་ནས་དྲི་བ་མང་པོ་བསྐུར་གྱི་ཡོད་རེད། མི་མང་གི་ངོས་ནས། འདི་བྱས་ནས་མི་མང་ཟེར་མཁན་དེ་ཨ་འདྲ་གི་ཤུགས་ཆེན་པོ་ཡོད་རེད་ལབ་དགོས་རྒྱུ་མཚན་འདི་རེད། ཨོ་ཁེ། འདི་དང་མཉམ་དུ་ངས་ག་རེ་ཅིག་བཤད་འགྲོ་ལབ་ན། ཨ་ནི་འོ་དེ་འདྲ་རེད་ད། ཀ་ར་དངོས་གྲུབ་འདྲ་བོ་ཅིག་ དེ་ལ་བཤད་རྒྱུ་གི་བི་ཌི་ཡོ་ཅིག་མཐོང་སོང་། འདི་སྒང་ལ་འདུག་སེ་ངས་སྐད་ཆ་དེ་བཤད་སྙིང་བྲོ་སོང་། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ཁྱེད་རང་དེ་ག་ས་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ལབ་ནས་ག་ཚོད་བཤད་མ་བཤད་ཡོད་མ་རེད། ད་ཆུ་བཞི་སྒང་དྲུག་ནང་ལོགས་ལ་དངོས་ཡོད་གནས་ཚུལ་ལ་ག་ལབ་དགོས་རེད། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ཡོད་རེད། ར་ཡོད་ཀྱི་ཡོད་ཀྱི་ལ་ཁོ་རང་ཚོ་གི་མདོ་ཁམས་ལབ་ནས་མདོ་ཁམས་དེ་མདོ་དེ་མདོ་སྨད་ལ་བསྒྱུར་གྱི་ཡོད་ལབ་འོར་དེ་ཡིན་ན་ཡང་ད་འདོད་ཡིན་ནས་མདོ་ཁམས་ད་མདོ་ཁམས་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་ཧ་ལ་མ་སོང་ན་ཚང་མ་ཁམས་པ་གི་ཡིན་པ་འདྲ་བོ་ཞིག་ནས་བཤད་ཡོང་དུས་གང་ལ་མ་རབས་ར་བ། ད་ག་གཅིག་པུ་ཚད་ཀྱི་མ་རེད། དམིགས་བསལ་གྱི་བསྟན་སྲུང་དང་བླངས་དམག་དང་ཆུ་བཞི་སྒང་དྲུག་དེ་ལོགས་ཀ་ཡིན་པ་དེ་དབྱེ་བ་དཔྱད་རོགས་བྱས་ལབ་ནས་ཆུ་བཞི་སྒང་དྲུག་ཚོགས་གཙོ་བློ་བཟང་བསྟན་འཛིན་གྱིས་སུའི་ཙར་ལན་ནས་སྐད་རྒྱག་གི་ཡོད་རེད། སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་ལ། ད་འདོད་ཡིན་ནའི་ཁོང་ཚོ་ད་རིང་གི་ཉིན་མོ་ལ་སྡིངས་ཆ་འདི་སྒང་སླེབས་ནས་ད་མདོ་ཁམས་ཆུ་བཞི་སྒང་དྲུག་དང་བསྟན་སྲུང་དང་བླངས་དམག་དེ་གཅིག་བཟོ་ཡ་གི་ཁོ་རང་ཚོ་གི་ཐབས་ཤེས་བྱེད་ཀྱི་འདུག་བ། དེ་ཧམ་པ་རེད་ད། དེ་འདྲའི་ནང་ལོགས་ལ་དེ་འདྲའི་བཤད་བཅུག་པ་ཡ་དཔེ་རེད་ལབ་ནས་དམིགས་བསལ་གྱི་བཀའ་བློན་རྒྱ་རི་སྒྲོལ་མ་འདྲ་བོ་དེའི་ནང་ལོགས་ལ་སླེབས་ཡོང་དུས་ག་ལ་སྐད་ཆ་དེ་ཚོ་གཙང་བཤད་བཏང་དགོས་ཀྱི་ཡོད་རེད་བ། ད་འདོད་ཡིན་ནའི་ཉ་དང་ཉུང་མ་ཁོ་རང་ཚོ་གི་རྐང་བཙུགས་སྤྲད་ཀྱི་འདུག་བ། ང་ཚོ་བོད་མི་རིགས་དེ་ཚོ་མགོ་སྐོར་ཐེབས་རྒྱུ་ཡོད་མ་རེད་ད། ག་རེ་ཁོ་རང་ཚོ་གི་ད་ལྟ་བར་དུ་ལོ་4་དེའི་ནང་ལོགས་ལ་མི་མང་ལ་སྡུག་པོ་བཏང་རྒྱལ་བ་རིན་པོ་ཆེ་གི་ག་ས་2022་ནས་ཕྱིན་ནས་23་གི་བར་ལ་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ག་ཚོད་ཉམས་ཆག་ཕྱིན་སོང་དེ་ཚོ་གང་ག་ང་ཚོ་གི་མཐོང་བ་རེད་བ། ང་ཚོ་བརྗེད་རྒྱུ་ཡོད་མ་རེད་ད་དེ། བརྗེད་པ་ཡིན་ན་ཧ་ལས་པ་ཐབས་སྐྱོ་བོ་རེད་ལ། དེ་ག་ཚད་ཀྱི་མ་རེད། ང་ཚོ་བོད་མི་མང་ལ་དཀའ་ལས་ག་ཚོད་བཏང་སོང་། ང་ཚོ་ལོ་མི་རེ་ངོ་རེ་ལ་མི་གེ་རྡ་རམ་ས་ལ་ལ་བབས་དགོས་ཡ་གི་ལས་ཀ་ཅིག་བཟོས་སོང་ཨ། བོད་མི་མང་འཛམ་བུ་གླིང་ལ་ག་བ་ག་སར་ཁྱབ་བསྡད་རྒྱུ་གང་ག་སྡུག་པོ་བཏང་སོང་ཨ། མི་མང་ཚང་མས་ཀྱི་གནས་སྐབས་རིང་ང་ཅིག་ལ་སྤུ་གུ་དེ་ཚོ་གིས་གུ་རི་ཀྱང་དགོས་ཀྱི་མི་འདུག་ལབ་ནས་གྲོས་ཚོགས་ནང་ལ་སྐུ་ཞབས་དེ་ཚོ་དགོས་ཀྱི་མི་འདུག་ལབ་ནས་ལབ་ཡ་གི་དུས་བཅད་བྱུང་སོང་ཨ། དེ་གང་ག་ག་བ་ཐུག་ལབ་ན་ཁོ་རང་ཚོ་གི་མ་ཉེས་ཁ་གཡོག་དེ་རང་བཙན་ཁ་ལ་འཁྱེར་ནས་གཅིག་པོ་མ་རེད་ད། དེ་ཁོ་རང་ཚོ་གི་དམིགས་ཡུལ་ཁོ་རང་ག་རེ་ལབ་ན་ང་རང་ཚོ་གི་བོད་མི་སྒྲིག་འཛུགས་ལ་མཐོང་ཆུང་བྱེད་ཡ་ཅིག་དེ་གླེན་པ་དང་ཨ་ནི་ཀླ་ཀློ་དང་འཇམ་པ་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་དེ་ག་རེད། ཁོ་ཚོ་ཤེས་ཀྱི་ཡོད་མ་རེད། ཁོ་ཚོ་ཆབ་སྲིད་ཤེས་ཀྱི་ཡོད་མ་རེད། ཆབ་སྲིད་མགོ་ཡ་ཚུགས་ཀྱི་ཡོད་མ་རེད། འགོ་ཁྲིད་བྱེད་སྟངས་ཡ་ཤེས་ཀྱི་ཡོད་མ་རེད། མི་ལ་སྐྱོར་ཡ་ཕ་ཚེ་ཕ་སོ་སོ་གྲོད་ཁོག་བཙོང་འགྲོ་མ་ཐུབ་བསྡད་ཡོད་རེད། གནས་སྐབས་རིང་ང་གི་དོན་དག་ལ་གཅིག་པོ་ལ་ང་ཚོ་བོད་མི་མང་གང་ག་ལ་སྡུག་པོ་ག་ཚོད་བཏང་སོང་། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གསུངས་པ་འདི་སྒང་ལ་ང་ཚོ་འགྲོ་བ་ཡིན་ན། ང་ཚོ་རྒྱ་གར་ལ་བསྡད་པ་ཡིན་ནའི་འགྲིག་གི་ཡོད་རེད། ཨ་རི་ལ་བསྡད་པ་ཡིན་ནའི་འགྲིག་གི་ཡོད་རེད། ཡོ་རོབ་ཁག་ག་བ་ལ་བསྡད་པ་ཡིན་ནའི་འགྲིག་གི་ཡོད་རེད། བོད་ནང་ལོགས་ཀྱི་བོད་མི་མང་དེ་ཚོ་ཡི་སྐྱིད་པོ་ཡོད་རེད། ཡིན་ནའི་དེ་འདྲས་ཀྱི་སྒང་ལ་བསམ་བློ་བཏང་མ་ཤེས་མཁན་སོ་སོ་གཟུགས་པོ་ལ་ན་བཟའ་དམར་མོ་ཅིག་གྱོན། དགོན་པ་ནས་ལྷ་རམས་པ་དང་འབུམ་རམས་པ་གི་ཌིག་རི་ཅིག་འཁྱེར། ཨ་ནི་དེ་སྒང་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དང་ཨ་ནི་བྱང་ཆུབ་སེམས་དཔའ་དང་སྙིང་རྗེ་བྱེད་ཡ་གི་ཨ་ནི་རྩ་བ་གཞི་རྩ་དེ་མེད་ཡོད་དུས་སྒང་ལ་ཨ་ནི་དེ་ཚོ་ད་ག་ཚོད་གྲབས་ཆག་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་དེ་རེད། ཧ་གོ་སོང་ཨ། དེ་ཡིན་ཙང་དེ་ཚོ་གང་ག་ཌྲ་མ་རེད། དེ་འདྲའི་ཌྲ་མ་བྱེད་མཁན་དེ་ཚོ་ང་ཚོར་དགོས་ཡ་ཡོད་མ་རེད། འདི་དང་གཅིག་པ་ད་ལྟ་འདི་ནང་ལ་ད་ལྟའི་ཨ་ཀྲུག་ཚེ་བརྟན་གྱིས་འདི་ལབ་ཀྱི་འདུག་བ། རྡ་རམ་ས་ལ་ལ་ཨ་ནི་སྤོ་ཁ་ཤས་ཅིག་ཡོང་ནས་ཨ་ནི་ག་རེ། ཁོ་ཚོ་ལ་ད་དུང་ཡིན་ནའི་དགག་པ་རྒྱག་གི་འདུག་ལོས་རྒྱབ། ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་མི་གེ་ག་ས་འདི་ལ་ཀྲོ་རོན་ཀྲོ་ལ་ཀྲོ་རོན་ཀྲོ་གི་སྡིངས་ཆ་སྒང་ལ་འགྲོ་ནས་ག་ཚོད་ཁ་རྒྱག་པ་བཤད་ཡིན་པས། དེ་ནང་ལོགས་ལ་ཤན་པིན་གྱིས་ཁྱོད་ཚོ་ལ་བེག་ཀིག་སྤྲད་སོང་ཨ། རྒྱབ་ལོགས་ནས་གདོང་རྒྱག་གཞུས་སོང་ཨ། ཨེ་འདྲ་བྱས་ནས་རྒྱབ་སྐོར་ལ་ཨེ་འདྲ་བྱས་ནས་གདོང་རྒྱག་གཞུས་སོང་ཨ། དྲན་གྱི་འདུག་གས། གཟར་པོ་འདྲ་བོ་ཅིག་ན་གཟར་པོ་ལག་པ་འདི་གིས་སྤྲད་སོང་ཨ། དེ་འདྲའི་བྱས་ཚར་བའི་རྗེས་ལ་ད་དུང་ཡིན་ནའི་ཁྱོད་ཚོ་ཧམ་པ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་དང་མཉམ་དུ་གངས་སེང་གི་རི་ཀོར་ཌིང་ཁོ་རང་ཡོད་རེད་ད། ཁྱོད་རང་ཚོ་དང་ཀྲོ་རོན་ཀྲོ་ལ་འགྲོ་མཁན་གྱི་སྤྱི་འཐུས་དང་ཁྱོད་རང་གངས་སེང་དེ་འབྲེལ་བ་ཡོད་པ་དེ་དེ་བ་ནི་གངས་སེང་གི་ཁོ་རང་གི་ཝོ་ཡིས་རི་ཀོར་ཌིང་ནང་ལོགས་ལ་དཔང་རྟགས་བཏོན་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་དེ་འདྲའི་ཞལ་འདེབས་འདྲ་བོ་ཞིག་སློང་གི་འདུག་ཀྲོ་རོན་ཀྲོ་ལ་ཁ་སང་རང་བཙན་རྩོད་རྒྱུ་གི་འདི་སྒང་ལ་ཁྱོད་རང་ཚོ་གི་ང་ལ་ཌོ་ནེ་ཤན་སློང་གི་འདུག་དེ་ཌོ་ནེ་ཤན་འདི་སྤྲད་མ་ཐུབ་པ་ད་མེད། ཡིན་ན་ཡང་ག་རེ་ཕན་ཐོགས་ཀྱི་རེད། དེ་ལས་ད་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་དགོས་རེད་ལབ་ནས་གངས་སེང་གིས་དེ་ནས་བཤད་པ་རེད་བ། དེ་ཡིན་དུས་ག་ལ་ཁྱོད་རང་ཚོ་དང་འབྲེལ་བ་མཐུན་དུ་ཡོད་རེད་གངས་སེང་། ཧ་གོ་སོང་ཨ། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ངན་པ་ལག་སོ་ངན་པ་ལག་སྤྲད་དང་ཨ་ནི་དེ་ང་ལ་ཁ་དམག་བརྒྱབ་ནས་དམག་རྒྱག་མཁན་དེ་ཚོ་རེ་རེ་གཉིས་གཉིས་དེ་ཚོ་གང་ག་གཅིག་རེད་ད། དེ་ཚོ་གང་ག་ང་ཚོ་བོད་མི་མང་ལ་མི་དགོས་ཡ། རྒྱ་མི་གི་རྒྱུག་ཁྱི་དེ་ཚོ་རེད་ད། དེ་དེ་ཚོ་དང་དོལ་རྒྱལ་དེ་ཚོ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ཨ། ངས་འོ་དེ་ཅིག་ཞུ་སྙིང་བྲོ། དེ་འདྲས་ཡིན་དུས་གང་ལ་ད་རིང་གི་ཉིན་མོ་ལ་ཁོ་ཚོ་འགྲོ་ནས་ང་ཚོ་ཕ་རྒན་པ་དེ་ཚོ་རྡ་རམ་ས་ལ་ལ་སླེབས་ནས་ཁོ་ཚོ་ལ་ཁྲིམས་བཅུག་གི་ཡིན་ལབ་ཀྱི་འདུག་ལབ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་པ་ཡིན་ན་ཧམ་པ་ཆོད་ཐག་ཆོད་པ་རེད། གངས་སེང་ལ་ཁྲིམས་ལ་བཀལ་ཚར་བའི་རྗེས་ལ་ཁྱོད་རང་ཚོ་ད་ལོས་འགྲོ་ལབ་ཡ་ཅོ། ཁྱོད་རང་ཚོ་རོ་གངས་སེང་འདྲ་བོ་མི་གི་ཁ་ནས་སྐད་ཆ་དེ་འདྲས་བཤད་བཅུག་ཡ་གི་གོ་སྐབས་བཟོ་མཁན་ཁོ་རང་ཁྱོད་རང་ཚོ་རེད། གྲོས་ཚོགས་ནང་ནས་བྱས་ནས་གྲོས་ཚོགས་ཀྱི་ཕྱི་ལོགས་ལ་དེ་ཨ་མེ་རི་ཀ་དང་ནིའུ་ཡོག་དེ་བ་ལ་ཡོང་ནས་སྤང་དང་པག་དང་ག་བ་ག་ས་ལ་ག་བ་ལ་རྐང་པ་ག་བ་སྐྱག་པ་དང་ཐུ་ལི་གཡུག་ས་དང་ག་བ་འདུག་ན་འོ་དེ་གང་ག་ལ་བབས་ནས་ཁྱོད་རང་ཚོ་འདྲ་མ་འདྲ་ཅིག་བཤད་འགྲོ་ཡིན་པ། བོད་རྒྱལ་དར་དེ་གཅིག་བཙུགས་བྱས་ནས་དེ་ཁྱོད་ཚོ་རྒྱ་མི་གི་ལས་འགུལ་དེ་ཁྱོད་ཚོ་འདུག་སྤེལ་ཡིན་པ། ཕ། སི་ཊེཊ་གཞན་པ་དེ་བ་ལ་འགྲོ་ནས་ཁྱོད་རང་ཚོ་གི་ཐང་སྟེང་དེ་བ་ལ་ཚོགས་འདུ་ཚུགས་བྱས་ནས་འདྲ་མ་འདྲ་བྱས་ཡིན་པ། འོ་དེ་ཚོ་གང་ག་ཁྱོད་རང་ཚོ་གི་རྒྱ་མི་ལ་དགོས་ཡ་གི་ག་ལབ་དགོས་རེད། ལས་ཀ་དེ་ཁྱོད་རང་ཚོ་གི་འདུག་ལས་ཡོད་རེད་ད། འདི་ལོ་4་དེ་ནང་ལོགས་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁྲོམ་ག་ཚོད་འཁྲབ་སོང་ཨ། བཀྲམ་སོང་ཨ། ང་མི་གེ་རྡ་རམ་ས་ལ་ལ་ཡོང་དུས་སྒང་ལ་ག་ཚོད་ཌ་ར་མ་འཁྲབ་ཡིན་པ་འདི་གང་ག་ཁྱོད་རང་ཚོ་གི་རྒྱ་མི་ལ་དགོས་ཡ་གི་ལས་འགུལ་རྐྱང་རྐྱང་སྤེལ་བསྡད་རེད་ད། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ཆུ་བཞི་སྒང་དྲུག་ལ་ནི་ཧང་སང་ཡ་ཡོད་མ་རེད་ད། ཆུ་བཞི་སྒང་དྲུག་གི་ལག་འཁྱེར་ཁོ་རང་ཅར་ལི་པེང་གི་ལག་པ་ནས་རག་སོང་ལབ་དུས་སྒང་ལ་དེ་ཅར་ལི་པེང་ལ་ལག་འཁྱེར་སྤྲད་མཁན་སུ་རེད། དེ་དུས་སྒང་ལ་ཆུ་བཞི་སྒང་དྲུག་ནང་ལ་སུ་ཡོད་རེད། དེ་ག་ཅར་ལི་པེང་འདྲ་བོ་ཅིག་ཡིན་ན་རྒྱ་མི་གི་སོ་པ་རེད་ལབ་ནི་རྒྱ་གར་གི་ཟིན་བསྡད་ཡོད་རེད། རྒྱ་གར་གི་ཟིན་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་ཆུ་བཞི་སྒང་དྲུག་ལ་ནི་སླར་གསོ་བྱེད་ས་ལ་ཨ་ནི་ང་ཚོ་གི་བཀའ་བློན་དང་དེ་ཚོ་འདུག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། སྤྱི་འཐུས་དེ་ཚོ་འདུག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། བསམ་བློ་གཏོང་ཡ་གི་ཅར་བ། རེད་མ་རེད། འོ་དེ་ཚོ་ཚང་མ་ཡིན་ཚར་བ་ཅག་ད་འདོད་ཧམ་པ་བཤད་ནས་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ང་ཚོ་ཆུ་བཞི་སྒང་དྲུག་ཅིག་དགོས་ཡ་མི་འདུག་ཁྱེད་རང་ཚོ་དྲན་ཏེ། ང་རང་ཚོ་གི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ཡིན་ན་རེད། བཀའ་བློན་རྐུབ་བཀྱག་སྒང་ལ་ཡིན་ན་རེད། དགའ་ཤ་གཏམ་གྱི་ཐོག་ཐག་དེ་ཡ་མེད་ན་གཙང་མ་བཟོ་དགོས་ཡོད། དགོངས་དག་ཞུ་དགོས་ཡོད། རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་ལ། གཙང་མ་བཟོ། མེད་པ་བཟོས། དགོངས་དག་ཞུ། བྱས་ནི་མ་གཏོགས། རྐུབ་བཀྱག་ལ་ཡང་བསྐྱར་ཡོང་ཆོག་གི་མ་རེད་ད། ད་རིང་ཁྱོད་རང་ཚོ་ཧམ་པ་སྐོར་བཤད་ནས་ཇག་པ་བརྒྱབ་བསྡད་རེད་ད། མ་གཏོགས་ད་འདོད་ཡོང་ཡག་གི་འདི་ལ་ཁྱོད་རང་ཚོ་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེ་མེད་པ་བཟོ་དགོས་ཡོད། ནུས་མེད་ལ་བཏང་དགོས་ཡོད། རྒྱལ་བ་རིན་པོ་ཆེ་ལགས་ལ་བཤགས་པ་ཕུལ་དགོས་ཡོད། དགོངས་དག་ཞུ་དགོས་ཀྱི་ཡོད། ཧ་གོ་སོང་ཨ། འདི་མ་གཏོགས་འགྲོ་ས་ཐར་ས་ཅི་ཡང་མེད། ད་རིང་ང་རང་ཚོ་ཨ་རི་ག་བ་ག་ས་ལ་སླེབས་པ་འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ད། ཧ་གོ་གི་ཡོད་ཨ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ང་ཚོ་ལ་རྒྱུགས་ལ་ལབ་ཡོད་མ་རེད། ཨ་རི་འགྲོ་ཤོག་ཡོ་རོབ་འགྲོ་ཤོག་ལ་ལབ་ཡོད་མ་རེད། ཡིན་ན་ཡང་ང་ཚོ་སོ་སོ་གི་སོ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 ་ལྟོ་གོས་བཟོ་ཡ་དེ་འདྲ་འགྲོ་གི་ཡོད་ཡིན་ཙང་དེ་རྒྱལ་བ་རིན་པོ་ཆེ་གི་མི་རེད་ཨ། བོད་པ་རེད་ཨ་བསམ་སྤྲད་བཞག་གོ་རེད། རོགས་པ་བྱེད་ཀྱི་ཡོད་རེད། དེ་འདྲའི་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནའི་ང་རང་ཚོ་བོད་པའི་གི་མི་དེ་ཚོ་ཕྱི་རྒྱལ་ཡོ་རོབ་ཁ་ལ་ཡོང་སྤྱོད་པ་བཙོང་སྤྱོད་པ་ལོག་ད་འདོད་ག་ཅན་ཅིག་སླེབས་སོང་མདོག་མདོག་བྱས་ནས་གྲོད་ཁོག་བཙོང་རྐྱང་རྐྱང་འགྲོ་བསྡད་དུས་སྒང་ལ་དེ་རྒྱལ་བ་རིན་པོ་ཆེ་གི་མིང་མཛད་ཀྱི་ཡོད་རེད་ད། དེ་ཁྱོད་རང་ཚོ་རྒྱ་མི་ལ་དགོས་ཡ་གི་ལས་འགུལ་དེ་ཁྱོད་རང་ཚོ་སྤེལ་གྱི་ཡོད་རེད། ཁྱོད་ཚོ་བོད་པ་ཡིན་པ་ཙམ་ལ་བོད་པ་ཡག་ག་ཅིག་ཆགས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཕྱི་རྒྱལ་ཁབ་ལ་ང་ཚོ་འགྲོ་བ་མི་གི་ཐོབ་ཐང་རྩོད་ཀྱི་ཡོད་རེད། སློང་གི་ཡོད་རེད། འགྲོ་བ་མི་གི་ཐོབ་ཐང་དེ་ཨ་ལེ་དང་པོ་ང་རང་ཚོ་སྤྱི་ཚོགས་ནང་འདུག་གས། དྲི་བ་ཡིན། འདི་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མ་ཉེས་ཁ་གཡོག་བྱས་ནས་མི་བུ་མོ་ལ་འབུར་འཇོམས་བརྒྱབ། མི་སྤུ་གུ་ལ་བརྙས་བཅོས་བཤད་བྱེད་ཡ་འདི་གང་ག་ཁྱོད་རང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་བྱས་ཚར་བའི་རྗེས་ལ་ཞབས་འདྲེན་དང་རྒྱལ་བ་རིན་པོ་ཆེ་གི་ཞབས་ལ་གཟིམ་ནས་མར་འདྲེན་གྱི་ཡོད་རེད་ད། ཁྱོད་ཚོ་གིས་ཧ་གོ་བ་བྱེད་དགོས་རེད་ད། ངོ་ཤེས་ཀྱི་མི་འདུག་ལབ་ཡ་དེ་དེ་རེད། དབུ་མའི་ལམ་ཟེར་མཁན་དེ་ཧང་སང་ཡ་རེད་ད་ལབ་དུས་སྒང་ལ། ང་ཚོ་གི་སྐད་ཆ་མ་ཉན་ནས་སོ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 ་ལ་དྲི་བ་བཀོད་ནས་བསམ་བློ་བཏང་ནས་དངོས་གནས་རེད་བ་ལབ་ནས་ཧ་གོ་གི་རེད་བ། ད་འདོད་ཡིན་ནས་དགག་པ་བརྒྱབ་ནས་དབུ་མའི་ལམ་ལ་འགྲོ་མགོ་བཏགས་བྱེད་མཁན་དེ་ཚོ་ཨ་ནི་པད་སྐོར་རྒྱ་མི་ལ་ཁྲིམས་སྐྱོ་རེད་ལབ་ཡ་འདྲ་བོ། རྒྱ་མི་ལ་མགོ་སྒུར་སྐྱོ་རེད་ལབ་ཡ་འདྲ་བོ། ཨ་ནི་ག་རེ་ལས་རྒྱུ་འབྲས་ལ་དག་གི་མ་རེད་ལབ་ཡ་འདྲ་བོ་དེ་ཚོ་དེ་འདྲའི་སྐད་ཆ་བཤད་ནས་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཚར་བའི་རྗེས་ལ་ཁྱོད་རང་ཚོ་དྲན་དེ་ལས་རྒྱུ་འབྲས་ལ་དག་གི་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད་མི་མང་། ངས་ཁྱེད་རང་ཚོ་ལ་voice recording་ཅིག་play་བྱེད་དགོས་ལོ། ཨ་བེ། སྐར་མ་གཅིག་ག། སྐར་མ་གཅིག་ག་ལོ། སྐར་མ་གཅིག་ག་སྐར་མ་གཅིག་ག། འདི་ཉན་ང་། ལགས་སོ། ཀོ་མ་ལགས་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་ལགས། ད་ཁྱེད་ཀྱིས་དེ་ནས་གནས་ཚུལ་གསར་པ་སྐད་ཆ་གསར་པ་ཅིག་དེ་འདྲ་ཅིག་གོ་སོང་ཟེར་དེ་འདྲ་ཅིག་འདི་གི་ནང་ལོགས་ལ་གསུངས་བཞག་འདུག་ལགས། འོ་དེ་འདི་ཐུགས་རྗེ་ཆེ། ད་དེ་གི་གནས་ཚུལ་དེ་ཚོ་ང་གིས་དེ་ཉིན་ཤབ་དེར་གོ་སོང་། ད་དེ་གི་དེ་འདྲ་ཞིབ་ཕྲ་འདྲ་པོ་འདྲ་ཅིག་ལ་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ། དྲུང་ཆེན་ཟུར་པ། རྒྱུན་ལས་ཟུར་པ། འོ་ཟུར་པ་ཁག་ཅིག་གིས། དེ་ནས་ད་ལྟ་སྐབས་སུ་བབས་པ་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་23་པའི་གི་དབུས་རྒྱུན་གྱི་ལས་ཀ་བྱེད་ཕྱོགས་དང་འབྲེལ་ནས། ལྷག་པར་དུ་དེ་ནས་ད་ང་རང་ཚོ་སྐུ་ངོ་བཀའ་ཟུར་ དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ཁོང་། དེ་ནས་ཁ་སང་ཚོགས་སྡེ་དབུས་རྒྱུན་ཚོགས་སྡེ་ལྔ་པ་གི་ཐོག་ལ་བཅར་ཐུབ་ཡོད་མ་རེད། དེ་ཡིན་དུས་ད་དྲུག་པ་གི་ཐོག་ལ་བཅར་མ་ཐུབ་པ་ཡིན་ན་རང་བཞིན་གྱིས་ཅིག་རྒྱུན་ལས་ནང་ལོགས་ལ་བུད་འགྲོ་བཞིན་ཡོད་པ་དེ་འདྲ་ཅིག་སྒྲིག་གཞི་དགོངས་དོན་དེ་འདྲ་ཅིག་རེད། ཨ་ནི་སྐུ་ངོ་བཀའ་ཟུར་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཀོ་ལ་བསོད་ནམས་སྟོབས་རྒྱལ་མཆོག་གིས། དེ་ནས་ད་དབུས་རྒྱུན་ཚོགས་སྡེ་དྲུག་པའི་གི་ཐོག་ལ་སྐོམ་པ་ཆུ་འདོད་བཞིན་དུ་བཅར་རྒྱུ་གི་རེ་བ་ཆེན་པོ་དེ་འདྲ་ཅིག་ཡོད་དེ། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ། དེ་ནས་ཁོང་ད་ལྟའི་གི་དུས་ཚོད་ལ། དེ་ནས་ན་ཚ་གི་བརྗེ་པོ་བ་ཅིག་དེ་ཡང་རྒྱུ་མ་ཀན་སར་གི་ན་ཚ་དེ་འདྲ་ཅིག་གི་འོག་ལ་སྨན་བཅོས་བྱས་དང་བྱེད་མུས་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་ལྟའི་གི་དུས་ཚོད་ལ་ཨ་ནི་རྒྱུན་ལས་ཚོགས་འདུ་དྲུག་པའི་གི་ཐོག་ལ་བཅར་ཐུབ་ས་མ་རེད། དེ་ཡིན་དུས་དེ་ནས་རྒྱུན་ལས་མི་འདའ་10་དེ་གི་དགོངས་པ་ཆེ་བཞེས་ཅིག་གི་ཐོག་ལ་ཨ་ནི་ཁོང་དྲ་ཐོག་ལ་ཡང་ན་ཚོགས་འདུ་བཅར་རྒྱུ་གི་གོ་སྐབས་བདེ་འཇགས་ཡང་ན་ཅིག་གནས་སྐབས་ཅིག་དགོངས་པ་གནང་རྒྱུ་གི་དེ་འདྲ་ཅིག་དགོངས་པ་ཆེ་བཞེས་ཅིག་གནང་རོགས་གནང་ཟེར་ཡིག་ངག་གཉིས་ཀྱི་ཐོག་ལ་དེ་འདྲ་ཅིག་ཞུ་རྒྱུ་ཅིག་ཞུས་གནང་སོང་། དེ་ཡིན་དུས་དེ་ནས་དྲང་པོ་བཤད་ན། ཁོ་ལ་སོ་བསོད་ནམས་སྟོབས་རྒྱལ་ཁོང་ལྟ་བུ་འདྲ་ཅིག་ཡིན་དང་ཅིག་དོ། མདོ་སྟོད་རྒྱ་ཆེའི་མི་མང་གི་ནང་ལོགས་ལ་ད་མི་རབས་རྒན་པའི་གི་གྲས་སུ་རེད། དེ་ཡང་དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ། དེ་ནས་ས་གནས་འགོ་འཛིན་བྱས། དེ་ནས་ཐེ་བར་རྩ་ཐོག་ལ། མདོར་ན་ཅིག་དྲུང་ཆེ་ཆུང་། ནང་སྲིད་བཀའ་བློན་བར་དུ་དེ་འདྲ་ཅིག་གི་ཕྱག་ལས་གནང་ཚར་མཁན་གྱི་ཨ་ནི་གི་མི་སྣ་ཅིག་རེད། དེ་ཙམ་དུ་མ་ཟད་པ་གི། ད་ངའི་ལབ་ཡ་དེ་ནམ་ཞག་རྒྱུན་དུ་ནས་ལབ་ཡ་དེ་ད་ག་རང་རེད། ཁྱོད་རང་ཚོ་གང་ག་ཁྲག་སྐྱུག་ནས་ཤི་གི་རེད། ཁྱོད་ཚོ་ལ་ཀན་སར་བྱུང་གི་རེད་ལབ་ནས། ཡག་ག་ཅིག་ད་ཁྱོད་ཚོ་ལ་ཡོང་གི་མ་རེད་ལབ་དེ། ད་བསོད་ནམས་བཀའ་བློ་ཚང་ལ་རྒྱུ་མ་ལ་ཀན་སར་ཆགས་འདུག་ལབ་ཀྱི་འདུག་ཨ། ད་ག་རང་རེད། རྟག་པར་རེ་ཞིག་དཀོར་རྫས་རྐྱང་རྐྱང་ཟ། དཀོར་རྐྱང་རྐྱང་ཟ་ཟ་ཟ་ནས་ཨ་ནི་ད་འདོད་ཡིན་ནས་མ་ཉེས་ཁ་གཡོག་རྐྱང་རྐྱང་བྱས། སྡུག་རིང་ངན་ཚིག་རྐྱང་རྐྱང་བྱས། ག་བ་ལ་ཟ་སོ་དེ་ལ་སྐྱག་པ་བཏང་འགྲོ་གི་ཡོད་ན། ཨ་ནི་འདི་མ་གཏོགས་ཡོང་ཡ་ཡོད་མ་རེད་བ། བསོད་ནམས་བཀའ་བློ་ཚང་གལ་སྲིད་ཁྱེད་རང་ཉན་གྱི་ཡོད་ན་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཉན་གྱི་ཡོད་ན་རེད། རྡོག་རྡོག་གི་སྤྱི་འཐུས་ཚོ་ཉན་གྱི་ཡོད་ན་རེད། ཁྱེད་རང་ཚོ་ལ་ངས་བཤད་ཡ་དེ་ད་ག་རང་ཡིན། ཁྱེད་རང་ཚོ་གི་ལས་རྒྱུ་འབྲས་དེ་ཁྱེད་རང་ཚོ་སོ་སོ་བཟོས་པ་རེད། ཨོ་ཀེ། འོང་འདི་ལ་ཡིན། ད་འདས་པའི་རིང་ལ་ཁྱེད་རང་ཚོ་གིས་ག་ཚོད་ཡག་པོ་བྱེད་ཐུབ་ཀྱི་འདུག་ན་དེ་བྱས་པ་རེད་མ་གཏོགས། ཁྱེད་རང་ཚོ་ད་འདོད་ཡིན་ནའི་སྤྱོད་པ་བཙོང་དེ་འདྲ་རྐྱང་རྐྱང་བྱས་པ་ཡིན་ན་ཁྱེད་རང་ཚོ་ལ་ཡག་པོ་ཅི་ཡང་ཡོང་གི་མ་རེད། ད་འདས་པའི་རིང་ལ་ཡང་ཡོང་གི་མ་རེད། ཤི་དུས་སྒང་ལ་ཡང་ཡོང་གི་མ་རེད། ཤི་ཚར་ནས་ཡང་ཡོང་གི་མ་རེད། སྐྱེ་བ་ཕྱི་མ་ལ་ཡིན་ནའི་ཁྱེད་རང་ཚོ་གིས་འདི་གང་ག་རྡོག་སྒྲིལ་དེ་འཁྱེར་འགྲོ་དགོས་ཀྱི་རེད། ཧ་གོ་སོང་ཨ། འོ་དེ་ཅི་ལ་ཡིན། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ཁོ་རང་གི་ངོམ་ས་དེ་ག་བ་ངོམ་གི་འདུག་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ལོ་རྒན་པའི་ནང་གཅིག་རེད་ལབ་དུས་སྒང་ལ་ད་ཞེ་པོ་ཅིག་བོད་མི་སྒྲིག་འཛུགས་ལ་ལས་ཀ་ལས་སྐྱོར་རེད་ལབ་ནི་ཀྲེ་ཌིཊ་འདི་ཁོང་ཚོ་འཁྱེར་གི་འདུག་ཨ། འདི་བྱས་ནི་ང་རང་ཚོ་བོད་མི་མང་གི་འོས་བླུག་དུས་སྒང་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་འོས་བླུག་ག་བྱས་ཨ་ནི་འདི་ཚོ་དེ་གྲས་རྒྱག་ནས་ལོ་མང་པོ་ཅིག་ཆགས་རེད་བ། འདི་ཚོ་དེ་ལོ་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ག་རང་གི་མིང་དེ་ཁོ་རང་ཚོ་གི་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ནས་ཨ་ནི་དེ་ད་ག་རང་བོད་མི་སྒྲིག་འཛུགས་ལ་དགག་པ་བརྒྱབ་ས་གི་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་མི་གི་མིང་དེ་བེད་སྤྱོད་བཏང་། བོད་མི་སྒྲིག་འཛུགས་ཀྱི་ཨ་ནི་ལས་བྱེད་རྙིང་པ་རེད་ལབ་ཡ་འདྲ་བོ། ལས་ཀ་མང་པོ་ཞེ་པོ་བྱས་ཡོད་རེད་ལབ་ཡ་འདྲ་བོ། ལས་ཀ་མང་པོ་བྱས་ནས་ག་རེ་ཨང་སོང་ཡ་རེད། པད་མ་འབྱུང་གནས་ཀྱི་ཁ་ནས་ལྟ་ད། ཁ་ནས་ག་ལབ་དགོས་རེད། བཀའ་ཐང་བསྡུས་པའི་ཀློག་གི་ཡིན་ལབ་དགོས་རེད། དཔེ་ཆ་ཀློག་གི་ཡོད་ལབ་དགོས་རེད། ཁ་ནས་ད་དུང་རྒྱལ་བ་རིན་པོ་ཆེ་ལགས་ལ་དེ་འདྲས་དེ་འདྲས་ལབ་དགོས་རེད། ཁོ་གིས་མི་ལུས་ཧྲིལ་པོ་ཅིག་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ར། ཡིན་ནའི་མཐའ་མ་མཐའ་ཤུལ་ལ་ཁོས་གི་སྐད་ཆ་དེ་འདྲས་འདྲ་བོ་བཤད་པ་རེད་བ། གོ་ཡ་ལ་ནི་མེད། ཁོ་གི་སྐྱེ་དམན་དེ་སྨྱོ་གི་འདུག་ལབ་ནི་གོ་ཡ་འདུག་ཨ། བར་སྐབས་ཅིག་ལ་ཁོ་ཡི་སྐྱེ་དམན་དེ་སྨྱོ་གི་ཡོད་རེད་ལབ་ནི་གོ་གི་འདུག་ཨ། ད་སྨྱོ་གི་ཡོད་ན་འདྲ་མེད་ན་འདྲ་རེད་བ། སྨྱོ་ཡ་སྨྱོ་གི་རེད། ཁྱོད་ཚོ་དྲང་གི་མི་འདི་ཚོ་ལ་ཀན་སར་ཡོང་གི་རེད་ད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་འཁྲབ་ནས་ཨ་ནི་སྨན་པ་ལ་ཡིན་པ་བཟོས་ནས་གང་བྱུང་མང་བྱུང་བཤད་ནས་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ཁྱོད་ཚོ་གྲས་ལ་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད། སྐད་ཆ་ད་ག་རང་རེད། ཧ་གོ་སོང་ཨ། འོ་དེ་ག་འོ་དེ་ཅིག་ལབ་སྙིང་བྲོ། འདི་ཡིན་དུས་སྒང་ལ་ཁྱོད་རང་ཚོ་དྲན་འདི་ད་འདི་ད་རིང་ཁྱོད་རང་ཚོ་རང་གི་ཁ་ནས་ཨ་ནི་ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། བཀའ་བློ་ཚང་ལ་ད་རྒྱུ་མ་ལ་ཀན་སར་ཆགས་འདུག་རེད་བ། ཨ་ནི་ཕྱོགས་གཅིག་ནས་ཞེ་པོ་ག་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་གི་ཡོད་རེད། ད་ག་རང་བོད་མི་སྒྲིག་འཛུགས་ལ་ཁྱོད་རང་ཚོ་ག་ཚོད་ཀྱི་ཁ་དམག་རྒྱག་ཡིན་པས། ད་ག་རང་བོད་མི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་མཁན་དང་བོད་རྒྱལ་ཁབ་དང་བོད་མི་རིགས་ལ་ དཀའ་ལས་རྒྱག་མཁན་དང་དེ་ཚོ་གང་ག་ལ་ཁྱོད་ཚོ་གི་སྡུག་རུས་ངན་ཚ་ག་ཚོད་ལབ་ཡིན་པས། འདི་ག་གཅིག་པུ་ཚང་མར་ང་ད་སྐྱེ་དམན་བུ་མོ་གཅིག་གི་གནས་སྟངས་སྒང་ལ་གཅིག་པུ་བཤད་ཡིན། དེ་ལས་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱས་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ནས་ག་ཚོད་སྡུག་པོ་བཏང་ཡིན་པས། དེ་གང་ག་ཡིན་ཚར་བའི་རྗེས་ལ་ཁྱོད་ཚོ་ལ་མནར་མེད་རོ། བོད་རྒྱལ་ཁབ་ཀྱི་གཅིག་པོ་མ་རེད། བོད་མི་རིགས་ཀྱི་ད་ག་ནང་བཞིན་བླ་མ་དང་དགེ་ཕྲུག་གི་དམ་ཚིག་འཁྲུག་སྐྱོག་གི་གང་ག་གི་ཁྱོད་རང་ཚོ་ལ་སྡིག་པ་དེ་ཁྱོད་རང་ཚོ་མགོ་སྒང་ལ་ཡོང་གི་རེད་ཟེར། ངས་འདི་ཅིག་ལབ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་སྡིངས་ཆ་འདི་སྒང་ནས་ཀ་ར་དངོས་གྲུབ་ལ་སྙིང་རྗེ་པོ་དེ་འདྲ་བཤད་འདུག་ང་ཚོ་མི་གི་ཨ་ནི་མི་ལ་ཆེ་མཐོང་བཞག་དགོས་རེད། ང་རང་ཚོ་སོ་སོ་མི་ལ་ཨ་ནི་མཐོང་བྱེད་དགོས་རེད་ཟེར་བཤད་ཀྱི་འདུག་ཁྱེད་རང་གིས་ང་ལ་མཐོང་བྱས་ཡིན་པས། གཞན་པ་ཕར་བཞག་ད་ཁྱེད་རང་སོ་སོ་གི་བླ་མ་དང་དགེ་ཕྲུག་གི་བར་ལ་ཁྱེད་རང་གི་དེ་འདྲས་ཀྱི་གནས་ཚུལ་ཡན་ཆད་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཁྲོམ་བཀྲམ་ནས་འགྲོ་བསྡད་མཁན་གྲངས་ཀྱི་ཡིན་པ། དེ་འདྲས་ཚང་མ་ཡིན་ཚར་བ་རྗེས་ལ་ད་དུང་ཁྱེད་རང་སྤྱི་ཚོགས་ཀྱི་སྡིངས་ཆ་སྒང་སླེབས་ནས་མདང་དགོང་ཁ་སང་གཅིག་ལབ་ད་རིང་གཅིག་ལབ་བྱས་ནས་ད་ག་རང་ཆབ་སྲིད་རེད་མི་མང་། དེ་འདྲས་རྐྱང་རྐྱང་བྱེད་ཀྱི་ཡོད་རེད། ཁོང་ཚོ་གི་གནས་སྐབས་རེ་ང་ལ་ཆབ་ཁ་སྔོན་མ་མོ་དི་གིས་ལབ་སོང་བ། མོ་དི་གིས་ཀོང་རེས་ལ་ཕ་གི་ལོག་ས་བྷ་ནང་ལ་ལབ་ཀྱི་འདུག་བ། སེམས་ཁྲལ་མ་བྱེད། ཁྱོད་རང་ཚོ་གི་ལྟོ་གོས་ལ་ངས་གདོང་རྒྱག་ཞུ་གི་མ་རེད། ཁྱོད་ཚོ་ལ་ག་འདྲས་ཡིན་ནའི་ངས་ཁ་ལག་སྤྲད་ཐུབ་པ་བྱེད་ཀྱི་ཡིན་ལབ་སོང་བ། ཁོང་ཚོ་བའི་པར་ཊི་རེད། དེ་ལོག་ས་བྷ་དེ་ནང་ལོགས་ལ་པར་ཊི་ཕྱོགས་གཉིས་ཡོད་དེ་པར་ཊི་མང་པོ་ཅིག་ཡོད་དུས་ག་ལ་ཨོ་ཁོང་ཚོ་གིས་ཀོང་རེས་ལ་དེ་འདྲས་ལབ་ཀྱི་ཡོད་རེད། ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བཤད་དགོས་ཡ་ཡོད་མ་རེད། ང་ཚོའི་གྲོས་ཚོགས་ནང་ལོགས་དེ་འདྲས་བཤད་དགོས་ཡ་ཡོད་མ་རེད། ཡིན་ནའི་ཡང་ད་དུང་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལོགས་ལ་སོ་སོ་ན་བཟའ་དམར་མོ་ཅིག་གྱོན་ནས་ཡོང་ནས་སོ་སོ་གི་བླ་མ་ལ་ཁ་བཏང་གི་ཡོད་རེད། རྙིང་མ་གི་སྤྱི་འཐུས་ཡིན་ལབ་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་ལྷ་རམས་པ་དང་འབུམ་རམས་པ་དང་དགེ་བཤེས་ཀྱི་མིང་འདྲ་བོ་ཅིག་འཁྱེར་ནས་ཡོང་ནས་གདོང་པ་ཐང་ང་ལ་ལས་བྱ་དེ་འདྲའི་འདྲ་བོ་ཅིག་ཡོང་ནས་ཨ་ནི་བད་ཁོ་ར་རྙིང་མའི་གི་ད་པེ་ཧར་རྒྱལ་པོ་གི་གནས་ཆུང་ཆེན་པོ་ལ་ཁ་བཏང་མཁན་དེ་ཚོ་ལ་གས་སྐུ་ཅིག་བཤད་གི་ཡོད་མ་རེད། མོ་གོ་བ་མི་འདས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་བ་ག་ས་ནས་གནས་ཚུལ་རྫུན་མ་རྐྱང་རྐྱང་ཡར་འཁྱེར་ནས་ཡོང་སྤྱི་ཚོགས་ནང་ལོགས་ལ་དཀྲུག་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ངོ་ཚ་པོ་རེད་མ་རེད་ལབ་ནས། རོ། འདི་ཚོ་ཚང་མ་ང་ཚོ་བརྗེད་རྒྱུ་ཡོད་མ་རེད་ད། འདི་བྱས་ནས་འདི་ཚོ་ལ་ང་ཚོ་དགག་པ་མུ་མཐུད་ནས་རྒྱག་དགོས་རེད། རྒྱ་རི་སྒྲོལ་མ་ད་རིང་དེ་ནིའུ་ཡོག་ལ་སླེབས་དུས་སྒང་ལ་ཧང་སང་སང་འདྲ་བོ་བྱེད་ཀྱི་འདུག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་མི་འདི་ཚོ་ད་ག་ཡོད་མ་རེད། ཁོ་རང་ཚོ་ལས་བྱེད་རེད། ཁོ་རང་ཚོ་གི་ད་ག་ལབ་དགོས་རེད། གདན་འདྲེན་མ་ཞུ་རང་ཞུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་མཉམ་དུ་གདན་འདྲེན་ཞུས་ཚར་ཡིན་པ། མཉམ་དུ་བཀར་དགོས་རེད་ད། As a མི་མང་བཀར་དགོས་ཀྱི་རེད་ད། དགག་བྱ་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་ནུས་མེད་ལ་བཏང་ལབ་ནི། ཆ་ཚང་གི་ཆ་ཚང་། ད་ག་གཅིག་པུ་ཚད་ཀྱི་མ་རེད། སྐལ་རྡོར་ཨོ་དཀར་ཚང་དང་། དེ་གི་སྤུན་ཀྱག་གཡུ་སྒྲོན་ཨོ་དཀར་ཚང་ཁྱོད་རང་གཉིས་ཧ་གོ་དགོས་རེད་ད། ཁྱོད་རང་གཉིས་ཀྱི་པ་ཕ་གི་མིང་ངས་འདི་ནང་ལོགས་ལ་དགག་བྱ་གཏམ་གྱི་ཐོག་ཐག་ནང་བྲིས་ཡོད་རེད་ད། དེ་ངས་ཁྱོད་རང་གཉིས་ཀྱི་པ་ཕ་རེད་ལབ་ནས་ལབ་ཀྱི་མེད། དེ་ཁམས་པའི་གི་ཁམས་པ་རྐང་པ་ལ་ཟིན་མ་འཐེན་ཡོད་རེད། ཨོ། ད་འདོད་ཡིན་ནས་འདི་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱིས་ང་རང་ཚོ་གི་མི་རེད་ལབ་ནས་བདག་པོ་རྒྱག་གི་རྒྱག་གི་ལ་ཨ་ནི་ཁྱོད་རང་ཚོ་སྤུ་གུ་ཆགས་ནས་སོ་སོ་གི་པ་ཕ་གི་མིང་དེ་བདག་པོ་རྒྱབ་ཐུབ་ཀྱི་མེད་ན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ལ་བདག་པོ་རྒྱབ་དགོས་ཡ་ཅིག་ཆགས་ཀྱི་འདུག་བས་ལབ་ནས། ངས་ཁ་སང་ལབ་ཡ་དེ། དངོས་གནས་བྱས་ན་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ལས་ཀ་དེ་ཚོ་ཁྲིམས་བཟོ་ཡ་རེད། ཁྲིམས་མང་པོ་བཟོ་དགོས་ཀྱི་ཡོད་རེད། འགྱུར་བ་མང་པོ་གཏང་དགོས་ཀྱི་ཡོད་རེད། ལས་ཀ་ཧ་ལས་པ་མང་པོ་ཡོད་རེད། དེ་ནང་ནས་གཅིག་ག་རེ་ལབ་ན་ང་རང་ཚོ་གི་མི་སེར་དེ་ཚོ་བདག་པོ་རྒྱག་དགོས་ཀྱི་རེད། ང་རང་ཚོ་གི་མི་སེར་དེ་ཚོ་ཕྱི་རྒྱལ་ལ་འགྲོ་ཚར་ནས་ཕྱི་རྒྱལ་ལ་སླེབས་ཚར་བའི་རྗེས་ལ་ཁོ་རང་ཚོ་ལ་བོད་པའི་གི་བོད་མི་ག་ས་དོན་གཅོད་ནས་རྒྱབ་གནོན་མ་རག་ན་ཁོ་ཚོ་ཤོག་གུ་ཞུ་ཡ་མེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་ཁོ་ཚོ་འདི་གི་སྒང་ནས་ཡིན་ན་ཡང་ཤོག་གུ་ཅིག་སྤྲད་ཚར་བའི་རྗེས་ལ་ཤོག་གུ་སྤྲད་ཨ་ནི་གཏམ་ཐག་ཆོད་ལབ་ནས་བཞག་ཡ་མ་རེད་བ། བདག་པོ་རྒྱག་དགོས་རེད། མི་ཡིན་ན་ཡིན། ཕུང་པོ་ཡིན་ན་ཡིན། བདག་པོ་རྒྱག་དགོས་ཀྱི་རེད་ལབ་ནས་ངས་ལབ་ཡིན་པ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནས། ག་ཤེད་ཁོ་རང་ཚོ་འདྲ་བོ་གསེར་རྟ་ཚུལ་ཁྲིམས་ཀྱིས་གྲོས་ཚོགས་ནང་ལོགས་ལ་ཧམ་པ་བཤད་ནས་བོད་ནང་ལོགས་ནས་ཤར་རྐྱང་ཡོད་རྒྱུ་དེ་ཚོ་ཡོང་རྒྱུ་དེ་ཚོ་ལ་ང་རང་ཚོ་དེབ་ལྗང་ཁུ་སྤྲད་དགོས་ཡོད་ལབ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་ཉེ་ཆར་སི་ལི་གུ་རི་ལ་དེ་ཚེ་བརྟན་འགྱུར་མེད་ལབ་ནས་འཇུ་རྒྱུ་དེ་འགྱུར་མེད་ལབ་ནས་ལབ་པ་གཅིག་པུ་རེད་མ་གཏོགས་དངོས་གནས་བྱས་ན་ང་ཚོ་བོད་པའི་ནང་ལོགས་ལ་འགྱུར་མེད་རེད་བ། ཁོང་ཚོ་གིས་ད་བྲིས་དུས་སྒང་ལ་ཚེ་བརྟན་འགྱུར་མེད་ལབ་ནས་བྲིས། ཨ་ནི་དེ་ནས་མར་ནེ་པ་ལི་སྐད་ལ་བྲིས་དུས་སྒང་ལ་ཆེ་ཐར་འགྱུར་མེད་ལབ་ནས་བྲིས། ཆེ་ཐར་བླ་མ་ལབ་ནས་བྲིས། འོ་དེ་འདྲས་བླ་མ་དང་བླ་མ་ལབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་དང་ཕེ་སི་བུག་ནང་ལོགས་ལ་གཅིག་གཅིག་བླ་མ་གཉིས་གཉིས་བླ་མ་ལབ་ནས་འདི་ད་སྐྱེ་དམན་ཞིག་འདུག་ཨ། ཚེ་དབང་ག་རེ་ཅིག་ཚང་སྒྲོལ་མ་རེད་ག་རེ་ཅིག་ལབ་ནས་སྐྱེ་དམན་ཅིག་འདུག་ཨ། དེ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་བསྡད་མཁན་དོལ་རྒྱལ་གྱི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་དཀྲུག་ཤིང་རྒྱབ་བསྡད་མཁན་ཅིག་ཡོད་ཨ། ངས་སྔོན་མ་མོའི་གི་བི་ཌི་ཡོ་ཝོ་ཡིས་རི་ཀོར་ཌིང་དེ་ཐེངས་མང་པོ་པི་ལེ་བྱས་ཡིན་པ། འོ་འདི་འདྲ་བོ་ཡིན་ན་འདི་གི་ཁྱོ་ག་དེ་ཨེ་འདྲས་དོལ་རྒྱལ་གསོལ་མཁན་ཅིག་རེད་ལབ་ཀྱི་འདུག་ཨ། ད་ཁོ་གི་ཨ་ནི་གཅིག་གཅིག་བླ་མ་གཉིས་གཉིས་བླ་མ་པད་མ་བླ་མ་ལབ་ཡ་རུ་མིང་དེ་ཚོ་བེད་སྤྱོད་བཏང་གི་འདུག་ཨ། བླ་མ་དང་གུ་རུང་དང་རའི་དང་གང་ག་བེད་སྤྱོད་བཏང་གི་འདུག་ཨ། འོ་དེ་འདྲའི་ཕེག་པོ་རོ་ཕའིལ་བཟོས་ནས་ཁོ་ཚོ་གི་བེད་སྤྱོད་གཏོང་གི་ཡོད་རེད། དེ་སྒང་ལ་ང་ཚོ་གཟབ་གཟབ་བྱེད་དགོས་རེད། དེ་ཚོ་གང་ག་མི་འདས། དེ་དོལ་རྒྱལ་དང་རྒྱ་མི་གི་རྒྱུག་ཁྱི་གི་རྒྱབ་ལྗོངས་རྐྱང་རྐྱང་ངན་པ་ལ་སོགས་ངན་པ་ལག་སྦྲེལ་རྐྱང་རྐྱང་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་བོད་མི་སྒྲིག་འཛུགས་ལ་ཡིན་ནའི་དང་པོ་གང་བློ་བཟང་སེང་གེ་ཡོད་པའི་སྐབས་ལ་ངན་པ་ལ་སོགས་ངན་པ་ལག་སྦྲེལ་དེ་ཚོ་མི་གེ་ག་རེ་བྷ་སི་ཀེ་ཊི་བོལ་ཐང་སྟེང་སྒང་ལ་དོད་ནས་སྐད་འབོད་རྒྱབ་འདྲ་བོ་བྱས་སོང་། དེ་གང་ག་བློ་བཟང་སེང་གེ་གི་རྐང་བཙུགས་བྱེད་བཅུག་ཡ་གི་གོ་སྐབས་ཅིག་སྤྲད་རེད། མིག་མཐོང་སྟངས་ལ་དཔེ་དམངས་གཙོ་ཡིན་ལ་མཛེས་པོ་འདྲ་བོ་སྟོན་ཡ་བྱོས་ཨ། རྐང་བཙུགས་བྱེད་ཀྱི་ཡོད་རེད་ད། གཅིག་པ་གཅིག་རྐྱང་ད་རིང་ཨ་རི་ལ་ད་ག་རང་ཆགས་ཡོད་རེད། ཧ་གོ་སོང་། འོ། དེ་ད་ལྟ་མི་མང་གིས་གཞི་ནས་ཨེགས་པོ་སི་བྱེད་ཀྱི་ཡོད་རེད་མ་གཏོགས་ཨ་རི་ལ་ད་ག་རང་ཆགས་ཀྱི་ཡོད་རེད། བློ་བཟང་སེང་གེ་གལ་ཆེན་པོ་ཅིག་མ་རེད། ཨོ་བྷ་མ་གི་ཀོ་པི་ཀེ་ཊི་རེད། ཨོ་བྷ་མ་ག་རེ་ག་རེ་བྱེད་ཀྱི་འདུག་བློ་བཟང་སེང་གེ་ཐི་ཐི་བྱེད་ག་འགྲོ་གི་ཡོད་རེད། ད་ད་རིང་ཨོ་བྷ་མ་ག་པར་སླེབས་འདུག་ཁྱེད་རང་ག་པར་སླེབས་ཀྱི་རེད། ད་ལྟ་ཡ་ཕྲུ་གུ་དེ་ལས་ཀྱང་ཀོ་པི་རང་བྱེད་ཀྱི་ཡིན་ན། འོ་དེ་འདྲས་ཡིན་དུས་སྒང་ལ་དེ་འདྲས་བྱས་ནས་སོ་སོ་གི་སོ་སོ་ལ་ཡོན་ཏན་ཡོད་པ་དེ་སྤུངས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ག་རེ་དགོས་ཀྱི་འདུག་དེ་མ་ལྟ་བ་བྱས། བོད་པའི་གི་སྤྱི་ཚོགས་ཀྱི་སྲིད་སྐྱོང་གི་མིང་ཅིག་འཁྱེར་ནས་ཨ་ནི་ག་བ་ག་ས་ནས་གྲབས་ཆག་གི་གཡའ་དེ་རྐྱང་རྐྱང་འཁྱེར་ནས་ཡོང་ནས་སྦྱར། མོ་ཌརན་ཨེ་ཌུ་ཀེ་ཤན་ལས་ཀ་བྱས་སློང་རྐྱང་རྐྱང་རྒྱབ་རེད་མ་གཏོགས། དངོས་གནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་དུས་སྒང་ལ། རང་ཁ་རང་གསོ་བྱེད་ཡག་གི་དཔལ་འབྱོར་ཡོད། ཨོ་ཁེ། བཟོ་གྲྭ་སྒོ་བརྒྱབ་ཡིན། སོ་ཝ་ཊ། ད་འདོད་ཡིན་ནའི་པེ་ཤ་ཡོད་དེ་ནང་གི་པེ་ཤ་ནང་ལ་ཡོད་ད་ཟེར་ནས་གསུང་གི་ཡོད། བློ་བཟང་སེང་གེ་སླེབས་པའི་སྐབས་ལ་ཀ་རོར་འདི་ག་སློང་མ་རྒྱག་ནས་རག་སོང་། མི་ལི་ཡན་འདི་ག་སློང་མ་རྒྱག་ནས་རག་སོང་། མི་ལི་ཡན་14་དང་14་ལབ་ཀྱི་ཡོད་རེད། མཐའ་མ་ལྟ་ཤོད་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྩིས་སྤྲད་དུས་སྒང་ལ་མེད་ཟི་རོ་སྤྲད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཀམ་པུ་ཊར་གང་ག་སྟོང་པ་སྤྲད་རེད། དེ་འདྲའི་བྱས་ནས་སྲིད་སྐྱོང་རབ་དང་རིམ་པས་སླེབས་ནས་ཨ་ནི་ང་རང་ཚོ་གི་ག་རེ་ཟ་བོད་མི་སྒྲིག་འཛུགས་ཀྱི་ཀམ་པུ་ཊར་གང་ག་སྟོང་པ་བྱས། བེང་ཨ་ཀའུན་ཊི་གང་ག་སྟོང་པ་ཡིན་པ་ཡིན་ན། དེ་འདྲའི་སྲིད་སྐྱོང་ང་ཚོ་ལ་ག་རེ་བྱེད་དགོས་ཡ་ཡོད་ལབ་ཅོ། དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ལབ་ཅོ། ཧ་གོ་སོང་། དེ་འདྲའི་རྐྱང་རྐྱང་བྱས་ནས་ད་རིང་གི་ཉིན་མོ་ལ་ང་རང་ཚོ་ཨ་རི་འདྲ་པོ་ཡིན་པ་ཡིན་ན་ཨ་རི་ཧ་ལས་པ་མྱངས་བསྡད་ཡོད་རེད། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་གི་ཕན་ཌིང་འདི་བཅད་པ་རེད་བ། ད་ངས་ཀྱི་ནམ་ཞག་རྒྱུན་དུ་ལབ་ཡ་དེ་ང་ཚོ་བོད་མི་མང་ཚོ་དཀོར་ཟས་རེད། ད་ལྟ་སྡེ་བ་ལ་ཁམས་པ་ཅིག་གིས་གནམ་འོག་གི་གསར་འགྱུར་ནང་ལོགས་ལ་ཁོ་ཨ་རི་ལ་རེ་བ་ཆེན་པོ་ཞེ་པོ་འདུག་བ། ཁོ་འདྲ་པོ་ཅིག་ཡིན་པ་ཡིན་ན་ངས་ག་རེ་ལབ་ཡ་ལབ་ན། ང་ཚོ་དཀོར་རེད་ད། དྲང་པོ་བཤད་པ་ཡིན་ན་བོད་མི་སྒྲིག་འཛུགས་ལ་རག་ན་རག་ང་རང་ཚོ་ལ་རེ་རེ་གཉིས་གཉིས་ལ་རག་ན་རག་ཁྱོད་རང་ཚོ་ད་ལྟ་ཡིན་ནའི་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་ཁྲག་དང་རྣག་དང་རུས་ཁོག་དང་ག་བ་ལས་ཐུག་མེད་བ། ད་ལྟ་ཡིན་ནའི་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་གྲོངས་ངེས་གྲོངས་ཚར་རེད། དཀའ་ལས་རྒྱག་ངེས་རྒྱབ་ཚར་རེད། ཚང་མ་ཚར་ནས་ལ་རྒྱབ་ཚར་རྒྱུ་འདི་ག་ལ་ཁྱོད་རང་ཚོ་ད་ག་ཚོད་ཐོབ་ཐང་རྩོད་ག་ལི་གོར་ངོ་ཚ་ཡ་མེད་རྒྱུ། ད་འདོད་འགྲིག་གི་ཡོད་མ་རེད་ཁྱོད་ཚོ་ལ། དེ་འདྲའི་བྱས་ནས་དཀོར་འདི་གི་ཁྱོད་རང་ཚོ་ལ་ཐག་གི་མ་རེད་ལབ་ནས། ད་རིང་ཨ་རི་མྱང་གི་འདུག་ན་ཨ་རི་ཁོ་རང་ཚོ་ཡིན་ནའི་ཁོ་རང་ཚོ་ལས་རྒྱུ་འབྲས་ཀྱི་ཁོ་རང་ཚོ་ལ་རྣམ་སྨིན་འཁོར་བསྡད་ཡོད་རེད། ད་འདོད་ད་ག་རང་གི་ཌོ་ནེ་ཤན་ཡིན་ན་རེད། ཁོ་རང་ཚོ་རྩ་ནས་ཐོབ་ཐང་ཞེ་པོ་རག་སོང་སོང་གོ། ཐོབ་ཐང་མ་རེད་ད། Nothing is for free. ཨ་མེ་རི་ཀ་ལ་འདི་ཤེས་སྲིད་ཡོད་རེད། Nothing is free ལབ་ནས། ཁྱེད་རང་ཚོ་གི་མེ་ཌི་ཀེ་ཌི་དང་མེ་ཌི་ཀེར་ཡིན་ནའི་ཚང་མ་མཐའ་མ་མཐའ་ཤུལ་ལ་ཊེག་སི་རྒྱག་དུས་སྒང་ལ་འཐེན་དགོས་ཡ་དེ་ཏག་ཏག་འཐེན་ཤག་འཐེན་ཚར་རེད། ཧ་གོ་སོང་ཨ། ཧབ་ཏ་མི་རེ་ངོ་རེ་ལ་ཁྱེད་རང་ཚོ་གི་གླ་ཆ་ནི་ཏག་ཏག་འཐེན་ཚར་རེད། Nothing is free. ཞེ་པོ་ཅིག་ཐོབ་ཐང་རག་སོང་བསམ་གོ། ཐོབ་ཐང་གལ་ཀུ་ཅིག་མ་རེད། ད་ཁྱེད་རང་ཚོ་ལས་ཀ་མ་ལས་ནས་ད་འདོད་ཅིག་རག་གི་འདུག་བསམ་ན་དེ་དཀོར་རེད། དཀོར་རང་རེད་མ་གཏོགས་གལ་ཀུ་ཅིག་མ་རེད། དེ་འདྲའི་འདྲ་བོ་གི་སྒང་ལ་ད་མཐོང་སོང་ཨ། ད་ལྟ་རང་ངས་དེ་བི་ཌི་ཡོ་སྟོན་ས་དེའི་བི་ཌི་ཡོ་དེ་ནང་ལོགས་ལ་ཡིན་པ་ཡིན་ན། ཨ་མེ་རི་ཀ་གི་རེ་གུ་ལར་པི་པལ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་མེ་རི་ཀ་གི་དམག་མི་དེ་ཚོ་སྲོག་འགྲོ་གི་ཡོད་རེད། དེ་འདྲས་ཀྱི་ཨ་ནི་ཕྲན་རྒྱག་རྒྱུ་གི་ཁྲག་དང་རྣག་བསགས་རྒྱུ་གི་པེ་ཤ་དེ་ང་ཚོ་ཁ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཕན་ཌིང་ལབ་ནས་རག་ཡ་འདྲ་བོ། ཌོ་ནེ་ཤན་ལབ་ནས་རག་ཡ་འདྲ་བོ་བྱས་པ་ཡིན་ན་ང་ཚོ་དཀོར་གྱི་ཐིམ་གྱི་ཡོད་རེད་ད། ཧ་གོ་གི་ཡོད་ན་ང་ཚོ་ཚང་མ་དཀོར་གྱི་ཐིམ་གྱི་ཡོད་རེད། དེ་བྱས་ནས་ཡག་པོ་མི་འདུག་བྱུང་ཐུབ་ཀྱི་འདུག་ན། ང་རང་ཚོ་གི་བོད་མི་སྒྲིག་འཛུགས་རེད། ང་རང་ཚོ་བོད་པ་རང་གི་སྐྱོང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད། དེ་ནང་ལོགས་ལ་ང་རང་ཚོ་མང་པོ་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ནས་ཤར་རྒྱག་ལས་ཀྱི་འདུག་ཚོ་གང་ག་ལ་ང་ཚོ་སྤྲད་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ཡོང་དུས་སྒང་ལ་མི་ནང་ལོགས་ལ་བོད་པ་རེད་ལབ་པ་ཙམ་ལ་ཨ་ནི་སུ་སུ་ཡིན་སུ་སུ་མེད་ཧ་གོ་གི་མི་འདུག་ད་ལྟ་བར་དུ་ལོ་4་དེ་ནང་ལོགས་ལ་ང་ཚོ་སུ་གི་རྒྱབ་ལྗོངས་ག་རེ་རེད་རྩད་གཅོད་བཏང་ཡ་ལ་འགོར་སོང་ཨ། འོ་དེ་འདྲའི་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་སྔོན་མ་ནས་ཤོག་གུ་སྒང་ལ་ག་རེ་དེབ་ལྗང་ཁུ་སྒང་ལ་དཔྱ་ཁྲལ་ལག་དེབ་ཕུལ་གྱི་ཡོད། བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་བྱེད་མཁན་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་རེད་མ་གཏོགས་མཐོང་ཚད་གང་ག་ལ་འོས་རྐྱང་རྐྱང་གི་དོན་དག་ལ་ཨ་ནི། འོས་རྐྱང་རྐྱང་གི་དོན་དག་ལ་ཨ་ནི། དཔྱ་ཁྲལ་ལག་དེབ་དེ་འདུག་སྤྲད་བཞག་པ་ཡིན་ན་པེ་ཤ་ཁ་ཤས་ཅིག་ད་རེད་ལབ་ནས་ཁ་ཤས་དངོས་གནས་ཆབ་སྲིད་ནག་པོ་བཙལ་མཁན་དེ་ཚོ་གིས་པེ་ཤ་གཡུག་ཡོད་རེད་ད། དེ་བྱས་ནས་ཆབ་སྲིད་ལ་པེ་ཤ་ཡོད་རེད་ལབ་ཀྱི་འདུག་ཨ། ཆབ་སྲིད་ལ་པེ་ཤ་ཡོད་རེད་ལབ་དགོས་རྒྱུ་མཚན་དེ་རེད། ག་ལ་རྒྱབ་ལོགས་ནས་སྤྲད་མཁན་ཅིག་ཡོད་རེད་བ། སྤྲད་མཁན་ཅིག་ཡོད་དུས་གང་ལ་དེ་རྐང་བཙུགས་ཆབ་སྲིད་དཀྲུག་ཡ་བྱས་བ། ད་ད་རིང་གི་ཉིན་མོ་ལ་ཡིན་ནའི་ང་ཚོ་ ཨ་རི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་འོས་ཉོ་ཡ་གི་དོན་དག་ལ་མི་ག་ཚོད་བརྫངས་སོང་། ད་འདི་ཚོ་མི་ཕུད་མ་ཚར་བ་བསྡད་དགོས་ཀྱི་འདུག་བ། ད་མི་ཕུད་ཀྱི་ཕུད་ཀྱི་ལ་ཁ་ཤས་ཀྱིས་ཡང་ལབ་ཀྱི་ཡོད་རེད། ཁྱོད་ཨ་མེ་རི་ཀ་ནས་མི་ཕུད་ཡ་ལ་ཁྱོད་རང་ཚོ་ཨ་མེ་རི་ཀན་ག་འདྲས་ཞིག་ཡིན་ལབ་ཀྱི་ཡོད་རེད། ད་འདི་སྔས་མ་སྔས་མ་གི་སྐད་ཆ་འགྲོ་འགྲོ་བ་ཡིན་ན་ད་འགྲོ་འགྲོ་ཚར་ཡ་ཡོད་མ་རེད་བ། གནས་སྐབས་རིང་ལ་ནམ་ཞག་རྒྱུན་དུ་ནས་ཁོ་རང་ཚོ་ལབ་ཀྱི་ཡོད་རེད། ནེ་ཊིབ་ཨ་མེ་རི་ཀན་ཚོ་ལབ་ཀྱི་ཡོད་རེད། ཨོ་རི་ཇི་ནལ་ཨ་མེ་རི་ཀན་ང་ཚོ་ཡིན། ཁྱོད་ཚོ་ཚང་མ་ཕྱི་ལོགས་ཀྱི་མི་རེད་བ་ལབ་ཀྱི་ཡོད་རེད། ད་ཕྱི་ལོགས་ཀྱི་མི་རེད་བ་ལབ་ཀྱི་ལབ་ཀྱི་ལ་ད་རིང་གི་ཉིན་མོ་ལ། ཨ་མེ་རི་ཀ་ནང་ལོགས་ལ་མི་སླེབས་ཚར་རྒྱུ་དེ་སླེབས་ཚར་བ་རེད། ག་འདྲས་ཕུད་ཀྱི་ཡིན་པ། ཕུད་ཐུབ་ཀྱི་མ་རེད་བ། ཡིན་ནའི་དེའི་ནང་ལོགས་ལ་སྡུག་རུས་ངན་ཚད་བྱེད་མཁན་དེ་ད་ཕུད་ཀྱི་འདུག་བ། ཨ་ནི་ཕུད་བཅུག་ད་ལས་ཅོ། གཞན་མེད་ན་དེ་འདྲའི་ཁ་གཏད་ཀྱི་རྣམ་པ་སླེབས་ན་ཁ་གཏད་རྐྱང་རྐྱང་ལ་ལྟ། སྡུག་ཅག་ཕྱོགས་ལ་གཅིག་པུ་ལྟ་བ་ཡིན་ན་གནས་སྟངས་བཟོ་ཡ་མེད་པ། སེམས་པ་ལ་སྐྱིད་པོ་མེད་པ། བསྡད་པའི་རིང་ལ་སྐྱིད་པོ་མེད་པ་ཆགས་ཀྱི་རེད། དེ་བྱས་ནི་ཁོ་རང་ཚོ་ལ་ཡིན་ནའི་དེ་འདྲས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རེད། ཡོད་ཚར་བའི་ཡོད་ཚར་བ་རེད། དེའི་ནང་ལོགས་ལ་ང་རང་ཚོ་གི་གཙང་མ་བཟོས། ང་རང་ཚོ་གི་ཁྲིམས་བཟོས། ཁྲིམས་ཀྱི་གཞིར་བཟུང་ལ་འགྲོ་བྱས་པ་ཡིན་ན་དེ་སྟབས་བདེ་གི་རེད་མ་གཏོགས། རྟག་པར་རེ་བཞིན་ངས་བཙལ་ཡ་གི་ལམ་ཁ་རྐྱང་རྐྱང་འཚོལ་འགྲོ་བ་ཡིན་ན་དེ་ང་ཚོ་ལ་སྟབས་བདེ་གི་མ་རེད་ལབ་ནས་ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་གི་མ་རེད། ད་མདོ་ཁམས་ཆུ་བཞི་སྒང་དྲུག་ལ་ནས་ཞེ་པོ་ཅིག་འཕག་འཚག་བླུག་གི་ཡོད་རེད། ཀོ་ལོ་ར་ཌོ་ལ་འདི་བྱེད་ག་འགྲོ་གི་རེད་ལབ་ནས་ཧ་ལམ་མ་སོང་ན་ཨ་ཁུ་དང་ཨ་ཞང་ཡིན་རྒྱུ་འདྲ་བོ་བྱེད་ཀྱི་ཡོད། ག་ཚོད་མོ་ག་ཚོད་ཤེས་མ་ཤེས་ཡོད་མ་རེད། ཁྱོད་རང་ཚོ་འདྲ་བོ་ད་ལྟ་གི་ཆུ་བཞི་སྒང་དྲུག་གསར་པ་འདི་རོ། ཁྱོད་རང་ཚོ་གི་མིང་གཅིག་པོ་འཁྱེར་ནས་བསྡད་པ་རེད་མ་གཏོགས། དེའི་སྒང་ལ་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ཆུ་བཞི་སྒང་དྲུག་གི་ནང་མི་ནང་ལོགས་ལ་མི་ག་ཚོད་ཡོད། ནང་མི་པ་ཕ་སྤུ་གུ་ཕ་མ་གང་ག་ཨ་ཁུ་ཨ་ཞང་གང་ག་མིང་ཐོ་རྒྱག་ཨ་ལབ་ནས་ང་ཚོ་ལ་ལབ་རེད། ང་ཚོ་ལ་ནི་དེ་ཐོབ་ཐང་དེ་སྤྲད་མ་སོང་། རྒྱ་གར་བལ་ཡུལ་སྡེ་བ་ལ་ནི་འབྲུག་སྡེ་བ་ལ་ནི་ད་ལྟ་ཡ་ཆུ་བཞི་སྒང་དྲུག་གི་སྤུ་གུ་དེ་ཚོ་ལྷག་བསྡད་ཤག་ད་དེ་ཨ་རི་དང་ཡོ་རོབ་ཁག་ལ་བརྫངས་ཡོང་མཁན་ཆུ་བཞི་སྒང་དྲུག་རེད་ལབ་མཁན་དེ་ཚོ་གང་ག་ཁྱོད་རང་ཚོ་གི་བོད་ནས་མར་གསར་པ་སླེབས་རྒྱུ་དེ་ཚོ་འོས་ཉོ་ཡ་ཆེད་དུ་ཨ་ནི་ཁོང་ཚོ་ལ་ཁོང་ཚོ་རྩ་ནས་བི་ཟ་ལ་པེ་ཤ་ཅིག་ལེན། དེ་སླེབས་ཚར་ན་ཨ་ནི་ཁྱོད་རང་ཚོ་ལ་ང་ཚོ་འཐེན་ཡིན་པ། ང་ཚོ་མ་འཐེན་ན་ཁྱོད་ཚོ་དེ་སླེབས་ཡ་མེད་པ་མདོག་མདོག་བཤད་ནས་ཨ་ནི་འོས་དེ་ཁྱོད་རང་ཚོ་གི་བླུགས་ནས་ཆབ་སྲིད་ནག་པོ་ཅིག་བཙལ་ཡོང་དུས་སྒང་ལ་དེ་ཁྱོད་རང་ཚོ་ལ་ག་དུས་ཡིན་ནའི་ལམ་འགྲོ་རྒྱུག་གི་མ་རེད། ཧ་གོ་སོང་ཨ། ག་དུས་ཡིན་ནའི་ལམ་འགྲོ་རྒྱུག་གི་མ་རེད། दाने दाने पे लिखा है खाने वाले का नाम ལབ་ཀྱི་འདུག་ཨ། འོ་འདི་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་ལ་ག་དུས་ཡིན་ནའི་ལ་དག་གི་མ་རེད། རྣམ་སྨིན་ཁྱོད་རང་ཚོ་ལ་འཁོར་གི་རེད། འདི་བྱས་ནས་ཡིན་ས་རེད་བ། ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་སྐྱེ་དམན་ཅིག་ལབ་ཀྱི་འདུག་ཨ། ང་ཚོ་ཨ་རི་ལ་ཡོང་རྒྱུ་དེ་ཆུ་བཞི་སྒང་དྲུག་གི་བཀའ་དྲིན་ཡིན་ལབ་ཀྱི་འདུག་ཨ། ཧ་ལས་ཡ་རེད་ལབ་ཡ་རེད། ཧ་ལས་ཡ། ཆུ་བཞི་སྒང་དྲུག་དེ་ཁ་ས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དཀའ་ལས་ཅིག་མ་བརྒྱབ་པ་ཡིན་ན་ཡོང་ཡ་ཡོད་མ་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཞིང་ལ་ཕེབས་དུས་ནི་ཁྱེད་རང་ཚོ་ཕྱུ་པ་གྱོན་གཟབ་སྤྲོས་གྱོན་གཟབ་སྤྲོས་དཔེ་བྱས་ནས་གངས་ནང་ལོགས་ལ་འཁྲབ་བྱས་ནས་མགོ་རེ་ཕྲ་མོ་ས་ག་རེ་མགོ་ར་ཕྲ་མོ་ཡིན་ན་ཅིག་ལ་ནི་ཁྱེད་རང་ཚོ་ཞབས་བྲོ་བརྒྱབ་སོང་ཨ། ཧ་ལས་ཡ་རེད། ད་ཁྱེད་རང་ཚོ་རྒྱ་མི་རང་རེད། རྒྱ་ལ་དགོས་ཡ་མི་དེ་རང་རེད། དངོས་གནས་གལ་སྐུ་ཅིག་མ་རེད། བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ག་དེ་ཚོ་ཧ་གོ་དགོས་ཀྱི་རེད། ད་ང་ཚོ་སྤྱི་ཚོགས་ནང་ལ་གླེན་པ་དེ་འདྲས་དེ་འདྲས་འདུག་ལ་ནི། ད་ལོ་4་དེ་ནང་ལོགས་ལ་དཀའ་ལས་འདི་ག་བརྒྱབ་ནས་སྐད་ཆ་འདི་ག་བཤད་ནས་ད་རིང་འདི་ཆུ་བཞི་སྒང་དྲུག་གི་སྡིངས་ཆ་སྒང་ནས་ཨ་ཀྲོ་ཚེ་བརྟན་གྱིས་སྐད་ཆ་འདི་དང་འདི་འདྲ་བོ་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན། ང་ཚོ་སྡུག་ག་རང་ལ་མ་ལྟ་བ་བྱས་ཡག་ག་ཅིག་ལ་ལྟ་བ་ཡིན་ནའི་ད་རིང་ཁོ་རང་གིས་at least སྐྱབས་མགོན་དོན་གྱི་བདག་པོ་དང་སྐྱབས་མགོན་དོན་གྱི་བདག་པོ་ལ་ནི་ཏོག་ཙམ་ཡིན་ནའི་ད་སྐད་ཆ་དེ་ཡིན་ནའི་ཁོ་རང་གི་སྐད་ཆ་ལ་ཡིན་ནའི་སྙན་ཆ་ཏོག་ཙམ་སླེབས་ཤག་བསམ་པ་ཡིན་ན། ད་ང་ཚོ་ཁམས་པ་མི་རིགས་འདི་ཚོ་བསམ་བློ་བཏང་ཡ་རེད་ད། ཧ་གོ་སོང་ཨ། ཁམས་པ་མི་རིགས་འདི་ཚོ་ད་དུང་ཡིན་ནའི་བསམ་བློ་བཏང་ཐུབ་ཀྱི་མི་འདུག་ང་རྒྱལ་ཆེན་པོ་བྱེད་ཀྱི་ཡིན། སྐབས་རེ་སྐབས་རེ་དོལ་རྒྱལ་བཙོ་ཡ་འདྲ་བོ། སྐབས་རེ་སྐབས་རེ་ཞེ་པོ་ག་ཡིན་མདོག་མདོག་ངས་ཁྱེད་རང་ཚོ་ལ་ནམ་ཞིག་རྒྱུན་དུ་ལབ་སོང་ཨ། ཁྱེད་རང་ཚོ་དེ་ཨ་མདོ་དང་དབུས་གཙང་གི་གད་སྙིགས་བསོད་ནམས་ཨ་ནུ་ཐང་དང་གཏོར་མ་གཏམ་ཚུལ་ལུང་རྟོགས་འདྲ་བོ་དེ་ཚོ་རྐྱང་རྐྱང་ཉན་བསྡད་དུས་སྒང་ལ་ཨ་ནི་ང་ཚོ་ཁམས་པ་གི་མིང་དེ་འཛད་ཀྱི་འདུག་ང་ཚོ་ཁམས་པ་དེ་གླེན་པ་ལ་ནི་དེ་ཕྱི་ལོགས་ཀྱི་མི་གིས་གཅིག་པོ་ལབ་དགོས་མ་རེད། དེ་ག་རེ་ཟ། དབུས་གཙང་དང་ཨ་མདོ་གི་གཅིག་པོ་ཁམས་པ་ཁམས་པ་རོབ་ཅོག་ལ་ལབ་དགོས་མ་རེད། ང་རང་ཚོ་གི་བོད་ཁམས་པ་མི་རིགས་དེ་ཚོ་གི་ཁམས་པ་ཀླ་ཀློ། ཁམས་པ་སློབ་སྦྱོང་མི་འདུག་ཡོན་ཏན་མི་འདུག་ལྐུགས་པ་ལ་ལབ་ཀྱི་འདུག་བ། ད་རིང་འདི་སྡིངས་ཆ་སྒང་ནས་ཨ་ཀྲོ་ཚེ་བརྟན་གྱིས་ལབ་ཀྱི་འདུག་བ། ཁམས་པ་དེ་ཚོ་མི་བ་ལ་མགོ་སྐོར་བསླུ་བྲིད་བ་ལ་མཆོང་འགྲོ་གི་འདུག་གཡུག་འགྲོ་གི་འདུག་ལ་ནི། ད་གཞི་ནས་འགོ་ཚུགས་སོང་ཨ། ད་ག་རང་སྐད་ཆ་ངས་2023་ལ་བོད་ཁ་ཆེ་ལ་བཤད་པ་རེད། ང་ཚོ་མདོ་སྟོད་སྤྱི་འཐུས་ཀྱི་འཇོན་གྱི་མི་འདུག་ལ་ནི། ངས་འདི་ག་རེ་ཟ་ཆོས་བརྒྱུད་ཀྱི་སྤྱི་འཐུས་10་དེ་ག་རེ་ཡིན་ག་རེ་ཡིན་ངས་ཧ་གོ་གི་ཡོད་མ་རེད་ད། ངས་ག་རེ་ལབ་ལབ་ན། ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དེ་འགྲིག་གི་མི་འདུག་ཤེས་ཀྱི་མི་འདུག་འཇོན་གྱི་མི་འདུག་ལ་ནི་ལབ་རེད། འདི་ལབ་དུས་ག་ལ། ཨ་ནི་བླ་མ་འདི་ཚོ་འདི་སྐུ་ཞབས་འདི་ཚོ་ཡག་པོ་མི་འདུག་ལབ་དུས་ག་ལ་འདི་འདྲས་མ་ལབ། འདི་སྐུ་ཞབས་བཅུ་འདི་གི་བྱས་ནི་ང་ཚོ་མདོ་སྟོད་བཅུ་ལ་ཕན་ཐོགས་ཡོད་རེད། 20་ཆགས་ཡོད་རེད། ཨ་ནི་ནོར་ཐ་ཨ་མེ་རི་ཀ་གི་གཉིས་22། ཨ་ནི་ཉ་ལི་གྲོ་ག་དང་གསུམ་23་ཆགས་ཡོད་རེད་ལབ་ནི་ཁོ་འདི་འདྲས་ལབ་དུས་ག་ལ་ཤེས་ནི་ང་འགོ་ཚུགས་རེད། ཧ་གོ་སེ། སྐད་ཆ་འདི་རེད། གཞན་ངས་ཁྱེད་རང་ཚོ་ག་བ་ནས་ག་བ་ཡིན་ད་ལྟ་གི་ལྟ་གི་ལྟ་གི་འགྲོ་དུས་ག་ལ་ཨོ་ཁེ་ས་སྐྱ་ནས་གཉིས། བོན་པོ་ནས་གཉིས། དགེ་ལུགས་ནས་གཉིས། རྙིང་མ་ནས་གཉིས་ལབ་ནས་གཞི་ནས་འགོ་ཚུགས་པ་རེད། ཧ་གོ་སོང་། དེ་འདྲས་རེད་སྐད་ཆ། དེ་ཡིན་དུས་གང་ལ། ད་ཁྱེད་རང་ཚོ་དུས་དུས་ནས་ངས་ལབ་ཚར་བ་རེད། དེ་ཚོ་གི་འཇོན་གི་མི་འདུག་ཁོ་ཚོ་གལ་སྲིད་ཁམས་པ་ཡིན་པ་ཡིན་ན་ཨ་ནི་ཞུ་ལ་ལྟ་གི་ལྟ་གི་འགྲོ་དུས་གང་ལ་ཁྱེད་རང་ཚོ་གང་ག་ཆོས་བརྒྱུད་ཀྱི་མིང་ལབ་པ་ཙམ་རེད་མ་གཏོགས་ཚང་མ་ཁམས་པ་རེད་དོ། ཨ་ནི་འདི་ལབ་དུས་གང་ལ་ཁམས་པ་རྐྱང་རྐྱང་ཡར་སླེབས་ཡོད་དུས་གང་ལ་ཨ་ནི་ཝོཊ་20་ཁྱོད་རང་ཚོ་གི་ད་ག་ཧ་ཅང་བྱས་ཡོད་ར། ད་ག་ཟ་ཡོད་ར། དེ་མི་ཉུང་ཤས་ལ་ཨ་ནི་ཐོབ་ཐང་མང་ཤས་ཟིན་ནི་ཁྱོད་ཚོ་བསྡད་པ་ར་བ། ད་འཇོན་སོང་འཇོན་མ་སོང་ཨ། ད་ཐ་མ་ཐ་ཤུ་ལ་ད་རིང་གི་ཉིན་མོ་ལ་ཨ་ནི་གཞས་འདི་སྙན་པོ་འདྲ་བོ་ཅིག་བཏང་ནི་དགོས་ཀྱི་འདུག་ད་ཛ་བར་ཛ་སྟི་མི་གི་བོག་སིང་ཞུ་ཞུ་ནི་རྡུང་རྡུང་ནི་ཏིབ་ཏིབ་ནི་ཨ་ནི་གར་ཅི་ནི་གཞས་སྙན་པོ་བཏང་བར་དང་པོ་ནས་ར་སོ་སོ་རིག་པ་སྒྲིམ་ནི་གཞས་སྙན་པོ་ཅིག་བཏང་ཤེས་ཡོད་ན་ཨོ། ཁམས་པ་མི་རིགས་རུ་ད་ཁར་ཁ་ཐུག་དྲང་པོ་ཡོད་ར་ད། ཁར་ཁ་ཐུག་ཡོད་ར་ད་ལས་ཅིག་ཡོང་གི་ར། ཁྱོད་ཚོ་དྲན་གི་མི་དེ་ཚོ་མི་འདས་ང་ཚོ་གྲོས་ཚོགས་ནང་ལོགས་ལ་འཛུལ་ཡིན་ནི་ང་ཚོ་ཁམས་པ་ཚོ་ཞབས་འདྲེན་རྐྱང་རྐྱང་ཞུས་བཞག་ར་ད། ཧ་གོ་སོང་ཨ། དེ་མི་གསུམ་གྱིས་ང་ཚོ་མདོ་སྟོད་གང་ག་བཙོང་བ་རེད་དེ། དེ་བཙོང་རྒྱུ་དེ་ལ་ང་ཚོ་གི་ད། ཐང་ཅིག་ནོར་སོང་། དགོངས་དག་བཤགས་པ་ཕུལ་ནས་ད། ཐང་ཅིག་སྔོན་མ་རྒྱལ་རབས་ནང་ལོགས་ལ་ཨེ་འདྲ་བྱུང་ཚར་ད། ལོ་རྒྱུས་ནང་ལོགས་ལ་ཨེ་འདྲ་བྱུང་ཚར་བར་ད། ད་ད་རིང་ནས་བཟུང་ང་ཚོ་ཨེ་འདྲ་བྱེད་ཀྱི་མེད། ང་ཚོ་ཁམས་པ་གི་མི་རིགས་ངས་དེ་དངོས་གནས་བརྟན་པོ་དང་ཡག་པོ་དྲང་པོ་ཡོད་ད། ཁར་ཁ་ཐུག་ཡོད་ད་ཟེར་ནས་ལས་ཀ་ཡག་ག་མ་བྱེད་པའི་ཆེད་དུ་རིང་ངན་ཚེ་རྐྱང་རྐྱང་སྤྱོད་པ་གཅིག་གི་རྗེས་གཅིག་ཞེན་ཁོག་སྐམ་པོ་སྐམ་རྐྱང་ཅིག་ཁྱེར་ནས་སླེབས་ཡིན་པ། འོ་འདི་གི་བྱས་ནས་ད་ད་རིང་གི་ཉིན་མོ་ལ་ཁྱོད་ཚོ་སྙན་པོ་ག་ཚོད་བཤད་མ་བཤད་ཡོད་མ་རེད། འདི་ལོ་བཞི་དེ་ནང་ལོགས་ལ་ཁྱོད་རང་ཚོ་གི་ངས་ཧ་གོ་ས་ལ་ལོ་བཞི་དེ་ནང་ལོགས་ལ་ཁྱོད་རང་ཚོ་གི་ལྟད་མོ་ག་རེ་འཁྲབ་རེད་རེད། ག་ཚོད་ཆབ་སྲིད་ནག་པོ་འཁྲབ་ཡ་རེད། འདི་ང་ཚོ་མི་གི་ཀླད་པ་ནས་བརྗེད་ཀྱི་རྩ་བ་ཉིད་མ་རེད། ང་ཚོ་བོད་མི་རིགས་ཅིག་ཡོད་རེད་བ། ཕྱི་ནང་གཉིས་ཀྱི་བོད་མི་རིགས་ཅིག་ཡོད་རེད་བ། བོད་པ་ཟེར་མཁན་ཐ་སྙད་ཀྱི་བར་ལ་ཚུད་དེ་ངས་དེ་ཚང་མས་ཀྱི་བརྗེད་ཀྱི་རྩ་བ་ཉིད་ནས་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཡག་པོ་ཆགས་ན་ཁྱོད་རང་ཚོ་ཁེ་བཟང་རེད། ཁྱོད་རང་ཚོ་སོ་སོ་ཡག་པོ་ཆགས་པ་ཡིན་ན་ཁྱོད་རང་ཚོ་སོ་སོ་ལ་ཁེ་བཟང་རེད། ཡིན་ན་ཡང་ཁྱོད་རང་ཚོ་གི་བྱེད་སྟངས་ཅིག་ཡོད་རེད་བ། དེ་ང་ཚོ་ནམ་ཡང་བརྗེད་ཀྱི་མ་རེད་ད། ད་དུང་ཡིན་ནའི་ངས་བཀར་གྱི་ཡོད་ད། ངས་ཀྱི་སྐྱེ་དམན་བུ་མོ་བཙན་གཡེམ་སྒང་ལ་སྐད་ཆ་བཤད་རྒྱུ་འདི་ཁྱོད་རང་ཚོ་གཙང་མ་བཟོ་གི་བཟོ་གི་མེད། དེ་ནས་དགའ་ཤ་གཏམ་གྱི་ཐོག་ཐག་དེ་ལ་དགོངས་དག་ཞུ་ནས་ནུས་མེད་བཏང་གི་བཏང་གི་མེད་རོ། དེ་ནས་ཁྱོད་རང་ཚོ་དེ་གྲོས་ཚོགས་དེ་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་ཡ་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ཡང་། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྡིངས་ཆ་སྒང་ནས་མར་བབས་ནས། དགོངས་པ་ཞུས་ནས་ཨ་ནི་ཁྱོད་ཚོ་རང་བཙན་ག་ཚོད་རྩོད་ན་རེད། ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བསྡད་ནི་ན་རེད། བཀའ་བློན་གྱི་ཞབས་བཀྱག་སྒང་ལ་བསྡད་ནི་ན་རེད། རང་བཙན་རྩོད་ཡ་ལས་དེ་རྩ་བ་ཉིད་ནས་ཡོང་གི་ཁོ་ར་མ་རེད་ད། ཡོང་ཡ་ཁོ་ར་ཡོད་མ་རེད། ཧ་གོ་སོང་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་རང་བཙན་རྩོད་ན་འགྲིག་གི་རེད་ལབ་པ་ཡིན་ན་ཡང་། ཁོ་རང་སྲིད་སྐྱོང་རེད། ཁོ་རང་གི་མགོ་སྒང་ལ་འགན་ཅིག་ཡོད་རེད། ཁོ་རང་མ་ལབ་རང་ལབ་རེད། གལ་སྲིད་རང་བཙན་རྩོད་ཆོག་གི་མ་རེད་ལབ་ན་རྒྱ་མི་གིས་ཁོ་ལ་སི་ཊ་རའིག་བྱེད་ཀྱི་རེད། དེ་ཡིན་ཙང་ཁོ་རང་དེ་མ་བཤད་རང་བཤད་རེད། ཡིན་ནའི་ང་ཚོ་བོད་མི་མང་གི་ཆེད་དུ། ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཞབས་བཀྱག་སྒང་ལ་བསྡད་ཚར་བའི་རྗེས་ལ་ཚང་མ་དབུ་མའི་ལམ་རང་འགྲོ་དགོས་ཀྱི་རེད་མ་གཏོགས་རང་བཙན་རྩོད་ཀྱི་ཡོད་ན་ཨ་ནི། དེ་བསྟན་འཛིན་བརྩོན་འགྲུས་འདྲ་བོ་དཔྲལ་ཀོ་ལ་རས་དམར་མོ་བཏིང་ནས་ཕྱི་ལོགས་ལ་སོ་སོ་ཨིན་ཌི་བི་ཇུ་ཨལ་ག་རེ་བྱེད་ཀྱི་རེད། ཧ་གོ་སོང་ཨ། དེ་ཤན་ཐབ་དེ་པུ་ར་གཏུབ་གཏུབ་ནས་ཨ་ནི་དཔྲལ་ཀོ་སྒང་ལ་དཀྲིས་ནས་ཁྱེད་རང་ཚོ་དེ་གར་ས་རང་བཙན་རྩོད་ན་འགྲིག་གོ་རེད། གཞན་བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་སྒང་བསྡད་ཡིན་ནི་ཁྱེད་ཚོ་རང་བཙན་རྩོད་ཆོག་གི་མ་རེད། ཧ་གོ་སོང་ཨ། དེ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ག་ལབ་ན་ཁྱོད་རང་ཚོ་གི་ཁ་ནས་བཤད་རྒྱུ་དང་ལག་པ་གི་བྱེད་རྒྱུ་དེ་འདྲ་གི་མི་འདུག་ལབ་ནས་ལབ་དགོས་འདི་རེད། མི་ལ་ཨ་ལེ་དང་པོ་བཤད་པ་རྒྱག་ཡ་གི་སྔོན་ལ་སོ་སོ་གི་བྱེད་སྟངས་ག་རེ་བྱེད་ཀྱི་འདུག་ཁ་ནས་ག་རེ་བཤད་ཀྱི་འདུག་དམ་བཅའ་ག་རེ་ཕུལ་གྱི་ཡོད། འདི་སྒང་ལ་རག་ལས་ཀྱི་ཡོད་རེད་བ། དམིགས་བསལ་གྱི་ན་བཟའ་དམར་མོ་གྱོན་གྱོན་ནས་ཁ་ནས་དམ་བཅའ་འདི་ཕུལ་དུས་སྒང་ལ་ཡིན་རྒྱ་ཡིན་རྒྱ་ཨ་ནི་ལགས་ལབ་དུས་སྒང་ལ་མགོ་བོའི་དབང་ལ་ཕྱག་འཚལ་ཡིན་ལབ་ཡ་རོ་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་ཚོ་ང་ཚོ་རྣ་བ་ལ་མ་འགྲོ་ཡ་རེད། དེ་ཚོ་གང་ག་མ་རབས་ཀྱི་གཡའ་རེད། དེ་ང་ཚོར་དགོས་ཡ་ཡོད་མ་རེད། བཟང་སྤྱོད་དགེ་གི་འོ་རེད། ཧ་གོ་སོང་བ། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། ད་ཁྱོད་རང་ཚོ་ཨ་རི་ལ་ཡོང་ཚར་རྗེས་ལ་སྐྱིད་པོ་འདི་ཡག་པོ་བཏང་མཉམ་དུ་ཨ་ཆ་ཟེར་ངེད་ཀྱི་ག་ལེ་སྤྲད། དེ་ཁྱོད་རང་ཚོ་བདག་པོ་རྒྱབ་མ་འཁྱེར་རྒྱུ། ཨ་ནི་སྤྱི་ཟླ་9་པ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ད་འདོད་ཡིན་ནས་བྱེད་ཐུབ་ཡ་ཡོད་ན་བྱེད་ཤོག་རེད་བ། དེ་མིན་ན། ང་ཚོ་མི་མང་གིས་ཁྱོད་རང་ཚོ་ལ་རྒྱལ་རབས་ནང་ལོགས་ལ་བརྗེད་ཀྱི་མ་རེད་ད། ཁྱོད་རང་ཚོ་གི་བྱེད་སྟངས་ལ། ཧ་གོ་སོང་། རྒྱལ་རབས་ནང་ལོགས་ལ་བརྗེད་ཀྱི་མ་རེད། ངས་འོ་དེ་ཅིག་ཞུ་ཡ་ཡིན། འདི་གཅིག་པུ་ཚད་ཀྱི་མ་རེད་ད། དེ། ང་ཚོའི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁམས་པའི་གི་མི་རིགས་ཅིག་འདུག་ཨ། ཞེན་ཁོག་སྐམ་པོ་འདྲ་བོ་ཅིག་ཁྱེར་ནས་ག་ཅུང་མ་ཅུང་བཤད་ཤི་འདུག་ཨ། ཏག་ཏག་བསྡད་ཀྱི་མ་རེད་ད། ཨ་ནི་ངས་མཐོང་ཡ་ལ་མདང་དགོང་ད་རིང་འདི་བ་ལ་འདི་ལ་དོལ་རྒྱལ་གྱི་ལོ་2་སྔོན་ལ་བཤད་རྒྱུ་རེད་ཤག་ངས་མདང་དགོང་གཞི་ནས་མཐོང་སོང་། འདི་བ་ལ་བི་ཌི་ཡོ་ཅིག་འདུག་རོ། དེའི་ནང་ལོགས་ལ་ཨ་ལས། ལོ་2་སྔོན་ལ་ཡིན་ས་མ་རེད། མདང་དགོང་ད་རིང་འདི་བ་ཡིན་ས་རེད། ག་པར་ཕྱིན་སོང་། འོ་དེའི་ནང་ལོགས་ལ་ཁོས་གི་བཤད་པ་རྒྱག་མཁན་ཅིག་གིས་ཁ་སང་རྒྱལ་བ་རིན་པོ་ཆེ་གི་སྒང་ལ་བཤད་པ་རྒྱག་གི་འདུག་ཨ། ཁྱེད་རང་ཚོ་བཤད་པ་ཡིན་ན་མེད་ལ་འགྲོ་དེ་འདྲ་རྫུན་མ་མ་བཤད་ཡ་ལོ། དེ་ག་རེ་ཟ། དོལ་རྒྱལ་གསོ་ཡ་དེ་ཨ་ནི་ཨ་མའི་གི་སྐད་བརྡ་ཡིན་ན་ཅིག་ཡིན་ལབ་ཡ་དེ་དེ་ཕ་བོང་ཁ་གི་ལབ་རྒྱུ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གི་གསུང་རྒྱུ་མ་རེད་ད། ཕ་བོང་ཁ་གི་གསུང་རྒྱུ་རེད། རྒྱལ་བ་རིན་པོ་ཆེ་གི་གསུང་རྒྱུ་མ་རེད་ད། དེ་རྒྱལ་བ་སྐུ་ཕྲེང་13་གི་སྐད་ཆ་དྲིས་དུས་སྒང་ལ་ཕ་བོང་ཁ་ལ་ཁྱོད་རང་གཅིག་གསོད་ཀྱི་འདུག་ག་རེ་རེད་ལབ་དུས་སྒང་ལ་ཨ་ནི་ཕ་བོང་ཁ་གིས་ངའི་ཨ་མའི་སྐད་བརྡ་ཡིན་ལབ་ནས་ལབ་པ་རེད་བ། དེ་ཁོ་རང་ཨ་མའི་གི་སྐད་བརྡ་ཡིན་པ་ཡིན་ན་ཁོ་རང་ཉིན་མོ་གཅིག་པོར་བཞག་ན་འགྲིག་གི་ཡོད་རེད། དེ་དགོན་པ་ནང་ལོགས་ལ་ཚང་མ་ལ་ལབ་དགོས་ཡ་སྐད་ཆ་ཆགས་ཀྱི་མི་འདུག་ཨ། དེ་ཁྱེད་རང་ཚོ་སྐྱག་རྫུན་མ་བཤད་ཨ་ཁྱེད་ཚོ། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་དེ་Tibetan European Talk ལབ་ཡ་དེ་ནང་ལོགས་ལ་གང་བྱུང་མང་བྱུང་བཤད་ནས་མི་ལ་སྐྱག་རྫུན་རྐྱང་རྐྱང་བཤད་ཀྱི་འདུག་ཨ། ཁྱོད་ཚོ་དངོས་གནས་དཔང་རྟགས་སྐོར་སྟོན་ཡ་མེད་པ་ལ་དཔང་རྟགས་ཡོད་མདོག་མདོག་བྱས་ནས་སྐྱག་རྫུན་རྐྱང་རྐྱང་བཀྲམ་བཞག་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཧ་གོ་སོང་། ཁྱོད་རང་ཚོ་སོ་སོ་གི་གནས་སྟངས་དེ་མགོ་ཡག་པོ་ཚོས་ཀྱི་མི་འདུག་ཨ། ད་འདོད་ཨ་དྲ་རྒྱ་ནང་ལོགས་ལ་ཡོང་ནས་ཅིག་བཤད་བསྡད་དེ། ངོ་ཚ་གི་མི་འདུག་ཁྱེད་ཚོ། ད་འདོད་གདོང་པ་བསྟན་ནས་ཡོང་གི་ཡོད་རེད། བཀྲ་ཤིས་དོན་གྲུབ་ཁྱེད་རང་ལ་ཧ་ལས་པ་སྙིང་རྗེ་གི་འདུག་ད། ཨེ་འདྲས་མ་རེད། བྱེད་སྟངས་ཨེ་འདྲས་མ་རེད། ཧ་གོ་སོང་ཨ། སྐྱག་རྫུན་བཤད་ནས་ཐར་ས་ཅི་ཡང་ཡོད་མ་རེད། སྐད་ཆ་རེ་རེ་གཉིས་གཉིས་ལ་འཇུས་ནས་ཁྱེད་རང་ལ་ལན་བརྒྱབ་ཚར་ཡིན། ད་འདོད་ཡིན་ནའི་ཁྱེད་རང་ཚོ་སྤྱོད་པ་དེ་འདྲས་བྱས་ནས་བཙོང་འགྲོ་བ་ཡིན་ན། ཡག་པོ་མ་རེད་ད། ཁམས་པ་གི་མིང་བརྫི་གི་འདུག་ལབ་ན་ཁྱོད་རང་ཚོ་བརྫི་གི་ཡོད་རེད། མི་རིགས་ཀྱི་ལ་རྒྱ་ལབ་ན་ཁྱོད་རང་ཚོ་རེད། སྔོན་མ། སྤྱི་ཚོགས་རྙིང་པ་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་གི་དོལ་རྒྱལ་སྒང་ལ་གསུང་ཡག་གི་སྔས་དེ་བ་ལ། གཞིས་ཆགས་13་རེད། ཆོལ་ཁ་13་རེད་ལབ་ཀྱི་འདུག་ཨ། འོ་འདི་གི་གནས་སྟངས་དེ་ཐོན་དུས་སྒང་ལ། ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཡིན་ཤག་ཤག་བྱས་པ་རེད་ད། ད་ག་རང་མི་དེ་ཚོ་གིས་དོལ་རྒྱལ་དེ་ཚོ་གིས་ཡིན་ཤག་ཤག་བྱས་པ་རེད། ག་ལ་རྙིང་མ་ལ་ཁ་གཏད་བཅག་ཡ་བྱས་བྱོ་ཨ། རྙིང་མ་ལ་ཁ་གཏད་བཅག་དེ་ཉིན་ཁ་ས་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་དང་ཨ་ནི་དེ་ཡ་ཡོད་ལ་བླ་མ་དེ་ཚོ་བར་ལ་དཀྲུག་ཤིང་བརྒྱབ་དཀྲུག་ཤིང་བརྒྱབ། ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ནས་ཐ་སི་པེ་སི་བཟོས་བཞག་ཡོད་རེད་ད། དེ་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེན་པ་ཕྱོགས་ནས་རྙིང་མ་དང་བཀའ་བརྒྱུད་དང་དེའི་ཕྱོགས་ནས་གནོད་པ་ཞེ་དྲག་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དགེ་ལུགས་རེད་ལབ་ནས་གནོད་པ་ཞེ་དྲག་བྱས་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད་ད། ད་བཞུགས་ཚར་རིང་ང་ལ་དོལ་རྒྱལ་གྱི་སྒང་ལ་སྐད་ཆ་སླེབས་ཡོད་དུས་སྒང་ལ། ད་དེ་དོལ་རྒྱལ་གསོ་མཁན་དེ་ཚོ་བད་ཀོ་ར་རྒྱལ་བ་རིན་པོ་ཆེ་ལ་ད་སྙིང་ན་ཐག་ཆོད་ནས་ཨ་ནི་ག་འདྲས་གནོད་པ་བསྐྱལ་དགོས་འདུག་བསམ་ནས་ཨ་ནི་དེ་ནས་གཞི་ནས་དུ་རིང་ངན་ཚེ་ལ་ཡ་འགོ་བཙུགས་ཡོད་རེད། གཞན་སྔོན་མ་ངས་ཁྱོད་རང་ཚོ་ལ་དེ་ལ་བསྟན་ཡིན་པ། དགོངས་དག་ཚུལ་ཁྲིམས་ཀྱི་སྐབས་སྐད་ཆ་དེ་ཁོ་རང་ཚོ་གིས་བཤད་པའི་སྐབས་ལ་དུས་དུས་སྒང་ལ་ཁོ་རང་ཚོ་གི་སོ་སོ་གི་ཚིག་ལ་ཕབ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རྙིང་མ་དང་ག་རེ་ཟ་བཀའ་བརྒྱུད་དང་ཁོ་རང་ཚོ་གི་ཕྱོགས་ནས་དགྲ་བྱེད་ཡོང་དུས་སྒང་ལ་ང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས་ཡིན། རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ཡིན་པ་དེ་ཡིན་པ་གསུངས་ཡོད་རེད། ཡིན་ནའི་ཁྱེད་རང་ཚོ་གིས་དེ་དུས་སྒང་ལ་ཞེ་པོ་རྒྱབ་སྐྱོར་བྱས་ཡིན་ལབ་ཁྱེད་རང་ཚོ་གིས་རང་ལབ་ཡོད་རེད། ད་ད་རིང་དང་པོ་ད་རིང་གྲོས་ཚོགས་ནང་ལོགས་ལ་དེ་རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ལབ་ནས་དགྲ་བསགས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་དེ་རྒྱབ་ལོགས་ལ་ཁྱེད་རང་ཚོ་དེ་རྙིང་མ་དེ་ཚོ་མཉམ་དུ་ཡིན་ན་རེད། ས་སྐྱ་དང་བཀའ་བརྒྱུད་དང་བོན་པོ་དང་དེ་ཚོ་གི་སྤྱི་འཐུས་ཀྱི་རྒྱབ་ལོགས་ལ་ཡོང་ནས་ཨ་ནི་ཁྱི་ནང་བཞིན་ཨབ་ནས་ཨ་ནི་བད་ཀོ་ར་ཆེན་བརྒྱབ་ནས་ཨ་ནི་ཁྱེད་རང་ཚོ་གང་ག་གཅིག་ནང་བཞིན་ཆགས་བསྡད་འདུག་བ། ད་ངོ་ཚ་རེད་མ་རེད་ཨ། རྙིང་མ་ཡན་ཆད་མི་འདས་ལ་ཡུ་ནོ་དོལ་རྒྱལ་མཉམ་པོ་འདྲེས་འདྲེས་འདྲེས་འགྲོ་ནས་ད་རྒྱལ་བ་རིན་པོ་ཆེ་ལ་དགྲ་བསགས་ག་ཡོང་གི་ཡོད་རེད་བ། སྡིག་པ་ལབ་ན་སྡིག་ཆེན་ལབ་ན་ཁྱེད་རང་ཚོར་ད་ཧ་གོ་གི་ཡོད་ན། ཧ་ལས་པ་གི་ཐབས་སྐྱོ་པོ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་ལབ་དགོས་མ་རེད། སྤྱི་ཚོགས་ནང་ལོགས་ལ་འདུག་ལྟ་དེ་ར། སྔོན་མ་ག་རེ་བྱེད་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་ད་ད་ལྟ་འདི་འདྲས་བྱས་པ་ཡིན་ན་ད་དུང་ཐར་ས་འདུག་བས། འཛམ་བུ་གླིང་མཐའ་ལ་སླེབས་ཡོང་གི་ཡོད་རེད། ང་ཚོ་བོད་མི་རིགས་འབའ་ར་གང་དེ་རྫོགས་འགྲོ་གི་ཡོད་རེད། ཡོད་པ་གྲྭ་ལག་ཕྲན་བུ་ཁ་ཤས་ཀྱིས་ཕྱི་རྒྱལ་ཡོ་རོབ་སླེབས་ནས་ན་གཞོན་དེ་ཚོ་གིས་ནི་དོ་སྣང་མི་འདུག་ཨ་ནི་ཕྱི་རྒྱལ་སླེབས་མཁན་དེ་ཚོ་ནི་བད་ཁོ་རང་ཨ་མེ་རི་ཀན་མ་ཆགས་ཚེ་རེད་འདུག་བཞུགས་རྩ། རྒྱ་གར་བལ་ཡུལ་སྡེ་བ་ལ་འཚར་ལོངས་བྱས་ནས་ཕྱི་རྒྱལ་སླེབས་རྒྱུ་དེ་ཚོ་ཨ་མེ་རི་ཀ་མ་ཆགས་ཚེ་རེད་འདུག་ལབ་ཡ་ནས་ར་ནི་ཁ་སང་དེ་འཇམ་དབྱངས་ནོར་བུ་དང་བསྟན་རྡོར་གྱིས་ལབ་ཀྱི་འདུག་བ། ནང་ལོགས་ལ་འཁྲུག་པ་རྒྱག་དགོས་ན་ཨང་ཀི་དང་ཤོས་རེད། ཨ་ནི་ཕྱི་ལོགས་ལ་ནི་ཐུག་གི་མ་རེད། ཨ་ནི་ད་ལྟ་བར་དུ། ས་59་ནས་བྱས་ནས་ད། ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་སླེབས་ནས་བོད་མིའི་སྒྲིག་འཛུགས་འདི་བཙུགས་འོང་ནས། ཕྱི་ལོགས་ལ་ལས་ཀ་བྱས་བཞག་ནས་ང་རང་ཚོ་ནང་ལོགས་རང་མ་ཐུག་འདིར་ད། སྐབས་རེ་ཆོལ་ཁ་གི་མིང་ནི། སྐབས་རེ་ཆོས་བརྒྱུད་ཀྱི་མིང་ནི། ཨ་ནི་སྐབས་རེ་སྐབས་རེ་ང་དགའ་གི་མི་འདུག་ངའི་ནང་མི་ལ་རག་མ་སོང་། ངའི་ནང་མི་ལ་ཐོབ་ཐང་རག་མ་སོང་། ངའི་བུ་ལ་རག་མ་སོང་། ངའི་བུ་མོ་ལ་རག་མ་སོང་། ངའི་ཨ་ཁུ་ལ་རག་མ་སོང་། ངའི་ཨ་ཞང་ལ་རག་མ་སོང་། རྐྱང་རྐྱང་རེད། དེ་འདྲའི་རྐྱང་རྐྱང་གི་ཧམ་པ་བཤད་ནས་འགྲོ་བསྡད་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟའི་མདང་དགོང་ཁ་སང་དེ་བ་ལ་གཅིག་གི་ཁ་ཁྲིད་ཤག་འདི་ག་ས་ག་རེ་ལབ་དགོས་རེད་དེ་ལ། གང་ལྟར་མ་ལྟར་མི་དེ་གི་མིང་ངས་དྲན་མ་སོང་། བོད་མི་སྒྲིག་འཛུགས་ནང་ལོགས་ལ་ཁ་སང་ག་རེ་ཅིག་ད་འདི་སང་ཉིན་ནངས་ལབ་ངས་ད་ལྟ་མིང་འདི་དྲན་མ་སོང་། འོ་ཁོ་ལ་ཨ་ནི་རེ་བ་རྒྱག་པའི་སྐད་ཆ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡག་པོ་ལྟ་རོགས་བྱས་ན་ཨེ་འདྲ་འདྲ་བོ་ཅིག་ལབ་འདུག་ཨ། དེ་ཨི་ལེག་ཤན་ཀོ་མི་ཤི་ནར་རེད་ག་རེ། ཁོ་རང་འདྲ་བོ་ཅིག་ལ་ད་འདི་སྐད་ཆ་ངས་ཉི་མ་གཅིག་ལབ་ངས་མིང་འདི་ཧ་གོ་བ་བྱས་ནས། ཨེ་ནི་ཝེ་ཛི། ད་འདི་ཚང་མ་ཡིན་ཚར་བའི་རྗེས་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཡ་རེད། ང་ཚོ་བོད་པའི་སྤྱི་ཚོགས་དེ་ག་པར་འགྲོ་གི་འདུག་ལབ་ནས། ད་དུང་ཡིན་ནའི་བསམ་བློ་འཁོར་གྱི་མི་འདུག་ན་དངོས་གནས་རེད། ད་ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། དེ་རང་ཁ་རང་གསོ་ཡིན་ན་རེད། རང་གི་ལྗོངས་ཡིན་ན་རེད། དེ་དབུས་གཙང་གི་ཕྱོགས་ལ་ཡོད་དུས་ག་ལ་དབུས་གཙང་རང་དག་གི་རེད་ད། དེ་ང་ཚོ་རང་བཙན་རྩོད་ཀྱི་ཡིན་ལབ་ནས་ཧམ་པ་བཤད་མ་བཤད་ཡོད་མ་རེད། དངོས་གནས་བྱས་ན་དབུ་མའི་ལམ་གྱི་བརྒྱུད་ནས་ང་ཚོ་བོད་པ་ཡིན་པའི་གི་ཐ་སྙད་འོག་ལ། བོད་པ་ཊི་བེ་ཊན་ལབ་མཁན་གྱི་ཐ་སྙད་འོག་ལ་དབུ་མའི་ལམ་ལབ་དུས་ག་ལ། རྒྱ་མི་དང་མཉམ་དུ་འབྲེལ་བ་བྱས། འཆམ་མཐུན་བྱས། ཚང་མ་མཉམ་དུ་བསྡད་ཀྱི་ཡིན་ལབ་དུས་གང་ལ། ཁམས་དང་མདོ་སྨད་དང་ག་རེ། ཁམས། མདོ་སྟོད་མདོ་སྨད། ཨ་ནི་དབུས་གཙང་དང་གང་ག་གང་ལ་ང་ཚོ་མི་འཕེལ་བསྡད་ཡོད་རེད། འཕེལ་ནས་མཉམ་དུ་བསྡད་བཞག་ན་འགྲིག་གི་ཡོད་རེད་བ། ཇུས་གཏོགས་མེད་ས་ཇུས་གཏོགས། རང་བཙན་ཁ་ལ་འཁྱེར་ནས་རང་བཙན་ནི་རྒྱ་མི་ཡིས་སྤྲད་ཀྱི་མ་རེད། རང་བཙན་ལབ་ནས་ད་ག་ཚོད་ལབ་ནས་མི་འདུག་ཁ་སྐམ་པོ་རྒྱབ་ལོགས་ནས་ཕྱི་ལོགས་ནས་ལབ། སོ་སོ་གི་དང་སོ་སོ་གི་སྤུ་གུ་དེ་ཚོ་བེད་སྤྱོད་བཏང་གི་མ་རེད། མི་གི་སྤུ་གུ་བེད་སྤྱོད་བཏང་། མི་གི་སྤུ་གུ་སོགས་བེད་སྤྱོད་བཏང་། སོ་སོ་དེ་སྦ་གི་རྐྱང་རྐྱང་བསྡད་བསྡད་ཅོ། དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་དབུ་མའི་ལམ་ལ་དཔེ་དགག་པ་བརྒྱབ་ནས་སྡུག་རི་ངན་ཚད་ཅིག་བཤད་ཀྱི་ཡོད་རེད། ཧ་ལས་པའི་གི་ཐབས་སྐྱོ་པོ་གི་མི་དེ་ཚོ་མི་དེ། ངས་ཁྱེད་རང་ཚོར་གཅིག་སྟོན་ཡ་ཡིན། ཨ་ནི་འོ། མཉམ་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་ཟམ་གདོང་རིན་པོ་ཆེ་ལགས་ལ་དགྲ་བྱེད་མཁན་དེ་ཚོ་གང་ག་ཟམ་གདོང་རིན་པོ་ཆེ་ང་ཚོ་ཁམས་པ་གཅིག་པ་རེད། ཡིན་ནའི་ཟམ་གདོང་རིན་པོ་ཆེ་ལགས་ལ་དགྲ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་རེད་བ། འོ་འདི་བྱས་ནས་ཨ་ནི་ཟམ་གདོང་རིན་པོ་ཆེ་ལགས་ལ་དགྲ་བསགས་ཀྱི་ཡོད་རེད་ཁོང་ཚོ་གིས། ཧ་ལས་པ་ཐབས་སྐྱོ་པོ་རེད་ད། དོལ་རྒྱལ་ཡིན་ནའི་ད་ག་རང་རེད། ཨ་ནི་ངན་པ་ལགས་སོ་ངན་པ་ལག་སྤྲད་དེ་ཚོ་ཡིན་ནའི་ད་ག་རང་རེད། གཞན་ཁྱོད་རང་ཚོ་ལ་མ་ཤོང་བ་ག་རེ་འདུག་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ། རང་ཁ་རང་གསོ་བྱེད་ཀྱི་པེ་ཤ་ཡོད་ལབ་འོ། ཁྱེད་ཚོ་བློ་བཟང་སེང་གེ་བློ་བཟང་སེང་གེ་མང་པོ་ལབ་ཀྱི་འདུག་བློ་བཟང་སེང་གེ་གིས་ག་རེ་འཇོན་ཤག་རེད། ཧ་ཝར་གྱི་ཌིག་རི་ཅིག་ཁྱེར་ནས་ཌོ་ནེ་ཤན་སློང་ཡ་ཕན་ཐོགས་ཡ་རེད་མ་གཏོགས་གའི་སྐུ་ཅིག་ཕན་ཐོགས་ཡ་མ་རེད། ང་ཚོ་སྤྱི་ཚོགས་ལ་ཧ་གོ་སོང་། དེ་ཌོ་ནེ་ཤན་དེ་སློང་ནས་ཁོ་རང་ཁང་པ་བརྒྱབ། ཁོ་རང་གི་ཕ་གི་རྡ་རམ་ས་ལ་སྡེ་བ་ལ་ཧོ་ཊེལ་འདྲ་བོ་བཙུགས། དེའི་ནང་ལོགས་ལ་མི་གཞན་པ་བཞག་ཕྱིན་བསྡད་ཡོད་རེད་མ་གཏོགས་དངོས་གནས་ང་ཚོ་སྤྱི་ཚོགས་ལ་ཕན་ཡོད་རེད། ཕན་ཡོད་མ་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་སྤྱི་བོར་ད་ཁྱེད་ཚོ། དེ་ཉན་ཡ་ལོ་མི་མང་། ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཞིག་བསམ་བཏང་ནས་དབུ་མའི་ལམ་ཟེར་དེ་བཟོས་ཡིན་དུས། དེ་ཡང་ངས་ཁུངས་སྐྱེལ་ཞིག་མ་བྱས་ན། དེ་ཧ་ར་ཧོ་ར་བྱས་བྱས་དེ་འདྲའི་གང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་དྲུག་ལ་རེད་ད། ང་ཁ་ཡ་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་དྲུག་དེ་དེ་ང་ཚོ་རེ་བ་བརྒྱབ་བསྡད་ཡོད་རེད། ལུས་པོ་རྒྱ་མིས་དབང་བསྒྱུར་བསྡད་དེ་ཡོད་རེད་དེ། རྒྱ་མི་གུང་ཁྲན་གྱིས་དབང་བསྒྱུར་བསྡད་ཡོད་རེད་དེ། རེ་བ་བཅོལ་ས་དེ་ཕྱི་ལོགས་བཅོལ་བསྡད་ཡོད་རེད། ད་ང་རེ་བ་བཅོལ་སའི་ཡུལ་དེ་གིས་བོད་རྒྱ་ཆེ་མང་དེ་དེ་ཕུང་ལ་སྦྱར་ཡ་ཞིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། ད་བོད་དེ་ལ་རྒྱ་ཆེ་མི་མང་གིས། དེ་ལ་བློ་བཟང་སེང་གེ་འགྲམ་ལ་འདུག་ཨ། བློ་བཟང་སེང་གེ་གིས་ག་རེ་གོ་བ་རེད། དྲི་བ་ཡིན། ད་ལྟའི་ཞལ་དྲོན་མོ་ནས་གསུང་དགོས་ཡ་ཞིག་ཆགས་ཀྱི་འདུག་ཨེ། བློ་བཟང་སེང་གེ་ད་ག་རང་ལ་འདུག་ཨ། ད་ལྟའི་བློ་བཟང་སེང་གེ་ཡུཀ་རེན་སྡེ་བ་ལ་འགྲོ་ནས་དར་ལྕོག་འདྲ་བོ་བཏོན་ནས་ད་སྡེ་བ་ལ་མི་གྲོངས་འགྲོ་མཁན་དེ་ཚོ་གི་དར་ལྕོག་རེད་ད་ལབ་ནས། ང་ཚོ་བོད་པ་སྤུ་གུ་དེ་ཚོ་གང་ག་ག་རེ་གྲོངས་འགྲོ་གང་ག་བསད། ཨ་ནི་དེ་གང་ག་ལ་དར་ལྕོག་རེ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 ་བཙུགས་ནས་བཞག་ཡ་ཡིན་པས། བོད་པ་མི་རེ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 ་གསོན་པོ་ཡག་གི་རེད་ད། བོད་པ་མི་རེ་རེ་གི་མིང་ལ་དར་ལྕོག་རེ་རེ་བཙུགས་པ་ཡག་གི་རེད། བསམ་བློ་བཏང་ཡ་རེད་ད། བསམ་བློ་བཏང་ཡ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་སྒང་ལ་སླེབས་ཚར་ཡོད་དུས་ཚོ་ཁོ་རང་ཚོ་སོ་སོ་གི་ཆབ་སྲིད་ཀྱི་སྒང་ལ་བསམ་བློ་བཏང་གི་རེད། སོ་སོ་གི་མིང་བཟོ་ཡ་དང་སོ་སོ་གི་སྦ་གི་རྒྱང་ཡ་དང་སོ་སོ་གི་ནང་མི་སྐྱོང་འགྲོ་ཡ་བསམ་བློ་བཏང་གི་རེད་མ་གཏོགས་བོད་མི་རིགས་ལ་བསམ་བློ་བཏང་གི་མི་འདུག་ལབ་ཡིན་པ། དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ལ་དངོས་གནས་བསམ་བློ་བཏང་ཡོད་རེད་ད། ཧ་གོ་དགོས་རེད་ད་དེ། ད་འདོད་ཡིན་ནའི་རང་བཙན་ཁ་ལ་འཁྱེར་འགྲོ་ནས་སྐམ་པོ་ཅིག་རྒྱུག་འགྲོ་གི་ཡིན་ལབ་ན། ཧ་ལས་པའི་གི་ཐབས་སྡུག་རེད། རང་བཙན་རྩོད་ཀྱི་ཡོད་པ་ཡིན་ན་དེབ་ཀློག་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་སོང་ཨ། དེབ་ཀློག་ལབ་ནི། Tibet་2020ཀློག་ལབ་ནི་གསུངས་སོང་ཨ། དེབ་ཀློག་ཡིན་པས། ཌི་བེཊ་བྱས་ཡིན་པས་དེབ་འདི་ག་ལ། དེ་སྒང་ལ་དེབ་དེ་སྒང་ལ་ཌི་བེཊ་བྱེད་དགོས་རེད་མ་གཏོགས། ད་ག་ཚེ་རྒྱལ་དར་འཁྱེར་ནས་རང་བཙན་ལབ་ནས་རྒྱུག་འགྲོ་ཡ་འདྲ་བོ། ཧ་འདི་ཞེ་པོ་ཅིག་ང་རང་བཙན་ལབ་ཡིན། ང་རྒྱ་མི་གི་ཨེམ་བྷ་སི་མདུན་ལ་འགྲོ་ཡིན། ང་སྐད་འབོད་རྒྱག་ག་འགྲོ་ཡིན་ལབ་ཡ་དགོས་མ་རེད། དེ་ལས་རྒྱ་མི་ཨེམ་བྷ་སི་ཞི་ཅིན་ཕིང་དང་ཁོང་ཚོ་རྒྱ་མི་གི་དཔོན་པོ་དེ་ཚོ་ཨ་རི་སྡེ་བ་དང་ཡོ་རོབ་ཁག་སྡེ་བ་ལ་སླེབས་དུས་སྒང་ལ་རྒྱ་མི་གི་མི་ཁོ་རང་ཚོ་ལ་སྒོར་མོ་500་500་སྤྲད་ནས་ཨ་ནི་ག་ལབ་དགོས་རེད། ཝེལ་ཀམ་ཞུ་ག་ཤོག་ལབ་ནས་སྤྲད་ཀྱི་འདུག་ལབ་ཀྱི་འདུག་བ། ད་ཁྱོད་རང་ཚོ་རྒྱ་མི་གི་ཨེམ་བྷ་སི་ལ་རྟག་པར་རེ་ཞིག་སྐད་འབོད་རྒྱག་ག་འགྲོ་གི་ཡོད་ན། ཨ་ནི་དེ་རྐང་བཙུགས་ནས་དེ་པེ་ཤ་དེ་ཁྱོད་ཚོ་ལ་རག་གི་ཡོད་རེད་པས་ལབ་དྲི་བ་རེད་བ། འགོ་ཚུགས་དེ་ངེད་ཀྱི་ཅག་འོང་འདི་རེད། འདི་ག་གཅིག་པུ་ཚིག་མ་ཁ་ཤས་ལབ་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ། ཁ་ཡོད་ལག་ཡོད་ཀྱི་ཁེ་ཕན། རྒྱལ་བ་རིན་པོ་ཆེ་ག་ས་བོད་པ་ལ་ཤ་ཞེན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་བོད་དེ་རྒྱ་མི་ལ་བཙོངས་པ་རེད་ལབ་ནས་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། གཏོར་མ་གཏམ་ཚུལ་ལུང་རྟོགས་དེ་ཚོ་གི་ཅེ་ནལ་དེ་བ་ལ་མི་གི་ཝལ་མཆན་རྒྱག་མཁན་དེ་ཚོ་དེ་འདྲ་བཤད་ཀྱི་འདུག་ཨ། ཁོང་ཚོ་གི་དེ་འདྲའི་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་གི་ཡོད་ཡིན་ཙང་ཨ་ནི་ཁོང་ཚོ་གི་ཅེ་ནལ་བ་ལ་དེ་འདྲ་དེ་འདྲའི་བྲིས་ཀྱི་འདུག་ཨ། དེ་ཉན་ང་མི་མང་། Occasionally, but I consider this planet is our home. Now I am here in India. One aspect, I am refugee. One aspect, I am longest guest of Indian government. I am very happy. Do you miss Tibet? Yes, of course, occasionally. But I consider this planet is our home. Now I am here in India. One aspect, I am refugee. One aspect, I am longest guest of Indian government. I am very happy. Do you miss Tibet? དེ་རེད་ད། You know? Do you miss Tibet? ལབ་དུས་སྒང་ལ། Of course, སུ་མིས་བྱེད་ཀྱི་མ་བྱེད་ཀྱི་རེད་བ། ཡིན་ན་ཡང་། As a ཆོས་པ་ཆོས་ཀྱི་ནི། ཆོས་པ་ཆོས་ཀྱི་ནི་ལི་ཌར་རེད། ཨ་ནི་ཚང་མ་ལ་བསམ་བློ་གཏོང་དགོས་དུས་སྒང་ལ། གཅིག་རྩོད་ཡ་གི་སྒང་ལ་བློས་བཏང་བྱེད་དགོས། བློས་བཏང་དེ་ང་ཚོ་བོད་མི་རིགས་བོད་མི་མང་དེ་ཡོད་པ་དེ་གི་སྲོག་དེ་བློས་བཏང་བྱས་ན་འགྲིག་གི་མ་རེད་བ། དེ་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་དུས་སྒང་ལ། རང་ལ་ཕན་པ་གཞན་ལ་ཕན་པ་ལབ་ནས་དེ་འདྲའི་གི་གོ་བ་སྙིང་རྗེ་པོ་ཡག་པོ་ཅིག་ཡོད་ཀྱི་ལ། ཁ་ཤས་ཀྱི་གོ་ནས་གོ་གི་མེད་མདོག་མདོག་དེ་ལྷ་རམས་པ་དང་འབུམ་རམས་པ་གི་ཌིག་རི་རྐྱང་རྐྱང་འཁྱེར་ནས་རྐང་བཙུགས་ནས་དཀྲུག་ཤིང་རྒྱག་ག་ཡོང་དུས་སྒང་ལ་དེ་ཞབས་འདྲེན་ཞུ་མཁན་ཁོ་རང་ཚོ་རེད་འདུག་བ། ང་ཚོ་འདྲ་བོ་སྐྱོ་མ་ང་ཚོ་དགོན་པ་ནང་ལ་བསྡད་མེད་ད། ང་ཚོ་དགོན་པ་ནང་ལ་བསྡད་མེད། ང་ཚོ་བེད་ཁོ་ར་དཔེ་ཆ་ཀློག་ནས་བསྡད་ཡོད་མ་རེད་ད། ཡིན་ནའི་མགོ་ཚོས་ཀྱི་འདུག་ཨ། སོ་སོ་བླ་མ་མཉམ་དུ་དམ་ཚིག་ཡོད་བྱས་པ་ཡིན་ན་བླ་མ་གིས་ག་རེ་གསུང་གི་ཡོད་པ་དེ་གང་ག་ཡག་པོ་བྱས་ནས་རེ་རེ་གཉིས་གཉིས་ཉན་ཉན་ན་མགོ་ཚོས་ཀྱི་འདུག་ཨ། ཨ་ནི་ང་ལ་ནི་ང་ཚོ་ལ་ཏོ་རེ་མོ་རེ་ལབ་ཀྱི་ཡོད་རེད། ཏོ་རེ་མོ་རེ་གི་གོ་གི་འདུག་ཨ། ཁྱོད་རང་ཚོ་བོད་སྐད་གཙང་མ་ཡོད་རྒྱུ་བོད་ཡིག་བྲིས་ཤེས་མཁན། བོད་ཡིག་བོད་པ་བཀྲུས་ནས་མ་དག་མཁན་དེ་ཚོ་བོད་སྐད་གང་འདྲས་གོ་གི་མི་འདུག་ལབ་ཀྱི་ཨ། ཧ་གོ་སོང་། འོ་དེ་འདྲས་ཡིན་དུས་ཀ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འོ་དེ་འདྲས་བྱས་ནས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི། བོད་མི་སྒྲིག་འཛུགས་ལ་ཁ་རྩ་ཡིན་མདོག་མདོག་བརྙས་རྩ་ཡིན་མདོག་མདོག་དགག་པ་རྒྱག་ཡིན་མདོག་མདོག་ཨ་ནི་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་རྒྱ་མི་གི་རྐང་བཙུགས་ནས་རྒྱ་མི་ལ་དགོས་ཡ་དེ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་རྒྱུག་ཡོང་ནས་དཀྱིལ་མ་ལ་བྷི་ལེན་ཆགས་ནས་ཡོང་ནས་ཨ་ནི་རྐང་བཙུགས་ནས་སྤྲད་སྤྲད་འགྲོ་ནས་ཨ་ནི་དམག་རྒྱག་པ་ཡིན་ན་ཨ་ནི་གངས་སེང་འདྲ་བོ་ཡིན་ན་དོགས་སྐྱོན་རེད། ཨ་རི་ཀམ་ལས་རེད། ཧ་གོ་སོང་། གངས་སེང་དོགས་སྐྱོན་རེད། ཧ་གོ་སོང་། ཁྱེད་རང་། འདི་ག་གཅིག་པུ་ཚིག་མ་རེད། ངས་ཨ་མདའ་ག་རེ་ལབ་ཡོད་ལབ་ན། དེ་སྤྱི་ཚོགས་ནང་ལོགས་ལ་གཏོར་མ་གཏམ་ཚེ་ལུང་རྟོགས་དང་ཚེ་རིང་ལྷ་མོ་དང་དེ་ཊི་བེ་ཊན་ཚེ་རིང་ལབ་ཡ་འདྲ་བོ་དང་དེ་ཚེ་བརྟན་ཧ་ཡང་རྡིབ་སྐྱོ་ལབ་ཡ་འདྲ་བོ་དེ་ཚོ་སྤྱི་ཚོགས་དེ་ག་སུ་དཀྲུགས་སོང་ར། དཀྲུགས་ཚར་བའི་རྗེས་ལ། གངས་སེང་ཁྲིམས་ཁང་ལ་བཅུག་དུས་སྒང་ལ། གངས་སེང་ཁྲིམས་ཁང་ལ་བཅུག་པ་རེད་དེ་ཡིན་ན་ཡང་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁྲིམས་ཁང་ནང་བཅུག་ཡོད་ལབ་མཁན་གཅིག་འབྱོར་སོང་། འབྱོར་མ་སོང་ཨ། ཁོ་ཚོ་གང་ག་སྦ་གི་ནང་ལ་རྒྱང་ནས་འགྲོ་བསྡད་མཁན་དེ་འདྲ་རེད། ཨ་ཁུ་རེད། སྤུན་ཀྱག་རེད། ཅོ་ཅོ་རེད་ལབ་ནས་འགྲོ་བསྡད་མཁན་དེ་འདྲ་རེད། ཧ་གོ་སོང་། ཁོ་རང་ཚོ་ཚང་མ་སོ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 ་གི་རྒྱབ་ལྗོངས་ཡོད་རྒྱུ་རྐྱང་རྐྱང་རེད། དེ་ང་ཚོ་བོད་མི་མང་ལ་ཕན་ཐོགས་མཁན་དེ་མ་རེད། ང་གཅིག་པུ་ཡིན་གྱི་རེད་ད། ད་ལྟ་སྤྱི་ཚོགས་ནང་ལ་བཤད་མཁན་དེ། གངས་སེང་འདྲ་བོ། ཁྲིམས་ལ་བཀལ་ཚར་བའི་རྗེས་ལ། དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། སྤྱི་འཐུས་ནང་ལོགས་ལ། འདི་མདོ་སྟོད་ཀྱི་སྤྱི་འཐུས་དང་། ཆོས་བརྒྱུད་ཀྱི་སྤྱི་འཐུས་དང་། དེ་ཉ་ལི་སྒྲོལ་དཀར་དང་། ཨ་ནི་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་གཉིས་དེ་དེ་ཚོ་གང་ག་བཅུག་དགོས་ཀྱི་ཡོད། དེ་ཚོ་གང་ག་དྲི་བ་བཀོད་དགོས་ཀྱི་ཡོད། ཧ་གོ་སོང་ཨ། དེ་རང་བཙན་ཁ་ལ་རྩོད་ནས་ཡོང་ནས། ག་རེ་ཟ། དེ་ཀྲོ་རོན་ཀྲོ་སྒང་ལ་ཡོང་མཁན། ཀྲོ་རོན་ཀྲོ་གི་སྡིངས་ཆ་སྒང་ལ་ཡོང་མཁན་དེ་ཚོ་གང་ག་ལ་ཁྲིམས་ལ་བཅུག་དགོས་ཀྱི་ཡོད་ལབ་ནས། དེ་ཡིན་པ་དེ་ཤེས་ཡིན་པ་ངས་ཀྱི། ང་ཚོ་མི་སྐྱོ་མ་གཅིག་པོ་ཊར་གེཊ་བྱས་འགྲོ་ན་འགྲིག་གི་ཡོད་མ་རེད་ད། ནོར་སོང་ན་ཡི་གེ་སྒང་ནས་ནོར་གྱི་ཡོད་ན་ཡི་གེ་སྒང་གི་དེ་ཚོ་ཁྲིམས་ཡོད་རེད་བ། ཡང་མེད་ན་ཁྲིམས་ཞིབ་ཁང་དང་ཁྲིམས་ཁང་དེ་ག་རེ། སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀྱི་ཆེད་དུ་གཅིག་པོ་རེད་པས། ང་ཚོ་སྒང་སླེབས་དུས་སྒང་ལ་ག་དུས་ཡིན་ནའི་ཇུ་རི་སི་ཌིག་ཤན་བབས་མ་སོང་རྐྱང་རྐྱང་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་རྒྱུ་དེ་ང་རང་ཚོ་འབངས་མི་སེར་ཚང་མའི་གི་ཆེད་དུ་དཀའ་ལས་རྒྱག་རྒྱུ་རེད་མ་གཏོགས། དེ་སྲིད་སྐྱོང་དང་སྲིད་ཟུར་གྱི་དོན་དག་ལ་གཅིག་པུ་བཟོས་བཞག་རྒྱུ་མ་རེད། ད་དེ་ཁྲིམས་ཞིབ་ཁང་དེ། དེ་ཡིན་དུས་སྒང་ལ་གངས་སེང་ལ་ཕ་གིར་སྐད་ཆ་ཕན་པོ་དགོས་གངས་སེང་། ད་ག་ནང་བཞིན་གྱི་དེ་གུ་རི་གེང་དེ་ཚོ་གང་ག་ཁྲིམས་ཁང་ནང་བཅུག་དགོས་ཀྱི་ཡོད། ཁྲིམས་ཁང་ནང་གཏུག་དགོས་ཀྱི་ཡོད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་སྒང་ལ་FIR་རྒྱག་རྒྱུ་དེ་སྒང་ལ་ང་སླེབས་ཀྱི་རེད་ད། ཧ་གོ་སོང་། ང་སྒང་ལ་FIR་རྒྱག་རྒྱུ་དེ་སྒང་ལ་ང་སླེབས་ཀྱི་རེད། དེ་ཅིག་ཞུ་ཡ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ཕ་གི་མ་གཞི་ཁ་སང་མེག་ལོར་གྷན་ཇི་ལ་ཕག་ཚ་ལོ་ངའི་ནག་ཏྲེ་དེ་ཅིག་འདུག་ཨ། བཀྲ་ཤིས་ནག་ཏྲེ་ལབ་མཁན་དེ། དེ་དང་དེ་གི་སྐྱེ་དམན་སྒང་ལ་ང་སླེབས་ཀྱི་རེད་ད། ང་ཕྱིན་གྱི་རེད། དེ་གཉིས་གཉིས་སྒང་ལ་སླེབས་ཀྱི་རེད་ལབ་ནས་ངས་འོ་དེ་ཅིག་ལབ་ཡིན། ཧ་གོ་སོང་ཨ། འོ་དེ་འདྲས་རེད། སྤྱི་ཚོགས་ནང་ལོགས་ལ་ཧ་གོ་སོང་། མི་མང་ཆབ་སྲིད་ཟེར་ན་ཆབ་སྲིད་དེ་འདྲས་ནག་པོ་ཡོད་རེད་ད། ང་རང་ཚོ་གི་སོ་སོ་སྤྱི་ཚོགས་ནང་ལོགས་ཀྱི་ཆབ་སྲིད་དེ་ཡང་སྲུང་སྡོད་ཀྱི་ཡོད་མ་རེད། ཕན་ཌིང་ཅིག་སློང་དགོས་འདུག་ན་ཕྱི་རྒྱལ་ཁབ་ལ་ལག་པ་རྒྱག་གི་རེད། དཔེ་ཅིག་ཞུ་དགོས་ཀྱི་འདུག་ན་ཕྱི་རྒྱལ་དང་རྒྱ་གར་དང་གི་ཁོ་རང་ཚོ་གི་ཆབ་སྲིད་ཀྱི་མི་སྣ་གི་ག་རེ་བྱེད་ཀྱི་འདུག་དེ་ལ་དཔེ་ཞུ་བྱེད་ཀྱི་རེད། དེ་ང་ཚོར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོ་རྒྱལ་ཁབ་ཡོད་པའི་ལུང་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་གཞུང་ཁོ་རང་ཚོ་གི་རྒྱལ་ཁབ་ནང་ལ་ཡོད་བཞག་རྒྱུ་གི་མི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གི་ཆབ་སྲིད་དང་ང་ཚོ་གི་ཆབ་སྲིད་འདྲ་ཡ་ཡོད་མ་རེད། འོ་དེ་བྱས་ནས་ང་ཚོ་དབུ་མའི་ལམ་ལ་མ་འགྲོ་རང་འགྲོ་ཀ་མེད་ཡོད་རེད། ང་ཚོ་དེ་མ་གཏོགས་འགྲོ་ས་ལམ་ཁ་ཡོད་མ་རེད། ད་དུང་ཡིན་ནའི་ཧམ་པ་བཤད་ནས་སྐབས་རེ་སྐབས་རེ་སྙིང་རྗེ་གི་ཡུལ་བཏང་རྒྱུ་རོ། भगवान के नाम पे दे दे་ལབ་མཁན་རོ། སློང་སློང་རྒྱབ་མཁན་རོ། སྐབས་རེ་སྐབས་རེ་སྙིང་རྗེ་གི་ཡུལ་སློང་མཁན་རོ། ཨ་ལས་དང་པོ་དེ་གནམ་འོག་གི་གསར་འགྱུར་གྱི་བི་ཌི་ཡོ་དེ་ནང་ལོགས་ལ་ཁམས་པ་ཅིག་གིས་ཨ་ནི་ཨ་རི་ལ་རེ་བ་རྒྱག་སྟངས་ཤིག་འདུག་ཨ། ཁྱོད་རང་གི་རེ་བ་རྒྱབ་སྟངས་དེ་ད་སྤྲང་པོ་སྤྲང་ནག་རེད་ཤག་ལབ་ཡ་ཅིག་དུད་འགྲོ་རང་རེད་ཤག་སྤྲང་པོ་རང་རེད་ཤག་ལབ་ཡ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་སླེབས་ན་ན་རྫིག་པོ་བཤད་ཀྱི་ཡོད། ད་འདི་འཇམ་དབྱངས་ནོར་བུ་དང་བསྟན་རྡོར་གྱིས་བཤད་ཀྱི་འདུག་ཨ། སོ་སོ་ནང་ལོགས་བོད་པ་དེ་ཚོ་སོ་སོ་ནང་ལོགས་ལ་ཡིན་ན་ད་གཅིག་ལས་གཅིག་ངར་ཡོད་རེད་ལབ་དེ་ཁྱོད་རང་ཚོ་རེད་འདུག་ཨ། ད་ཕྱི་རྒྱལ་ཨ་རི་གི་མདུན་སླེབས་དུས་སྒང་ལ་མཚམས་མཚམས་ཀོ་ལོ་ར་ཌོ་དང་CIA་དང་ཨ་ནི་ཆུ་བཞི་སྒང་དྲུག་དང་ཨེ་འདྲ་ཨ་ནི་བསྟན་སྲུང་དང་བླངས་དམག་ལ་ནི་भगवान के नाम पे दे दे་ལ་ནི་སློང་ཡ་བྱེད་ཨ། ཧ་གོ་སོང་། ཕན་ཌིང་ཡིན་ནའི་ཕན་ཌིང་སློང་ཡ། གི་རིན་ཀཱཌ་ཡིན་ནའི་གི་རིན་ཀཱཌ་སློང་ཡ། སི་ཊི་ཛན་ཡིན་ནའི་སི་ཊི་ཛན་སློང་ཡ། གང་ག་སྤྲང་པོ་ནང་བཞིན་སློང་གི་ཡོད་ཨ། ག་བ་ག་ས་ལ་ཐོབ་ཐང་རྐྱང་རྐྱང་བརྩི་གི་ཡོད་རེད། ཁྱེད་རང་ཚོ་དེ་བ་ལ་ཐོབ་ཐང་བརྩི་ནས་བསྡད་བསྡད་རེད་མ་གཏོགས་བོད་ནང་ལོགས་ཀྱི་བོད་མི་མང་ལ་བསམ་བློ་བཏང་མཁན་མི་ཁོ་རང་མ་རེད། ད་ལྟའི་དེ་གཏོར་མ་གཏམ་ཚུལ་ལུང་རྟོགས་ཀྱི་ཁ་ནས་བོད་ནང་ལོགས་ཀྱི་བོད་མི་མང་དང་བཙན་བྱོལ་ནང་ལ་སྐྱེ་རྒྱུ་འདྲ་ཡ་མི་འདུག་འདྲ་བོ་མི་འདུག་ཧ་ལམ་མ་སོང་ན་ཁོ་ཚོ་ཞེ་པོ་ཅིག་ཨ་ནི་ག་རེ་གཏོར་མ་གཏམ་ཚིག་གི་ལབ་མ་རེད། ང་བོད་ནང་ལོགས་ལ་ཡོད་བོད་གཞིས་ལུས་མི་མང་གི་ཨ་ནི་སྐུ་ཚབ་ཡིན་ས་སྐྱག་པ། ཁྱོད་རང་སུའི་གི་སྐུ་ཚབ་བླངས་སོང་ལབ་ཅོ། ཁྱོད་འདྲ་བོ་ལ་སུས་སྐུ་ཚབ་བླངས་སོང་ལབ་ཅོ། ཧམ་པ་ཧམ་པ་རྐྱང་རྐྱང་བཤད་ནས་ཡོང་ཡ་ཅོ། ངོ་ཚ་ཡ་ཅི་ཡ་མེད་ཀྱོ། ད་དུང་མདང་དགོང་ཁ་སང་སེམས་ཁམས་འཕྲོད་བསྟེན་འཁྲུག་ཀྱོག་ལབ་ན་ད་ག་རང་རེད། མདང་དགོང་ཁ་སང་ཁོ་རང་བི་ཌི་ཡོ་ནང་ལབ་ཀྱི་འདུག་ཨ། ངས་ཨེ་འདྲ་ཅིག་བཤད་པ་ཡིན་ན་ངའི་བུ་མོ་ང་ལ་ཏིས་ཟིན་ནས་པྲ་ཝུཌ་ལི་གི་རེད། པྲ་ཝུཌ་ལི་གི་ཁོ་རང་མ་རེད། ཁྱོད་རང་ཤི་ཟིན་ནས་ཁྱོད་རང་བུ་མོ་གསོན་ཡོད་ནས་ང་ཚོ་རྗེས་ཁོ་རང་བཅུག་མ་རེད། ཁྱོད་རང་གི་བྱེད་སྟངས་མདོག་ཉེས་པོ་གང་ག་ངས་ཤེས་ཀྱི་རེད། ང་ཚོ་བུ་མོ་བཙལ་ཡམ་ཁྱོད་རང་ལ་བུ་མོ་གཉིས་གཉིས་ཡོད། ང་ཚོ་སྐྱེ་དམན་བུ་མོ་བཙལ་ཡམ་གྱི་སྐད་ཆ་དེ་ངས་དང་ཤོས་ཁྱོད་རང་ལ་བཤད་པ་ཡིན། ཁྱོད་རང་གིས་བདག་པོ་ཡག་པོ་མ་བརྒྱབ། མ་བིན་བཤད་དཀྲོག་གཏམ་སྤེལ་མཁན་མཉམ་དུ་ཁྱོད་རང་སྦྱར་ནས་འགྲོ་ཡིན་ཙང་། གནས་སྟངས་དེ་འདྲ་བོ་སླེབས་པ་རེད་ད། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་མཁན་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་རྒྱབ་སྐྱོར་དང་རྒྱབ་ལྗོངས་འཁྱེར་ནས་འགྲོ་མཁན་འདུག་ལབ་ན་དེ་ཁྱོད་རང་རེད། ཧ་གོ་སོང་ཨ། ང་ཚོ་བོད་མི་རིགས་ལ་མི་དགོས་མཁན་གྱི་བོད་པ་ཅིག་འདུག་ལབ་ན་དེ་ཁྱོད་རང་རེད། ཧ་གོ་སོང་། ད་ལྟ་གཞི་ནས་རེད་ད། སུད་སི་ལ་ཁྱོད་རང་ངས་རྩིས་སྤྲད་ཚར་ཡིན། ཧ་གོ་སོང་ཨ། ཁྱོད་པེན་ཤན་ལེན་རིང་ག་ལ་མུ་ལ་ཁྱོད་ག་རེ་ཡོང་གི་འདུག་ལྟ་ཨ། ཧ་གོ་སོང་ཨ། སྐད་ཆ་འོ་དེ་རེད། དེ་འདྲའི་རྐྱང་རྐྱང་བྱེད་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་བུ་མོ་ལ་ང་ཚོ་བརྗེ་དགོས་ར་བཅུག་མ་རེད། ཁྱོད་རང་བུ་མོ་ཁྱོད་རང་གི་མིང་སྒང་ལ་པྲ་ཝུཌ་ང་ཚོ་བྱེད་དགོས་ར་བཅུག་མ་རེད། ཧ་གོ་སོང་ཨ། སྐྱེ་དམན་བུ་མོ་མ་འོངས་པ་གི་ཡོང་ངེས་སྐྱེ་དམན་བུ་མོ་གང་ག་གི་མིང་མཛད་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་གི། ཁྱོད་རང་བུ་མོ་ལ་ང་ཚོ་པྲ་ཝུཌ་བྱེད་དགོས་ར་བཅུག་མ་རེད། ཧ་གོ་སོང་། སྐད་ཆ་འོ་དེ་རེད། དེ་དང་མཉམ་དུ་ད་ག་རང་ཡིན་མི་མང་། ང་ཚོ་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཐེབས་འགྲོ་གི་ཡོད་རེད། དང་པོ་ད་རིང་ང་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ལ་ཁྱོད་རང་རྒྱ་མིའི་སྐོར་ལ་ལབ་དང་། རྒྱ་མིའི་སྐོར་ལ་ལབ། རྒྱ་མིའི་སྐོར་ལ་ག་རེ་ལབ་དགོས་རེད། ངས་ལབ་ས་རྒྱ་མིའི་སྐོར་ལ་ང་སེམས་ཁྲལ་ཁོ་རང་མེད། ང་ཡོད་ཁོ་རང་བསམ་གྱི་མི་འདུག་ལབ་ཡིན་པ། ལབ་པ་ནང་བཞིན་ཞི་ཅིན་ཕིང་མཐོང་ཡ་མི་འདུག་ཨ། ད་ག་རང་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཞི་ཅིན་ཕིང་ཁོ་རང་དཀའ་ངལ་ག་བ་ག་བ་ནས་ལམ་འགྲོ་སྐྱོར་གྱི་མ་རེད། ཞི་ཅིན་ཕིང་ལ་ཉ་ལི་ཅིག་འདུག་ཨ། ཉ་ལི་དེ་ཉེ་ཆར་ཨོ་སི་ཀྲེ་ལི་ཡ་ལ་ག་རེ་མོ་ཊ་རྡུང་པོ་བརྒྱབ་ནས་དེ་ལ་ཀེས་ཅིག་ཆགས་འདུག་ཨ། ཁོ་རང་རང་གི་བུ་མོ་དེ་ཧ་ཝར་ཌ་ལ་ཡོད་རྒྱུ་དེ་མི་ཞིག་སྐྱོ་མ་ཅིག་མཉམ་དུ་དགའ་པོ་ཆགས་འདུག་ལབ་ནས་དེ་ཡོང་དགོས་ར་སྲིད་ཀྱི་མ་རེད་ལབ་ནས་དེ་གི་རྙོག་དྲ་ལ་ཁ་སང་ཟླ་བ་གཉིས་གསུམ་ཙམ་གྱི་སྔོན་ནས་རྙོག་དྲ་དེ་ཡོད། དང་པོ་ད་རིང་དེ་བ་ལ་ཡང་བསྐྱར་ཞི་ཅིན་ཕིང་གི་ཉ་ལི་ཅིག་དེ་ཨ་ནི་ཕ་གིར་མོ་ཊ་རྡུང་པོ་བརྒྱབ་འདུག་ལབ་ནས་དཀའ་ངལ་ནང་འཕྲད་འདུག་ཨ། ཁོ་རང་ཆབ་སྲིད་ཀྱི་ པྲེ་ཤར་ཡོད་རེད། ད་ཁོ་ད་རིང་ཉིན་མོ་མཐོང་ཡག་ཁོ་ར་ཡོད་མ་རེད། ད་གནས་སྟངས་ག་རེ་ཡིན་ན་ཡིན་མེད་ན་མེད། ཡག་པོ་ཡིན་ན་ཡིན་མེད་སྡུག་ཅག་ཡིན་ན་ཡིན། ང་ཚོ་ལ་ཁྱད་པར་ཅི་ཡང་མི་འདུག་ཞི་ཅིན་ཕིང་ལབ་ཡ་དེ་ཡོད་ཁོ་ར་བསམ་གྱི་མེད་ལབ་སོ། བས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་བོགས་གཏོང་ནང་བཞིན་འཁོལ་ནས་ཞེ་པོ་ག་ཡིན་མདོག་མདོག་བྱས་ནས་ལྕགས་སྡོང་འདྲ་བོ་དེ་འདྲ་ཐོན་ཡོང་གི་འདུག་དེ་ཚོ་ལ་ང་ཚོ་ཏིས་བསླབ་དགོས་ཀྱི་འདུག་དེ་ཚོ་ལ་ང་ཚོ་གི་ཏིས་གོ་བ་སྤེལ་དགོས་ཀྱི་འདུག་གོ་བ་སེལ་དགོས་ཀྱི་འདུག་དེ་ཚོ་ལ། མ་གཏོགས་འཛམ་བུ་གླིང་གི་སྒང་ལ་ཆབ་སྲིད་འགྱུར་བ་འདི་འདྲའི་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། དེ་འདྲའི་མགྱོགས་པོ་མགྱོགས་པོ་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་དཔེ་བཤུ་བའི་གི་རྣམ་པ་དེ་ཐོབ་ཐང་རྩོད་ཡ་དང་ཁེ་བཟང་རག་ཡ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ལས་རྒྱུ་འབྲས་ལ་དག་གི་རེད་པས། ང་ཚོ་ལ་དཀོར་གྱི་ཚིག་གི་འདུག་ལབ་ཡ་དེ་ད་ག་རང་རེད། ཕྱིའི་རྒྱལ་ཁབ་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་གི་མི་དེ་ཚོ་ཁོ་རང་ཚོ་གི་འོག་ལ་ག་ཚོད་མྱང་གི་ཡོད་རེད། དམག་མི་དེ་ཚོ་ཡིན་ན་སྲོག་ལ་ཉེན་ཁ་ཡོང་གི་ཡོད་རེད། ད་ག་ནང་བཞིན་མི་སྐྱོ་མ་དེ་ཚོ་ཁྲིམས་རྒྱག་གི་རྒྱག་གི་ལ་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོ་རང་ཚོ་གི་ལུང་པ་ཁོ་རང་ཚོ་ནང་ལོགས་ཀྱི་ཆབ་སྲིད་དེ་ཨབ་སེང་འདུག་གི་ཡོད་མ་རེད། དེ་ང་ཚོ་དེ་ག་དུས་ཡིན་ནའི་ང་གཅིག་པོ་དེ་ང་ཚོ་བོད་པ་གཅིག་པོ་ཡིན་པ་ནང་བཞིན་ང་ཚོ་ཁམས་པ་ཁ་ཤས་ཅིག་གཅིག་པོ་ཡིན་པ་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་ལ་ད་འདྲ་སློང་རྒྱག་ག་འགྲོ་ཡིན་ན་སུས་སྣང་བ་འགྲོ་གི་རེད་ལས་བྱོ་ཨད་ལས་བྱོ། ཕ་སི་དེ་ལས་བྱོ། ཧ་གོ་སེ། འོ་དེ་རེད། དེ་འདྲའི་བྱས་ནས་ག་བ་འགྲོ་ནས་སོ་སོ་གཅིག་པོ་ལ་བསམ་བློ་བཏང་ནས་འགྲོ་ངེས་བྱོ། Selfish, self-centered ལབ་ཀྱི་འདུག་དེ་འདྲའི་དེ་མི་མིག་མ་རེད། འདི་ཕྱིར་ནམ་ཞིག་རྒྱུན་དུ་ངས་ལབ་ཡ་དེ་ཁྱོད་ཚོ་མི་ཆ་ཤེས་མི་འདུག་ཕྱི་རྒྱལ་ཡོ་རོབ་ཁ་སླེབས་ཚར་བའི་རྗེས་ལ་ཨ་ལེ་དང་པོ་ཁྱོད་ཚོ་མི་ཆགས་དགོས་ཀྱི་ཡོད་རེད། མི་ཁོ་རང་ཆ་ཤེས་ཡོད་མ་རེད། ད་འདོད་སྤྱི་ཚོགས་ནང་ལ་ག་རེ་ཟེར་དེ་ལ་ཡིན་ནའི་ཐོབ་ཐང་ཕ་གི་ལ་ཡིན་ནའི་ཐོབ་ཐང་འགྲོ་བ་མི་གི་ཐོབ་ཐང་ག་བ་ཡིན་ནའི་ཐོབ་ཐང་རྩོད་ག་འགྲོ་ཡ་བྱོས། སྤྲང་པོ་ལབ་ན་ཁྱོད་རང་ཚོ་རང་རེད་ལབ་དེ་འོ་དེ་རང་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལབ་དུས་སྒང་ལ། བསྡད་ས་ལ་སོ་སོ་གི་བསྡད་ས་ལ་བསྡད། སོ་སོ་གི་བཟང་སྤྱོད་དེ་སྤེལ། མི་ཕ་གིར་ཡོད་ནའི་ཚུར་བཀུག་ཐུབ་ཡ། འདི་རེད། ཁྱེད་ཚོ་རང་བཙན་ལབ་ནས་ཕ་གིར་རྒྱ་མི་གི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་རང་བཙན། Free Tibet, Free Tibet ཉ། ཧྥི་རི་གི་བིས་ཀེཊ་ཉ་ལས་བྱ། དེ་ག་རེ་ཟ། པར་ལི་ཇི་དང་གླུ་ཀོས་དང་འདི་འདྲ་གི་བིས་ཀེཊ་མར་གཡུག་ཡ་བྱ། འོ་དེ་འདྲ་རེད་ཤག་དེ་བྱས་ནས་སོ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 ་མཐོང་བཅག་གི་འདུག་ང་ཚོ་བོད་པའི་གི་རྒྱལ་དར་དེ་འཁྱེར་ནས་ཕ་གིར་རྒྱ་མི་གི་ཨེམ་བྷ་སི་གི་སྒོ་རྩ་ལ། ང་ཚོ་བོད་པའི་གི་རྒྱལ་དར་དེ་རྒྱ་མི་གི་ཨེམ་བྷ་སི་གི་སྒོ་རྩ་ལ་མར་ལྟ། ཧ་གོ་སོང་ཨ། དེ་འདྲས་བྱས་ནས་ང་ཚོ་རླུང་རྟ་མར་ཆག་གི་ཡོད་རེད། ཁྱེད་ཚོ་མགོ་ཚོས་གི་མི་འདུག་མི་བུ་མོ་ག་རེ་བཤད་ཀྱི་འདུག་ག་རེ་བཤད་ཀྱི་མི་འདུག་མགོ་ཚོས་ཡ་བཞག་ནས་ཁྱེད་ཚོ་ལམ་སང་ཁྱེད་ཚོ་གི་ཆབ་སྲིད་ལ་གནོད་སོང་ལབ་པ་ཙམ་ལ་མི་བུ་མོ་སྡུག་ཅག་རེད། སྨྱོན་པ་རེད། འདྲ་མ་འདྲ་རེད་ལབ་ནས་ག་ཚོད་ལབ་ཡིན་པས། ངོ་ཚ་ཡ་མེད་རྒྱུ་ལབ་ན་ཁྱོད་རང་ཚོ་རེད། དངོས་གནས་ད་བོད་པ་བཀྲུས་ནས་མ་དག་པ་ཆགས། བོད་སྐད་དྭངས་མ་ཡག་པོ། བོད་སྐད་ཡག་པོ་རྒྱབ། བོད་ཡིག་ཡག་པོ་བྲིས། ག་རེ་མགོ་ཚོས་འདུག་ག་རེ་མགོ་ཚོས་མི་འདུག་ཁྱེད་ཚོ། ན་ནང་ཆོས་མགོ་ཚོས་འདུག་ན་སོ་སོ་བླ་མ་གི་གསུང་བཞག་རྒྱུ་དེ་མགོ་ཚོས་འདུག་ད་འདོད་ཡིན་ནའི་ཞལ་དྲོན་མོ་ནས་གསུང་དགོས་ཡོད་ལབ་ནས་ཌི་མཱནཌ་བྱེད་དགོས་རེད། ངོ་ཚ་ཡ་མེད་རྒྱུ་དེ་ཚོ་ཁྱོད་རང་ཚོ་རེད་འདུག་ཨ་ནི་ན་བོད་པའི་གི་རྒྱལ་རབས་ཤེས་ཀྱི་འདུག་ལོ་རྒྱུས་ཤེས་ཀྱི་འདུག་གལ་ཀུ་ཅིག་ཤེས་ཀྱི་མི་འདུག་ཨ། ཞབས་འདྲེན་རོ་ཨ་ཁྱོད་རང་ཚོ། འོ་འདི་ལབ་ཀྱི་ཡོད། འདི་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་འོ་འདི་འདྲས་ཞིག་འདུག་ཁ་ཤས། ཧ་ལས་པའི་གི་ཐབས་སྐྱོ་བོ་རེད། ངས་ཁམས་པ་དེ་ཚོ་ལབ་ཀྱི་ཡོད། བསམ་བློ་བཏང་ཨ། ད་རིང་this time ང་རང་ཚོ་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་10་གང་ཟག་ཨ་ལོ་རྒྱག་འོ་འདུག་ད། ང་རང་ཚོ་གི་མདོ་སྟོད་ཀྱི་སྤུ་གུ་དེ་ཚོ་ནམ་ཞག་རྒྱུན་དུ་ཐོབ་ཐང་རག་གི་མི་འདུག་ཐོབ་ཐང་རག་གི་མི་འདུག་ཐོབ་ཐང་མ་རེད་ད། འགན་རེད། འགན་བཞེས་ག་ཤོག་ཧ་གོ་སོང་བ། ངོ་ཚ་ཡ་ཡེས་ཤེས་འོར་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁམས་པའི་གི་མི་རིགས་ཀྱི་མིང་དཔེ་མཛེས་ཡོད་རེད། ཁམས་པ་ཞབས་འདྲེན་དཔེ་ཞུས་ཡོད་རེད། འདི་གང་ག་ཡར་སླར་གསོ་བྱེད་དགོས་འོར་ད། ཉམས་པ་སླར་གསོ་ཉམས་པ་སླར་གསོ་རྐྱང་རྐྱང་ལབ་ཡོད་རེད། ཉམས་པ་སླར་གསོ། འདི་ཉམས་པ་སླར་གསོ་ཉམས་པ་ལག་བྲིས་འདི་མ་རེད་ད། ང་ཚོ་དངོས་གནས་ཁམས་པ་གི་མིང་མཛེས་བཞག་གི་ཡོད་རེད་བ། སྐབས་རེ་དོལ་རྒྱལ་གྱི་མིང་། སྐབས་རེ་ཉམས་པ་སླར་གསོ་ཉམས་པ་ལག་བྲིས། སྐབས་རེ་དམངས་ཕྲུག་ཁ་བཏགས། སྐབས་རེ་ག་རེ། འདི་མངའ་རིས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཁམས་པ་རྐྱང་རྐྱང་འཛུལ་ནས་ཡོང་ཡས་རེད། འོ་དེ་འདྲས་ཀྱི་སྒང་ནས་ཨ་ནི་ང་ཚོ་གི་ཁམས་པ་སྤུ་གུ་དེ་ཚོ་གི་ཡར་ལངས་ནས་སོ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 ་འགན་འཁྱེར་ནས་ཆབ་སྲིད་ནང་ལ་འཛུལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་དགོངས་དག་ཞུ་དགོས་ཀྱི་འདུག་ཨ་ནི་དེ་ནས་མ་ག་ས་དགག་བཞག་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་དགོས་ཀྱི་འདུག་དེ་ང་ཚོ་སོ་སོ་གི་ལག་པ་ལ་ཡོད་རེད་ད། དེ་ང་ཚོ་སོ་སོ་གི་བྱེད་དགོས་རེད། ཁྱེད་རང་ཚོ་ཆུ་བཞི་སྒང་དྲུག་མཇལ་སྐད་ཆ་རེད། ཆུ་བཞི་སྒང་དྲུག་བཞག་གི་ཡིན་བཞག་གི་མེད། རྒྱལ་རབས་ཀྱི་སྒང་ནས་ཆུ་བཞི་སྒང་དྲུག་དེ་ཞེ་པོ་ག་ཡིན་ལབ་པ་ཡིན་ན་འགྲིག་གི་ཡོད་རེད། བཞག་ཤོག་ཡིན་ན་ཡང་དེ་ཆུ་བཞི་སྒང་དྲུག་གི་བཞག་གི་ཡིན་པ་ཡིན་ན་ཨ་ལས་དང་པོ་དེ་ཆུ་བཞི་སྒང་དྲུག་ལ་ངས་ཚོགས་པ་ཞིག་འདུག་ཨ། དེ་གི་དགག་བཞག་གཏམ་གྱི་ཐོག་ཐག་དེ་དགོངས་དག་ཞུ་ནས་ནུས་མེད་ལ་བཏང་གི་བཏང་གི་མེད་སྐད་ཆ་དེ་རེད། ཁྱོད་ཚོ་དགོངས་དག་ཞུ་ནས་ནུས་མེད་ལ་བཏང་ན་བཏང་བ་རེད། དེ་མེད་ན། དེ་ཆུ་བཞི་སྒང་དྲུག་ལབ་མཁན་དེ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མགོ་ཡ་རྩ་བ་ཉིད་ནས་མེད་མཁན་གྱི་ཚོགས་པ་ཅིག་ཆགས་ཀྱི་ཡོད། ག་རེ་བྱས་ན་དེ་རྒྱལ་བ་རིན་པོ་ཆེ་ལགས་ལ་ སྐབས་རེ་སྐབས་རེ་ཆོས་བརྒྱུད་ཀྱི་བརྒྱུད་ནི། སྐབས་རེ་སྐབས་རེ་ཆབ་སྲིད་ཀྱི་བརྒྱུད་ནི། སྐབས་རེ་སྐབས་རེ་དོལ་རྒྱལ་གྱི་བརྒྱུད་ནི་འདྲ་རྐྱང་རྐྱང་ཟ་ག་ཡོང་གི་འདུག་དེ་ལབ་དུས་གང་ལ་རྒྱལ་བ་རིན་པོ་ཆེ་གཅིག་པོ་ལ་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་ང་ཚོ་གི་ངོ་བོ་རེད། ང་ཚོ་གི་ཨའི་ཌེན་ཊི་ཊི་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ང་ཚོ་གི་ཨའི་ཌེན་ཊི་ཊི་ཁོ་རང་མེད་པ་བཟོ་མཁན་ཅིག་སུ་དང་སུ་ཡིན་པ་ཡིན་ནའི་ང་ཚོ་ཁ་གཏད་བཅག་གི་ཡིན་ལབ་ནས། དེ་ང་རང་ཚོ་གི་འགན་ང་ཚོས་འཁྱེར་དགོས་རེད་ད། མདོ་སྟོད་ཆོལ་ཁ་ནས་སྤུ་གུ་དེ་ཚོ་ཡར་ལངས་ཤོག་ཨ། མདོ་སྟོད་ཆོལ་ཁ་ནས་ཡིན་ན་རེད། མདོ་སྟོད་ཀྱི་མི་མང་ག་བ་ལ་ཡོད་པ་ཡིན་ན་རེད། མི་སྒེར་རེ་རེ་གཉིས་གཉིས་སོ་སོ་གི་འགན་དེ་སོ་སོ་ལེན་ག་ཡོང་དགོས་རེད་ད། I stand for Dalai Lama ལབ་མཁན་མང་པོ་ཡོད་ཨ། ཁྱོད་རང་ཚོ་ཚང་མ་ལངས་དགོས་རེད་ད། དུས་དུས་གང་ལ་2023ལ་བི་ཌི་ཡོ་ཝའི་རལ་འགྲོ་དགོས་ཡ་གི་རྒྱུ་མཚན་དེ་འདི་དང་འདི་འདྲ་བོ་དེ་ཚོ་གི་རྒྱུན་སླེབས་ཡོད་རེད་ད། ཧ་གོ་ཅི་ཨ། ཧ་གོ་སོང་ཨ། ཁྱེད་ཚོ་ཁ་སྐམ་པོ་གཅིག་པོ་I stand for Dalai Lama ཞེ་པོ་ཅིག་ལབ་ནས་འགྲིག་གི་ཡོད་མ་རེད། ཁྱེད་རང་ཚོ་སྐད་ཆ་དངོས་ཡོད་གནས་ཚུལ་མགོ་མ་ཚོས་ནས་གང་བྱུང་མང་བྱུང་བཤད་ཡིན་ཙང་སྤྱི་ཚོགས་ནང་ལོགས་ལ་དེ་འདྲ་རྙོག་པ་གང་ག་ཨེ་འདྲ་སྤྲེལ་སྤྲེལ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། འདི་མགོ་ཚོས་པ་བྱེད། ད་རིང་གི་ཉིན་མོ་ལ་ང་ཚོ་ཕྱི་རྒྱལ་ཁབ་ལ་ཞེ་དྲག་ཞེ་དྲག་རོགས་པ་སློང་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་རོགས་པ་ག་ཚོད་བྱས་སོང་ད་འགྲིག་པ་རེད། ཧ་གོ་སོང་ཨ། སློང་རྒྱག་ནས་སློང་དགོས་མ་རེད། པེ་ཤ་ཡིན་ནས་སློང་དགོས་མ་རེད། རོགས་པ་ཡིན་ནས་སློང་དགོས་མ་རེད། རོགས་པ་བྱེད་ཀྱི་མེད། ཁོང་ཚོ་སྔོན་མ་ནས་ལབ་ཚར་རེད། རང་བཙན་རྩོད་ན་རོགས་པ་བྱེད་ཀྱི་མེད་ལབ་ཚར་རེད། དེ་ག་གཅིག་པུ་ཙིག་མ་རེད། དཔལ་འབྱོར་གྱི་སྒང་ལ་ང་ཚོ་སློང་དགོས་ཡ་ཡོད་མ་རེད། ད་བོད་པ་སྤྲུལ་ནས་མ་ཐར་མཁན་རྐྱང་རྐྱང་རོ། ཞེ་པོ་དགའ་ཡོད་ཡིན་ལབ་མཁན་རྐྱང་རྐྱང་རོ། སོ་སོ་གི་བོད་མི་སྒྲིག་འཛུགས་དེ་སོ་སོ་གི་རང་ཁ་རང་གསོ་བྱས་ནས་ཡར་ལངས་ཐུབ་པ་བྱེད་དགོས་རེད། ཧ་གོ་སོང་ཨ། ད་དུང་ཡིན་ནའི་སློང་རྒྱག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། འཛམ་བུ་གླིང་གི་གནས་སྟངས་ལྟ་ད། ལུང་པ་ག་འདི་དང་ག་འདི་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་པོ་ལི་ཊི་ཀལ་པར་ཊི་ནང་ལོགས་ལ་རྙོག་དྲ་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ག་རེ་ག་རེ་མ་མཐུན་བསྡད་ཡོད་རེད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་མི་ནག་ཆེ་རིགས་ཆེ་ཚད་གང་ག་མིང་ག་བ་ག་སར་བྲིས་ཀྱི་འདུག་རྒྱབ་ལྗོངས་ག་འདྲས་ག་འདྲས་སླེབས་ཀྱི་འདུག་དེ་ཚོ་ལྟ་བ་ཡིན་ན་ང་ཚོ་ལ་དེ་འདྲས་ཀྱི་རོགས་པ་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། རོགས་པ་དགོས་ཡ་ཡོད་མ་རེད། སོ་སོ་རྐང་པ་ལངས་ཡ་རེད། སོ་སོ་རྐང་པ་ལངས་ལབ་དུས་སྒང་ལ་ང་ལས་ཀ་འགྲོ་གི་ཡོད། ང་རྐང་པ་ལངས་ཡིན་ལབ་ཡ་དེ་མ་རེད་ད། སོ་སོ་གི་མི་རིགས་ཀྱི་ཆེད་དུ་ཡིན་ན་རེད། སོ་སོ་གི་བཟང་སྤྱོད་སྤེལ་ཡ་གི་སྒང་ལ་ཡིན་ན་རེད། སོ་སོ་གི་ཆབ་སྲིད་ཀྱི་སྒང་ལ་ཡིན་ན་རེད། བོད་རྩ་དོན་གྱི་སྒང་ལ་ཡིན་ན་རེད། སོ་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 ལངས་ཡ་རེད་མ་གཏོགས། ཧ་གོ་སོང་བ། འཛམ་བུ་གླིང་ག་ཚོད་མོ་གོ་ག་ཚོད་ཕྱུག་པོ་ཡོད་ན་ཡོད། ག་ཚོད་མོ་གོ་ག་ཚོད་ཤེས་ཡོན་ཆེན་པོ་ཡོད་ན་ཡོད། ཨིན་ཇི་ཕ་ར་ཕུ་རི་ག་ཚོད་རྒྱག་གི་ཡོད་ན་ཡོད། མེད་ན་མེད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ལ་དགོས་ཡ་དེ་ང་རང་ཚོ་གི་ནང་ཆོས་ཀྱི་བཟང་སྤྱོད་དགོས་དེར། ཧ་གོ་སོང་ཨ། ཁོ་འཛམ་བུ་གླིང་སྨྱོ་འགྲོ་གི་ཡོད་རེད། ད་རིང་གི་ཉིན་མོ་ལ། ཁོང་ཚོ་ལ་དགོས་ཡ་དེ་ང་ཚོ་གི་བཟང་སྤྱོད་དགོས་ཀྱི་ཡོད་རེད། ང་ཚོ་གི་བཟང་སྤྱོད་དེ་ང་རང་ཚོ་གི་བོད་མི་མང་ལ་ཁྱབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དཀའ་ངལ་འོ་དེ་ཡོད་རེད། དེ་བཞིན་ང་རང་ཚོ་ནང་ལོགས་ལ། ནང་པའི་གི་བཟང་སྤྱོད་དེ་སྤེལ་དགོས་ཀྱི་ཡོད་རེད། ཧ་གོ་སོང་། ད་རིང་གི་ཉིན་མོ་ཕྱི་རྒྱལ་ཁབ་ལ་དགོས་ཀྱི་འདུག་ན་ཁོ་རང་ཚོ་ང་ཚོ་རྩར་རྒྱུག་སླེབས་ཀྱི་རེད་མ་གཏོགས་ང་ཚོ་རྐང་བཙུགས་ནས་ཁོང་ཚོ་གི་སྒོ་རྩར་འགྲོ་ནས་སློང་རྒྱབ་བསྡད་དགོས་མ་རེད། དེ་བཙན་བྱོལ་ནང་ལ་ཡོང་ནས་བཟུང་པ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཕྱག་མོ་གཉིས་ཕྱག་གཉིས་ཨེ་འདྲ་ཞིག་ནས་ཐུག་ནས་ག་བ་ག་ས་ལ་རོགས་པ་སློང་ག་ཕྱིན་ཚར་བ་རེད། ཕེབས་ཚར་བ་རེད། དེ་ཚར་ཚར་བའི་རྗེས་ལ་ང་ཚོ་ཡིན་ནའི་ལམ་ཁ་ས་ཁྲ་པ་ར་ལ་དོན་ནས་རང་བཙན་རང་བཙན་ལབ་ནས་མང་པོ་ལབ་འགྲོ་ཚར་བ་རེད། ཚར་བ་རེད། ཧ་གོ་སོང་། ད་དེ་བཞག་བཞག་ན་ཡག་པོ་རེད། ད་རིང་གི་ཉིན་མོ་ལ་ཁྱོད་ཚོ་རང་བཙན་རང་བཙན་ལབ་ནས་བརྩོན་སླེབས་ཀྱི་འདུག་ན་ད་དངོས་གནས་ཕྱི་རྒྱལ་ཁབ་ཀྱི་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ལ་ཨབ་སུན་མ་འདུག་དུས་ག་ལ་ཁྱོད་དང་ང་ཚོ་འདྲ་བོ་བེད་སྤྱོད་བཏང་མ་སྲིད་པ་མ་རེད། ཧ་གོ་སོང་། འདི་བྱས་ནས་ཚོད་ཟིན་ན་ཡག་པོ་ཡོད་རེད། མ་གཏོགས་སོ་སོ་ལ་མེད་མ་འོངས་པ་ལ་མེད་བྱས་ནས། རེ་བ་གནམ་ལ་བརྒྱབ་ནས་ས་ཞིང་སྐམ་ཐག་ཆོད་ཀྱི་རེད་ད། ཧ་གོ་སོང་། རེ་བ་རྐྱང་རེ་བ་རྐྱང་། རེ་བ་ཟེར་མཁན་དེ་སང་ཉིན་ཡོད་ཨ་བསམ་ནས་རེ་བ་དེ་ཡག་པོ་ཡོད་རེད། སང་ཉིན་ད་རིང་མ་ཐུག་ན་ངས་སང་ཉིན་བྱེད་ཀྱི་ཡིན་ལབ་ཡ་དེ་རེ་བ་དེ་ཡག་པོ་ཡོད་རེད། རེ་བ་མི་ཕྱི་ལོགས་ལ་བརྒྱབ་སོང་ན་ཐབས་སྐྱོ་པོ་རེད་ད། འུ་ཐུག་པོ་རེད། ཧ་གོ་སོང་། སྐད་ཆ་འོ་དེ་རང་ལབ་ཐུགས་རྗེ་གནང་། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་ཨ་མི་མང་། ཨ་ནི་འོ་འདི་མཉམ་དུ་ངས་ག་རེ་ལབ་ཡ་ལབ་ན་མི་མང་། ད་ལྟ་སྤུ་གུ་གཅིག་གིས། I don't know འདི་སྤུ་གུ་དེ། ཨོ་ཀེ། སྤུ་གུ་གཅིག་གིས་ཨ་ནི་ང་ལ་རོགས་པའི་གི་རྣམ་པ་རེད་ཤག་རོགས་པ་བྱེད་པའི་རྣམ་པ་རེད་ཤག་ཁོས་གི་འདི་འདྲས་བྱས་ནས་ག་རེ་ཟ། ཊི་བེ་ཊན་བཙན་བྱོལ་བོད་སྒྲ་ལབ་ནས་ཁོས་གི་ཡུ་ཊུབ་ཅིག་བཟོས་ཤག་འདི་ནང་ལོགས་ལ། ཨ་ནི་ཁོ་གི་ཨེཌ་ཕི་རི་བི་ཌི་ཡོ་དེ་ནི་ངས་ཁ་ཅིག་ལའིབ་དེ་ཚོ་གང་ག་ཆ་ཆེན་བླུགས་འདུག་ཁྱེད་རང་ཚོ་གི་དེ་ལ་སབ་སི་ཀ་རའིབ་གནང་རོགས་གནང་། དེ་དེ་འདྲའི་འདྲ་བོ་མཐོང་གི་རེད། ཨ་ནི་ཟུར་ལ་ངས་གི་པར་འདྲ་བོ་བཞག་བཞག་ཐུགས་རྗེ་ཆེ། དེ་བཟོ་མཁན་དེ་ལ་སུ་ཡིན་ང་ཧ་གོ་མེད། ཐུགས་རྗེ་ཆེ་གནང་ལབ། ཨ་ནི་འདི་ག་གཅིག་པུ་ཚིག་མ་རེད། ཁ་ཤས་ཀྱིས་ཊི་བེ་ཊན་ཊོག་ནང་ལོགས་ལ་ལྟ་གི་ཡོད་རེད། མུ་མཐུད་ནས་དེ་ལ་ལྟ་ན་ཡང་འགྲིག་གི་འདུག་ཡིན་ནའི་དེ་ལ་ཡང་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་བི་ཌི་ཡོ་ནང་ལ་ཨེཌ་མི་དགོས་པ་ཅིག་ཡིན་ན་དེ་ལ་ལྟ་རོགས་གྱིས། ཨ་ནི་ཊི་བེ་ཊན་ཊོག་ཁྱེད་རང་ཡིན་ནའི་ཏིས་དོ་སྣང་སྤྲད་རོགས་གྱིས། ཁྱེད་རང་གི་ལས་ཀ་དཔེ་ཡག་པོ་འདུག་ཡིན་ན་ཡང་མཉམ་དུ་ཊའི་ཊལ་དེ་ཚོ་ཏག་ཏག་བླུགས། ཨ་ནི་དེའི་འོག་དེ་ལ་ཡུ་ཊུབ་ཀྱི་འོག་ལ་འགྲེལ་བཤད་དེ་འདྲས་བླུགས་ཐུབ་ན་ཡག་པོ་འདུག་ད་ལྟ་ཁོ་རང་གི་ ཡུ་ཊུབ་ནང་བླུག་གི་འདུག་བ། དེ་ནང་བཞིན་སྔོན་མ་ངའི་Exile Voice ནང་བླུག་གི་ཡོད་ཨ། ཨེ་འདྲས་འདྲ་བོ་དེ་ལ་ཌི་སི་ཀི་རིབ་ཤན་ལ་སླེབས་ཀྱི་འདུག་བ། དེ་ནང་ལོགས་ལ་ཨེ་འདྲས་དེ་མོར་ལ་ན་འདུག་ལྟ་ཡ་འདུག་བ། དེ་འདྲས་ལོས་མཐོང་ཡ་ཡོད་རེད་ད། འོ་དེ་འདྲས་ལྟ་ཐུབ་ན་ཨ་ནི་ག་ལབ་དགོས་རེད། ཌོ་ཀུ་མེན་ཊི་ཡག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། མི་དེ་ཚོ་ཡིན་པ་ཡིན་ནའི་བསྡུར་བསྡུར་འདྲ་བོ་ཅིག་ཧ་གོ་མཁན་འགྲོ་གི་རེད། ཨོ་དེ་བི་ཌི་ཡོ་ནང་ལ་ག་རེ་ག་རེ་ལབ་འདུག་ཨ་ནི་ཊའི་ཊལ་ནས་ཧ་གོ་གི་རེད། ཨོ་དེ་བི་ཌི་ཡོ་དེ་ག་རེ་གི་སྐོར་ལ་རེད་འདུག་ལབ་ནས། འོ་དེ་འདྲས་བྱས་ནས་ཧ་གོ་གི་རེད་ལ། ངས་འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལོ་ལ། ཨ་ནི་happy weekend. ཨ་ནི་ཀོ་ཧྥི་མཆོད་ཨ། ཀོ་ཧྥི་ཀོ་ཧྥི། Okay, thank you.